ད་རུང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་མང་གཙོ་དང་བགྲོ་གླེང་གི་ལེ་ཚན་ཐེངས་11པ་འདིའི་ནང་ལོགས་ལ་ཨ་ནི་ཕེབས་པ་ལ་ཚང་མ་ལ་དྲ་ཐོག་ནས་གཟིགས་མཁན་དང་སྐུ་མགྲོན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ང་ཚོའི་ལེ་ཚན་འདིའི་བརྗོད་གཞི་འདི་མང་གཙོའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་པ་དང་སྒྲིག་འཛུགས་ཀྱི་ག་ཚོད་ཅིག་གལ་ཆེན་པོ་ཡིན་མིན་དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་གི་ཡིན། ཨ་ནི་འདིའི་ནང་ང་ཚོ་བགྲོ་གླེང་གི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་སྐུ་མགྲོན་ང་ཚོ་གསུམ་ཕེབས་ཡོད། རྩ་བའི་ཆ་ནས་ང་ཚོ་སྐུ་མགྲོན་ལྔ་ལ་ང་ཚོ་འདུག་སེ་མགྲོན་ཤོག་ཕུལ་བ་ཡིན། ད་ལྟ་ང་ཚོ་བུད་མེད་ལྷན་ཚོགས་དང་Student for Free Tibet SFT གཉིས་དེ་ང་ཚོ་འདུག་སེ་དུས་ཚོད་དང་དེ་འདྲའི་གི་མ་འགྲིག་པ་བྱས་ཅིག་ང་ཚོ་བཅར་ཐུབ་མ་སོང་། རྗེས་མ་ང་ཚོ་ལེ་ཚན་གཞན་དག་ཅིག་ནང་ལོགས་ལ་ཡོང་ཡ་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་རེས་ང་ཚོ་དངོས་སུ་ལེ་ཚན་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་དབུས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་ལགས་བྱས། ཨ་ནི་ད་ལྟ་མང་གཙོ་འཕེལ་རྒྱས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་བྱས། ཨ་ནི་དེ་ནས་ང་ཚོ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ཁོ་རང་གསུམ་དེ་ད་ལྟ་ང་ཚོ་དེ་ཕེབས་བཞག་ཡོད། ཨ་ནི་སྔར་རྒྱུན་གཞིར་བཟུང་བྱས་བྱས་ང་ཚོ་ད་རིང་གི་མང་གཙོ་དང་བགྲོ་གླེང་ཟེར་ཡ་དེ་ལེ་ཚན་དངོས་སུ་འགོ་མ་བཙུགས་སྔོན་ལ་མང་གཙོ་དང་བགྲོ་གླེང་གི་དམིགས་ཡུལ་དང་ག་རེ་ཡིན་པ་དེ་མདོར་བསྡུས་ཞུས་ན་དྲན་སོང་བ། ད་མང་གཙོ་དང་བགྲོ་གླེང་དེ་ང་ཚོ་2019ནས་བྱས་ང་རང་ཚོ་དམངས་གཙོ་དོན་གཉེར་ཅན་གྱི་ཨ་ནི་གཞོན་སྐྱེས་ཁག་ཁ་ཤས་ཤིག་འདུག་སེ་ང་ཚོ་རུ་ཁག་ཅིག་གི་འགོ་བཙུགས་པ་ཡིན། ད་ལྟའི་བར་དུ་ཤེས་ཡོན་རང་གི་ངོ་བོ་ཐོག་ནས་མང་གཙོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མང་གཙོ་གོ་རྟོགས་སྤེལ་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་དང་སྒྲིག་འཛུགས་ཀྱི་སྲིད་བྱུས་དེ་གའི་དེ་མི་མང་ལ་གོ་རྟོགས་སྤེལ། མི་མང་གི་བསམ་ཚུལ་དེ་གའི་དེ་ཡང་སྒྲིག་འཛུགས་ལ་ཡ་སྙོབ་ཡ་དེ་འདྲས་ཀྱི་ང་ཚོ་ཟམ་པ་བསྐྲུན་ཡ་གི་དེ་འདྲས་བྱས་ཅིག་ང་རང་ཚོ་ད་བགྲོ་གླེང་གི་ཤེས་ཡོན་རང་གི་ངོ་བོ་ཐོག་ནས་བགྲོ་གླེང་བྱེད་ཡ་དང་བསམ་ཚུལ་བསྡུ་ལེན་བྱེད་ཡ་གི་ང་ཚོ་ལས་གཞི་སྤེལ་དང་སྤེལ་བཞིན་པ་ཡིན། ཨ་ནི་ཐེངས་གོང་གི་ང་ཚོ་ལེ་ཚན་ཚང་མ་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱ་ཨ་ནི་Facebook དང་YouTube ནང་ལ་འདུག་སེ་གཟིགས་ཡ་ཡོད་རེད་ཞེས་ཞུ་ཡ་ཡིན། འདི་བྱེད་དུས་ཙམ་པ་ལ་ཡ་ད་དེ་རིང་ང་ཚོ་ལེ་ཚན་འདི་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་ག་དུས་ཡིན་པ་ཡིན་ནའི་ཕྱོགས་གཉིས་ཀ་གི་བསམ་བློ་ག་ཚོད་ང་ཚོ་སྤུངས་ཐུབ་ཐུབ་ཀྱི་བསམ་བློ་ཅིག་འབད་བརྩོན་ཞུས་ཏེ་ཞུ་བཞིན་པ་ཡིན། དེ་སོང་ཙང་རྣམ་པ་ཚོ་མ་འོངས་པ་ལ་ང་ཚོ་བགྲོ་གླེང་འདི་འདྲ་ཅིག་མང་མུ་མཐུད་ཡོང་བསྡད་ཀྱི་རེད། དེ་འདྲའི་ཐོག་ལ་ཨ་ནི་ང་ཚོ་བསམ་ཚུལ་སྤུངས་མཁན་དང་སྐུ་མགྲོན་འདི་འདྲ་ཡོད་ན་ཨ་ནི་རྣམ་པ་ཚོ་ང་ཚོ་འབྲེལ་བ་ཞུས་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་ང་ཚོ་ངོ་སྤྲོད་མང་པོ་མེད་པའི་ཐོག་ནས་དེ་རིང་ང་ཚོ་ངེད་ཀྱི་རོགས་པ་གནང་མཁན་བསྟན་འཛིན་ཡེ་ཤེས་ལགས་ཁོ་རང་ཇར་མ་ནི་ནས་རེད། ཁོ་རང་འདུག་སེ་ཕེབས་ཡོད་ཞུ་ཡ་ཡིན་རེད་བ། ད་ང་ཚོ་མང་གཙོའི་སྤྱི་ཚོགས་ཅིག་ནང་ལོགས་ལ་དུས་རྒྱུན་ནས་གཞུང་ཁོངས་མ་ཡིན་པའི་ཚོགས་པ་དེ་གི་སྒྲིག་འཛུགས་དེ་དེ་བོད་པའི་སྤྱི་ཚོགས་ནང་ལ་གཞུང་ཁོངས་མ་ཡིན་པའི་ཚོགས་པ་མང་པོ་ཡོད་བསྡད་པ་ཞིག་རེད། ཨ་ནི་དངོས་སུ་ད་དེ་རིང་ང་ཚོ་སྒྲིག་འཛུགས་ད་ནང་ལོགས་ནས་སྒྲིག་འཛུགས་ཀྱི་ད་ངོ་ཚབ་ལབ་ན་འགྲིག་ད་དེ་རིང་ང་ཚོ་གླེང་མོལ་ནང་ལ་ཡོད་བསྡད་མཁན་ཅིག་ཚོགས་པ་གསུམ་ཆགས་བསྡད་ཡོད། དེ་སོང་ཙང་ཨ་ནི་ད་རེས་ངས་དང་པོ་ཉིད་ལ་དྲི་བ་སྔོན་འགྲོ་རང་གི་དྲི་བ་རང་བྱས་བྱས་ཨ་ནི་དང་པོ་ཉིད་ལ་ཚང་མ་ཅིག་ཕུལ་ན་བསམ་སོང་དྲི་བ་འདི། དྲི་བ་འདི་ཨ་ནི་ཁྱེད་རང་ཚོ་ཚོགས་པ་སོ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 ་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞེས་འདི་ཅིག་ཞུ་ཡ་ཡིན། ད་ལྟ་དྲི་བ་འདི་ད་ལྟ་ཆ་ཚང་ཞིག་ཡེ་ཤེས་ལགས་ནས་འགོ་བཙུགས་གནང་ན། ཡེ་ཤེས་དང་པོ་དྲི་བ་དང་པོ་དེ་ཁྱེད་རང་འགོ་བཙུགས་གནང་ན། ཨ་ལེ་ཡ། Thank you. ཐུགས་རྗེ་གནང་། ཨ་ནི་དྲི་བ་དང་པོ་དེ་འདི་ཡིན། ཁྱེད་རང་ཚོ་གི་ཚོགས་པའི་གི་ངོ་སྤྲོད་མདོར་བསྡུས་ཅིག་རེད། ད་ལྟ་ལྷ་རོང་གིས་ལབ་ནང་བཞིན་རེད་བ། འདི་ནང་ལ་ག་དུས་འགོ་བཙུགས་རེད། ཨ་ནི་ཁྱེད་རང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེད། ཨ་ནི་ད་ལྟ་རྒྱུན་ལས་ག་ཚོད་ཅིག་ཡོད་རེད་ཚོགས་པའི་ནང་ལ། འདི་མདོར་བསྡུས་ཅིག་གི་ངོ་སྤྲོད་ཅིག་གནང་རོགས་གནང་ལ་འོ་དེ་ཞུ་ཡ་ཡིན། དང་པོ་ལ་དང་པོ་མགོན་པོ་ནས་འགོ་བཙུགས་ཤིག་ལ། མགོན་པོ་བྱས། ཨ་ནི་ཉི་མ་ལགས། འདི་ནས་བཀྲ་ཤིས་བདེ་ལེགས། ཨོ་ཁེ། ལགས་སོ། ད་དེ་རིང་འདི་མང་གཙོ་དང་བགྲོ་གླེང་གི་ད་ལེ་ཚན་11་གོ་སྒྲིག་གནང་མཁན་ལྷ་རོང་ལགས་རེད། ད་ག་ནང་བཞིན་གྱི་བསྟན་འཛིན་ཡེ་ཤེས། ད་ག་ནང་བཞིན་དེ་རིང་འདིའི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཨ་ནི་ཉི་འོད་ལགས་དང་བཀྲ་ཤིས་ལགས་དབུས་པའི་གི་ད་ལས་རིམ་སྤྱི་ཡོངས་གཟིགས་མཁན་ཚང་མ་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་རིང་ཞུ་ཡས་ཡིན། ད་ད་ལྟ་དྲི་བ་ཕེབས་པ་ནང་བཞིན་སྒྲིག་འཛུགས་ངོ་སྤྲོད་ཞུས་པ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཆ་མཚོན་པ་ཡིན་པ་ཡིན་ན་1970་ལོ་ལ་དབུ་བརྙེས་བྱས་ནས་འདིའི་གི་བོད་དོན་འཐབ་རྩོད་སྒྲུབ་མཁན་གྱི་ད་གང་ཅིའི་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྒྲིག་འཛུགས་འདི་ཉིད་བོད་དོན་འཐབ་རྩོད་ཀྱི་ཐོག་ལ་ད་གང་ཅི་གཏུགས་བཞག་པའི་གི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཤིག་དང་རྙིང་ཤོས་ཤིག་ད་1970་ནས་དབུ་བརྙེས་པའི་གི་ཉི་མ་ད་རིང་གི་བར་དུ་ལོ་རབས་53་འདིའི་ནང་ལ་ད་སྒྲིག་འཛུགས་འདིའི་གི་ད་ལྟའི་ཆ་གི་ཁྱབ་ཁོངས་ཆ་མཚོན་པ་ཡིན་ན་འཛམ་གླིང་ཡུལ་གྲུ་གང་སར་ས་གནས་89་དང་ཚོགས་མི་30,038་ལས་མང་བ་ཆགས་བསྡད་ཡོད་ཞེས་ཞུ་ཡས་ཡིན། ད་སྒྲིག་འཛུགས་ཐོག་མ་དབུ་བརྙེས་པའི་གི་རྗེས་ལ་1974་ནས་བྱས་ནས་སྒྲིག་འཛུགས་ཀྱི་སྒྲིག་གཞི་གཏན་འབེབས་བྱས་པ་ནས་བཟུང་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་དམིགས་ཡུལ་ངེས་ཅན་དང་སྒྲོམ་གཞི་དང་ལྡན་པའི་གི་ད་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ཀྱི་ཨ་ནི་ཅིག་བཀའ་གསུང་ཅི་སྒྲུབ་ཀྱི་ཕྱག་ལས་གནང་ཡ་དེ་དམིགས་ཡུལ་དོན་ཚན་དང་པོ་རེད། གཉིས་པ་དེ་སྒྲིག་འཛུགས་འདིའི་ནང་ལ་ལུང་ཚན་དང་ཕོ་མོ་རིགས་རུས་དང་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཀྱི་ཆོལ་གསུམ་བོད་མི་གཅིག་ལ་འདུས་པའི་གི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གཉིས་པ་དེ་ བོད་མིའི་ནང་ལ་གཅིག་སྒྲིལ་གོང་བུའི་ནུས་པ་རྒྱག་ཐུབ་ཡས་རེད། སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གཉིས་པ་ཆགས་བསྡད་ཡོད་རེད། གསུམ་པ་འདི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དགྲ་བོ་རྒྱ་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཀྱི་འོག་ལ་ཉམས་ནས་ཉེ་བ་ཡོད་པ་འདི་ཨ་ནི་མི་ཉམས་སོར་ཆུད་དང་། ཨ་ནི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བྱས་ཏེ་ད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གསུམ་པ་དེ་རེད། དམིགས་ཡུལ་དོན་ཚན་བཞི་པ་དེ་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ཏུ་ཡོད་པའི་གི་བོད་རྒྱལ་ཁབ་འདི་ཨ་ནི་སོ་སོའི་གི་སྲོག་ལ་ཐུག་པ་ཡིན་པའི་ནས་ཀྱི་རང་བཙན་ཨ་ནི་ཅིག་གི་བསྐྱར་གསོ་བྱས་ཏེ་རང་བཙན་ཨ་ནི་ཅིག་གི་ལེན་ཐུབ་པ་བྱས་ཏེ་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞི་པ་དེ་རེད། དེ་ལ་ཙམ་དམིགས་ཡུལ་དོན་ཚན་བཞི་ལ་གཞི་བཞག་གི་ཐོག་ནས་ཀྱི་ད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ད་ཆབ་སྲིད་ཀྱི་ལས་འགུལ་རེད། སྤྱི་ཚོགས་ཞབས་ཞུ་རེད། འགོ་ཁྲིད་སྐྱེད་སྲིང་རེད། དམངས་གཙོ་གོ་རྟོགས་ཀྱི་ཐོག་ལ་གོང་འཕེལ་གྱི་ཐོག་ལ་ལས་འགུལ་སྤེལ་རེད། ཆོས་དང་རིག་གཞུང་སྐད་ཡིག་དང་འབྲེལ་བའི་གི་ལས་ སྒྲིག་འཛུགས་འདི་ཉིད་དམངས་གཙོའི་གི་སྒྲོམ་གཞི་ཡིན་པའི་སྒང་ལ་ཨ་ནི་དམངས་གཙོའི་གི་འགྲོ་ལུགས་ནང་བཞིན་དང་སྒྲིག་གཞིའི་གི་དགོངས་དོན་གཞིར་བཟུང་བྱས་རྗེས་ནས་ལོ་རེ་རེར་འགན་འཛིན་ལྷན་ཚོགས་དང་ལོ་གསུམ་རེ་གི་མཚམས་ལ་ཚོགས་ཆེན་འདིའི་གི་ལས་དོན་བྱེད་ཕྱོགས་ཚང་མ་ལོ་སྒྲིག་གཞིའི་དགོངས་དོན་དང་ལྷག་དོན་དུ་ཡང་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་ཁག་ཏུ་གཏན་ལ་ཕབ་པའི་གི་གྲོས་ཆོད་གང་ཡིན་པ་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དབུས་པའི་གི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཚང་མས་གི་ལག་བསྟར་བྱས་དེ་འདྲ་ཞིག་ཆགས་ཏེ་ཡོད་ཞེས་ཞུ་ཡ། མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཞིག་ཡིན་ནའོ། ལགས་སོ། ཐུགས་རྗེ་གནང་མགོན་པོ་ལགས། ཨ་ནི་ཉི་མ་ལགས། ཨ་ནི་ཐོག་མ་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ང་ཡིན་པ་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ནང་ལ་ཡ་ཨ་ནི་ཉམས་ཞིབ་ཀྱི་འདུག་སེ་ལས་ཀ་བྱེད་བཞིན་པ་ཡིན། དེ་ནི་ང་ཚོ་གི་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དེ་ལྟ་བུ་ཞིག་ཡིན་པ་ན་1996་ལོ་ལ་ཡ་བཙུགས་བཞག་པ་ཞིག་རེད་ཤག་ཨ་ནི་ཐོག་མའི་ཆ་ལ་ཡ་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་རང་གི་ཁྱབ་ཁོངས་ཀྱི་འོག་ལ་ཡ་ཡོད་པ་བྱས། དེ་ནི་ད་རྗེས་སུ་ཡ་ཨ་ནི་འདུག་སེ་བྱས་ནས་ཕར་བྱས་བྱས་ད་ད་ལྟའི་ཆ་ལ་གང་ལྟར་གཞུང་འབྲེལ་མ་ཡིན་པ་རང་གི་ངོ་བོ་སྒང་ནས་འདུག་སེ་ལས་ཀ་བྱེད་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་ང་ཚོ་གི་མིང་ལ་ཡ་རྣམ་པ་ཚོས་གཟིགས་པ་ཡིན་ན་ད་དེ་ནང་ལ་གལ་ཆེ་ཤོས་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཟེར་ནས། དེ་ནང་ལོགས་ནས་ང་ཚོས་ད་འདས་པའི་ལོ་20་ལྷག་གི་རིང་ག་ལ་ཡ་ཨ་ནི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ག་འདྲ་ཡིན་མིན་དེ་འདྲའི་སྒང་ལ་ཡ་དུས་ནས་དུས་སུ་ཨ་ནི་རྟོག་ཞིབ་བྱེད་ཡ་རེད། ད་ག་ནང་བཞིན་རྟོག་ཞིབ་བྱས་པ་དེ་ཚོ་ཆ་ཚང་ཅིག་ག་དུས་ཡིན་ན་ཅིག་ད་དམིགས་བསལ་གྱི་སྙན་ཐོ་རེད། Thematic Report དེ་འདྲས་ཀྱི་བརྒྱུད་བྱས་ཡང་ཅིག་སྙན་ཐོ་འདོན་ཡ། ད་ག་ནང་བཞིན་གྱི་ཨ་ནི་ལོ་རྟག་པར་རེ་བྱས་ནས་ཨ་ནི་ལོ་འཁོར་གྱི་སྙན་ཐོ་གི་ལམ་ནས་ཡང་བོད་ནང་ལོགས་ཀྱི་ལོ་གཅིག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ག་འདྲ་རེད་ཤག་དེ་འདྲས་ཨ་ནི་ཅིག་ད་ཡིག་ཚགས་ཀྱི་སྒང་ནས་ཉར་ཡ་དང་ཨ་ནི་སྙན་ཐོ་གི་ལམ་ནས་སྟོན་ཡ་དེ་ང་ཚོ་གི་ལས་ཀ་གལ་ཆེ་ཤོས་གཅིག་གི་ནང་ལོགས་ནས་གཅིག་ཆགས་འགྲོ་འདུག་དེ་ནི་ད་དེ་འདྲའི་གི་ཉམས་ཞིབ་བརྒྱུད་བྱས་གང་ལྟར་རྟོག་ཞིབ་བྱས་པ་དང་དེ་འདྲའི་གི་གནས་སྟངས་ཧ་གོ་བ་མང་པོ་ཅིག་ང་ཚོ་ལག་སོན་བྱུང་བ་དེ་ཚོ་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་དེ་འདྲའི་སྒང་ལ་ཡང་ཅིག་འབྲེལ་ཡོད་ལྷན་ཁང་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཨ་ནི་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་ཁོངས་འོག་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་། ད་ག་ནང་བཞིན་གྱི་ཨ་ནི་དམིགས་བསལ་བརྒྱུད་རིམ་Special Procedure དེ་ནང་ལོགས་ལ་ཡ་ཨ་ནི་ག་དུས་ཡིན་ན་དུས་ནས་དུས་སུ་ང་ཚོ་གི་ད་བོད་ནང་ལོགས་ཛ་དྲག་གནས་སྟངས་ག་འདྲས་བྱུང་བ་ཡིན་ན་ང་ཚོ་གང་ཐུབ་ཐུབ་ཀྱིས་ཨ་ནི་ཕ་གིའི་ཡུལ་དངོས་ལ་ཡ་ཚོགས་འདུ་ལ་བཅར་ཡ་གི་གོ་སྐབས་བྱུང་བ་ན་རེད། ད་ག་ནང་བཞིན་གྱི་ཡང་དུས་ནས་དུས་སུ་འདུག་སེ་ཡིག་འབྲེལ་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་ཡ་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་ག་རེ་ཡིན་པ་དེ་ཨ་ནི་ངོ་སྤྲོད་བྱེད་ཡ་དང་ཨ་ནི་ཅིག་ཞུ་གཏུག་བྱེད་ཡ་དང་དེ་འདྲའི་སྒང་ནས་ལས་འགུལ་སྤེལ་ཡ་དེ་འདྲའི་ཆགས་བསྡད་འདུག་ད་ག་ནང་བཞིན་གྱི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་ཁོངས་འོག་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཁག་དེ་ཚོ་ཙམ་མ་ཡིན་པར་ཡང་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་རུ་ཁག་མང་པོ་ཅིག་ཡོད་པ་དེ་ཚོ་ལ་ཡང་ང་ཚོ་གི་བོད་ནང་ལོགས་ཀྱི་གནས་སྟངས་ཀྱི་སྐོར་གྱི་སྙན་ཐོ་དེ་ཚོ་ངོ་སྤྲོད་བྱེད་ཡ་དང་ད་ག་ནང་བཞིན་གྱི་དུས་ནས་དུས་སུ་ཨ་ནི་ཅིག་གནད་དོན་ཛ་དྲག་ཆགས་པ་ཡིན་ན་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་གླེང་སློང་བྱེད་དགོས་ཡ་གི་རེ་སྐུལ་ཞུ་ཡ་ད་དེ་འདྲའི་འདྲ་བོ་ཅིག་ང་ཚོ་གི་ལས་ཀ་སྡོམ་རྒྱབ་ཅིག་ཞུ་བ་ཡིན་ན་དེ་འདྲའི་འདྲ་བོ་ཆགས་བསྡད་འདུག་ད་ག་ནང་ད་བཙན་བྱོལ་ནང་ལ་ཡ་ང་རང་ཚོ་གི་ཅིག་མང་ཚོགས་ཀྱི་སྐོར་ལ་ཡ་གོ་རྟོགས་ཡག་པོ་ཡོང་བ་ཆེད་དུ་ཨ་ནི་ཅིག་ལོ་རྟག་པར་རེ་བཞིན་ཅིག་ཟབ་སྦྱོང་ཚོགས་ཡ་དང་ད་ག་ནང་བཞིན་གོ་རྟོགས་དང་འབྲེལ་བའི་ལས་འགུལ་མང་པོ་ཅིག་ཨ་ནི་འགྲོ་བསྡད་ཡ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཐུགས་རྗེ་གནང་། བཀྲ་ཤིས་ལགས། ཧེ་ལོ། གོ་འདུག་ལགས་སོ། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ཨ་ནི་ལྷག་པར་དུ་ད་རིང་འདི་རྣམ་པ་ཚོ་མང་པོ་ཅིག་འདིར་མཉམ་ཞུགས་གནང་ཞིང་ཨ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཡ་བཀྲ་ཤིས་དོན་གྲུབ་ཞེས་བྱས་ཡིན། ད་ལྟའི་ཆ་ལ་ཡ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཨ་ནི་ཚོགས་གཙོའི་གི་ལས་འགན་འཁྱེར་བསྡད་ཡོད་ཞེས་བྱས་ཞུ་ཡ་ཡིན། ཨ་ནི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་འདི་ཨ་ནི་1994་ལོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་མངགས་འོག་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བཙུགས་བཞག་པའི་སྒྲིག་འཛུགས་ཆགས་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་ཚོགས་པ་འདིའི་ཁོངས་ལ་ཡ་ཨ་ནི་ཚོགས་མི་5000་ལྷག་ཞིག་དང་ཨ་ནི་ས་གནས་40་ལྷག་ཞིག་ཡོད། ཨ་ནི་ཚོགས་པའི་གི་དགོས་པ་དམིགས་ཡུལ་གཙོ་བོ་འདི་དམིགས་ཡུལ་གཉིས་ཆགས་བསྡད་ཡོད། དང་པོ་དེ་ལ་ཡ་ང་རང་ཚོ་གི་བཙན་བྱོལ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་མང་གཙོའི་གི་ཨ་ནི་ཅིག་ལྟ་གྲུབ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་མང་གཙོའི་གི་ལྟ་གྲུབ་དེ་ཚོ་གོང་འཕེལ་བཏང་ཡ་རེད། དེ་ག་ནང་བཞིན་གྱི་ད་ལྟ་བར་དུ་མང་གཙོ་ཉམས་པ་འདི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་གི་ཨ་ནི་ལས་འགུལ་རབ་དང་རིམ་པ་དེ་འདྲ་མང་པོ་ཞིག་སྤེལ་བསྡད་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་ང་རང་ཚོའི་གི་ལས་འགན་གཙོ་བོ་འདི་ཨ་ནི་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་འཚེ་མེད་ཞི་བའི་གི་ཐོག་ནས་ལས་འགུལ་སྤེལ་ཡ་འདི་ང་རང་ཚོའི་གི་ཚོགས་པའི་གི་ལས་འགན་ངོ་བོ་གཉིས་པ་དེ་ཆགས་བསྡད་ཡོད། ཨ་ནི་གཞི་རྩའི་གི་རྣམ་པ་ཚོ་དེ་ད་ལྟ་མཉམ་ཞུགས་གནང་མཁན་ཆ་ཚང་གིས་གསལ་པོ་ཅིག་མཁྱེན་བསྡད་ཡོད་རེད། ཨ་ནི་དེ་སྔ་འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཆབ་སྲིད་ཚོགས་པའི་གི་ངོ་བོ་གི་ཐོག་ནས་ལས་ཀ་བྱས་བྱས་ཨ་ནི་ང་རང་ཚོའི་གི་སྤྱི་འཐུས་འོས་མི་བཏོན་ཡ་རེད། དེ་ག་ནང་བཞིན་གྱི་སྲིད་སྐྱོང་འོས་མི་བཏོན་ཡ། དེ་ག་ནང་བཞིན་གྱི་སྤྱི་འཐུས་དང་སྲིད་སྐྱོང་འོས་མི་ཁག་བར་ལ་ཡ་ཨ་ནི་བགྲོ་གླེང་གོ་སྒྲིག་ཞུ་ཡ་དེ་འདྲའི་གི་ཨ་ནི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ལགས་ཐུགས་རྗེ་ཆེ། ལགས་སོ། ད་ལྟ་ཚོགས་པའི་ངོ་སྤྲོད་མདོར་བསྡུས་ཤིག་དུས་ཚོད་ཐུང་ཐུང་ཞིག་ནང་ཡག་པོ་ཞིག་གསུངས་ལ་ཐུགས་རྗེ་ཆེ་རེད་བ། དེ་ནས་ངས་ད་ལྟ་དྲི་བ་གཉིས་པ་འདི་ཅིག་ཕུལ་ན་དྲན་སོང་ར། ད་ལྟ་ང་ཚོ་མིང་གི་ཐ་སྙད་ཀྱི་ཐོག་ནས་རེད་བ། ད་ལྟ་ང་ཚོ་མང་པོ་ཞིག་གིས་བོད་པའི་ཨིན་ཇིའི་ཐོག་ནས་ཡིན་ན་རེད། བོད་སྐད་ཐོག་ནས་བོད་ཡིག་ཐོག་ནས་ཡིན་ན་རེད། ད་ལྟ་ཁ་ཤས་ཀྱིས་ཟེར་ན་NGO ལ་ང་ཚོ་CSO ལ་ནི་Civil and Society Organization དེ་འདྲའི་གསུང་མཁན་དེ་འདྲའི་འདུག་ཨ་ནི་བོད་ཡིག་ཁོ་རང་གི་ཚིག་ཞུ་བ་ཡིན་པ་ན་ཁ་ཤས་ཀྱིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ཡ་རེད། ཡང་ཁ་ཤས་ཀྱིས་ད་དེ་རིང་ཁ་སང་ཡང་བེད་སྤྱོད་བཏང་ཡ་རེད། གཞུང་ཁོངས་མ་ཡིན་པའི་ཚོགས་པ། ཁྱེད་རང་ཚོ་ད་ང་ཚོ་ཐ་སྙད་འདི་བེད་སྤྱོད་བཏང་ཡོད་སྐབས་ལ་ད་དེ་ཐ་སྙད་འདི་ཡང་གཅིག་ནི་ད་གལ་ཆེན་པོ་ཡིན་སྲིད་རེད་བ། དེ་སོང་ཙང་ཡང་ཁྱེད་རང་ཚོ་ངོས་ནས་ཁྱེད་རང་ཚོ་ལ་ཡང་ཚོགས་པ་འདི་ངོ་སྤྲོད་ཞུ་བའི་སྐབས་ལ་དབྱིན་ཇི་དང་བོད་ཡིག་ཐོག་ནས་ཐ་སྙད་ག་འདྲས་བེད་སྤྱོད་བཏང་ན་རན་པ་རེད་མཐོང་གི་འདུག་འདི་གཅིག་གསུང་རོགས་གནང་ཞུ་ཡིན། དང་པོ་ཉི་འོད་ལགས། དེ་ནས་བཀྲ་ཤིས་ལགས། དེ་ནས་མགོན་པོ་ལགས། ལགས་སོ། ད་རེད་ང་ཚོ་གི་གཞུང་འབྲེལ་མ་ཡིན་པ་དང་གཞུང་ཁོངས་མ་ཡིན་པ་ཚོགས་པ། དེ་གི་སྤྱིར་བཏང་ཐ་སྙད་ཁོ་རང་ལ་བལྟས་པ་ཡིན་ན་ཨ་ནི་གཅིག་དེ་གཞུང་གི་ཁོངས་གཏོགས་མ་ཡིན་པ་ལབ་དེ་དང་གཅིག་དེ་ཨ་ནི་གཞུང་དང་འབྲེལ་བ་མེད་པ་དེ་གི་ད་ང་ཚོ་བོད་སྐད་ཀྱི་ཐ་སྙད་ཏག་ཏག་ང་ཚོ་འདི་གི་འབྲེལ་བ་དེ་མཐོང་གི་འདུག་ཨ། དེ་ཙང་དེ་འདི་ས་ནི་ཨ་ནི་ད་ང་རང་འདྲ་བོ་ཞིག་ཡིན་པ་ན་ཐ་སྙད་དེ་ནམ་རྒྱུན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཟེར་དེ་ད་ད་རང་སྒང་ནས་ཅིག་བདེ་བ་འདྲ་བོ་མཐོང་གི་འདུག་གང་ཡིན་ཟེར་ན་གཞུང་ཁོངས་མ་ཡིན་པ་ཟེར་དུས་ས་ནི་ཡང་ཁོ་ཕལ་ཆེར་མ་སོང་ན་ད་ཅིག་གཞུང་དེ་གི་སྲིད་དབང་ད་དབྱིན་སྐད་སྒང་ཞུ་བ་ཡིན་ན་jurisdiction ཅིག་ཡོད་ར། དེ་གི་འོག་ལ་མེད་པ་འདྲ་བོ་ཅིག་གོ་ཡ་གི་ཉེན་ཁ་འདྲ་བོ་ཅིག་ཡོད་འདུག་ཨ། དེ་འདྲ་ས་ནི་ཁོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཞིག་ན་ཁོ་རང་རྟེན་གཞི་བྱས་པའི་གཞུང་དེ་གི་ཁྲིམས་དང་སྒྲིག་གཞི་གི་འོག་ལ་ཡ་ཁོ་གནས་དགོས་ཀྱི་རེད་མ་གཏོགས་ཁོ་རང་གི་ལས་དོན་དེ་ཚོ་རང་དབང་ལྡན་པའི་ངང་ནས་སྤེལ་ཐུབ་སྤེལ་ཆོག་གི་ཡོད་རེད། དེ་ལས་ཡིན་ནའི་ལས་ཨ་ནི་ཅིག་ཁོ་རང་ཡང་ཁྲིམས་དང་བསྟུན་མ་དགོས་པ་དེ་འདྲ་གང་ཡང་མིན་པའི་ས་ནི་ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་པ་ལས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ཡ་དེ་ང་རང་གི་ངོས་ཐད་ནས་ཡིན་པ་ན་དེ་ཅིག་རན་པ་མཐོང་གི་འདུག་ཡིན་ནའི་ལས་ད་ལྟ་དབྱིན་ཇི་སྒང་ལ་ཡང་ཅིག་NGO དང་Civil Society ལབ་དུས་ཙ་ནི་བོད་སྐད་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་གི་དབྱེ་བ་དེ་གཉིས་ཏག་ཏག་ཅིག་འགྲིག་མི་འདུག་བསམ་གྱི་འདུག་ད་ང་ཚོས་ངོས་ཐད་ནས་ཡིན་པ་ན་ནམ་རྒྱུན་ཅིག་Civil Society དེ་ལ་ཡ་ཅིག་སྤྱི་དམངས་ཚོགས་སྡེ་ལབ་ནས་བསྒྱུར་བསྡད་ཀྱི་ཡོད། གང་ཡིན་ཟེར་བ་ན་དེ་Civil ཟེར་དེ་ད་ཐ་སྙད་ཀྱི་ངོས་ཐད་ནས་བལྟས་པ་ཡིན་ན་Civil ཟེར་དེ་མང་ཆེ་བ་མི་མང་སྤྱི་དམངས་ལ་གོ་འགྲོ་གི་ར། ཨ་ནི་ཅིག་society དེ་ཚོགས་སྡེ་ལ་དེ་ནང་ལོགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཙམ་མ་ཡིན་པའི་ཁོ་ཁྱབ་ཚད་ཀྱི་སྒང་ནས་ཡིན་ན་རྦད་དེ་ཤུགས་ཆེ་ཡོད་ར་Civil Society དེ། དེ་འདི་ས་ནི་ང་ཚོས་ཀྱི་ནམ་རྒྱུན་བེད་སྤྱོད་བཏང་བསྡད་དེ་ཅིག་Civil Society དེ་ཚོ་ལ་ཡ་ཨ་ནི་སྤྱི་དམངས་ཀྱི་ཚོགས་སྡེ་ཟེར། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡ་NGO ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ག་རང་སྒང་ནས་ད་ཅིག་དབྱེ་བ་འདྲ་བོ་ཅིག་ཡག་ག་འདྲ་བོ་ཅིག་མཐོང་གི་ཡོད་ད། བཀྲ་ཤིས་ལགས། ལགས་སོ། ད་ལྟ་འདི་རེད་ཤག་ངེད་ཀྱིས་ད་ལྟ་ང་རང་སྒེར་གྱི་བསམ་ཚུལ་རང་ཡིན་ཏེ། ཨ་ནི་ད་ལྟ་ང་ཚོ་དེ་སྔ་ཡིན་ན་ང་རང་ཚོ་གི་ད་ཐ་སྙད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་དེ་བེད་སྤྱོད་བཏང་བསྡད་ཡོད་རེད་བ། ཨ་ནི་ཕྱིས་སུ་ང་རང་ཚོ་ད་ཉེ་ལམ་གཞུང་ཁོངས་མ་ཡིན་པའི་ཚོགས་པ་བྱས་བྱས་ང་ཚོ་ཐ་སྙད་དེ་བེད་སྤྱོད་བཏང་ཡག་འགོ་བཙུགས་པ་རེད། ཨ་ནི་ད་ང་རང་ཚོ་ཐ་སྙད་ག་རེ་བེད་སྤྱོད་བཏང་མ་བཏང་ནས་གང་ལྟར་ད་ཅིག་གི་ད་ལྟའི་གི་ཆ་ལ་ཡ་ཨ་ནི་ང་རང་ཚོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཉེ་འཁོར་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ག་ནང་བཞིན་གྱི་འདི་དང་ཨ་ནི་གཞུང་གི་བར་ལ་ཡ་འབྲེལ་བ་ཡོད་རེད་བ། འདི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་ནའི་རེད། དེ་ག་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ལབ་ནས་རེད། འདི་གིས་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ང་རང་ཚོ་སྒྲིག་འཛུགས་བར་ལ་ཡ། བོད་མི་སྒྲིག་འཛུགས་བར་ལ་ཡ་འབྲེལ་བ་འདི་དེ་སྔ་ནང་བཞིན་རང་འཇགས་འདྲ་ཞིག་བསྡད་བསྡད་ཡོད། ཨ་ནི་ཅིག་གཞུང་ཁོངས་མ་ཡིན་པ་ལབ་ནས་རེད། གཞུང་འབྲེལ་མ་ཡིན་པ་ལབ་ནས་འདི་ང་རང་ཚོ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་བར་ལ་ཡ་འབྲེལ་བ་ལ་ཡ་ཁྱད་པར་བཟོ་གི་མི་འདུག་ལ། འདི་ཅིག་ཞུ་ན་བསམ་སོང་། ཨ་ནི་འདི་ང་རང་ཐ་སྙད་རང་མ་གཏོགས་དམིགས་བསལ་གྱི་དོན་དངོས་ཐོག་ལ་ཡ་དམིགས་བསལ་གྱི་ཁྱད་པར་མི་འདུག་ལ། མགོན་པོ་ལགས། ལགས་འོང་། ད་ད་ལྟ་དེ་ང་ཚོ་ཚིག་གི་ཐ་སྙད་ཀྱི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཟེར་བྱས་ནས་རྒྱུན་རིང་པོ་ང་ཚོ་སྤྱོད་བསྡད་པ་ཅིག་རེད། ད་ཡིན་ནའི་ད་ལྟ་ཆུ་དེའི་ཕྱིས་སུ་ད་གཞུང་ཁོངས་མ་ཡིན་པ་ཟེར་བྱས་ནས་དོན་དག་ཡང་སྙིང་ག་རེ་ཡིན་མིན་མ་ལྟོས་པའི་གི་གཙོ་བོ་འདི་ད་གང་ཅན་འདི་གི་གོ་བབ་དང་དོན་དག་གི་ཐོག་ནས་གཞུང་གི་ཐད་ཀར་ཨ་ནི་གཅིག་གི་སྟངས་འཛིན་དང་འཛིན་སྐྱོང་གི་བར་ལ་མ་ཡིན་པའི་གི་ད་སྒྲིག་འཛུགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། འདིའི་ཐོག་བོད་པའི་སྤྱི་ཚོགས་ཙམ་ཞིག་མ་ཡིན་པ་བྱས་བྱས་ནས་འཛམ་གླིང་སྤྱི་དང་ལྷག་པར་དུ་ཡང་རང་དབང་དང་མང་གཙོ་ཡོད་པའི་གི་རྒྱལ་ཁབ་ནང་ལོགས་ལ་ད་ཚོགས་སྡེ་འདི་ཁག་འདི་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་རྒྱལ་ཁབ་ནང་ལ་འགྱུར་བ་གང་ཡིན་པའི་ནས་འདྲ་འདུག་དམངས་གཙོ་དང་འབྲེལ་བའི་ཡིན་པའི་ནས་འདྲ་འདུག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཡིན་པའི་ནས་འདྲ་འདུག་ཡ་གཅིག་གི་རྒྱལ་ཁབ་རང་ལ་ཕན་པའི་སྲིད་གཞུང་རང་ལ་ཕན་པའི་སྒྲིག་འཛུགས་རང་ལ་ཕན་པའི་གི་མི་མང་གི་མངོན་འདོད་གཞིར་བཞག་གི་ཐོག་ནས་ད་གཞུང་དང་ཟམ་པ་ནང་བཞིན་གནང་ཐུབ་མཁན་གཅིག་འདི་ད་ཚོགས་པ་འདི་གས་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་དོན་དག་འདིའི་སྒང་ནས་ད་གང་ཅིའི་གཞུང་གི་ཐད་ཀར་ཨ་ནི་སྟངས་འཛིན་དང་འཛིན་སྐྱོང་བར་ལ་མ་ཡིན་པའི་གི་སྒྲིག་འཛུགས་འདིའི་གི་གཞུང་གི་སྒྲོམ་གཞི་ནང་ལ་ཡོད་པ་ཅིག་ད་དཔེར་ན་བྱས་ན་དེ་རིང་ང་ཚོ་ད་ལྟའི་བགྲོ་གླེང་བྱེད་བཞིན་པའི་གི་ཚོགས་སྡེ་ཁག་སུ་ཡིན་པ་ཡིན་ནའི་གཞུང་གི་ཐད་ཀར་སྟངས་འཛིན་དང་འཛིན་སྐྱོང་བར་ལ་ཡོད་མ་རེད། དེ་ཡིན་པ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་འབངས་ཀྱི་མི་སེར་ཆགས་བསྡད་ཡོད་རེད། ཁྱབ་ཁོངས་ཆགས་བསྡད་ཡོད་རེད། དེ་ཚོ་འདི་འདྲའི་གི་ཐོག་ནས་ཀྱི་གཙོ་བོ་དེ་ང་ཚོ་དོན་དག་སྒང་ལ་དམིགས་དགོས་དེ་གནད་འགག་ཆེན་པོ་གཅིག་རེད་ཤག་ད་དེ་ནས་ང་ཚོ་བཙན་བྱོལ་བོད་མིའི་གི་མང་གཙོའི་སྒྲོམ་གཞི་དབུ་བརྙེས་པ་ནས་རེད། ལྷག་དོན་དུ་ཡང་ད་འདས་པའི་ང་ཚོ་གི་རྣམ་པ་ཚོས་ང་རང་ཚོ་ཚང་མས་ཀྱི་བཙན་བྱོལ་བོད་མིའི་གི་འཕེལ་རིམ་སྒང་ལ་དཔྱད་ཞིབ་གཟིགས་པ་ཡིན་པས་ན་གཞུང་འབྲེལ་གྱི་ཡིག་ཆ་ཁག་ཡིག་ཚགས་ཁག་ཡིན་པ་ནས་རེད། སྤྱི་ཡོངས་ཀྱི་རྒྱུན་སྤྱོད་ཀྱི་ཨ་ནི་ང་རང་ཚོའི་གི་ཚིག་ནང་ལ་གཞུང་འབྲེལ་མ་ཡིན་གཞུང་འབྲེལ་མ་ཡིན་ཞེས་བྱས་ནས་ཨ་ནི་བཀོལ་སྤྱོད་གནང་བསྡད་ཡོད་རེད། ད་ལྟ་དེའི་གོང་དུ་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་གྱི་དུས་ཕྱིས་སུ་ད་ཅིག་གཞུང་ཁོངས་མ་ཡིན་པ་ཞེས་ནས་ཚིག་དོན་ལས་གང་ཅིའི་དོན་དག་ལ་གནས་དགོས་དེ་གང་ཅིའི་གཞུང་གི་ཐད་ཀར་འཛིན་སྐྱོང་དང་སྟངས་འཛིན་བར་ལ་མེད་པའི་གི་ཨ་ནི་སྒྲིག་འཛུགས་འདིའི་གི་སྤྱི་པའི་གི་ལས་དོན་ལྷག་དོན་དུ་ཡང་མང་ཚོགས་དང་སྒྲིག་འཛུགས་གཉིས་ཀྱི་གཞུང་གཉིས་ཀྱི་དཀྱིལ་མ་ལ་མཐུན་མཚམས་སྦྱོར་ཐུབ་མཁན་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལེགས་པའི་ཆ་བསྐྲུན་ཐུབ་མཁན་གྱི་ཨ་ནི་སྒྲིག་འཛུགས་ཅིག་ལ་རང་བཞིན་གོ་དགོས་ཀྱི་རེད་ཞེས་ཞུ་ཡ་ཡིན་ལགས། ཡ་ཡ་ཐུགས་རྗེ་གནང་། ཨ་ནི་ང་ཚོ་ད་ལྟ་དྲི་བ་གཅིག་ང་ཚོ་ད་ལྟ་སྤྱི་ཚོགས་ནང་འདི་ཞིག་སླེབས་ཀྱི་འདུག་བོད་པའི་དམངས་གཙོ་གི་སྤྱི་ཚོགས་ནང་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཨ་ནི་ག་ག་ཙམ་གྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་བཏང་ནི་འདི་སྐོར་ལ་ཁྱེད་རང་ཚོ་གི་ཚོགས་པའི་གི་སོ་སོ་སྒེར་གྱི་ནི་སོ་སོའི་ཚོགས་པའི་གི་ནི་ཆགས་སྟངས་ག་འདྲའི་འདྲ་ཅིག་ལ་གཟིགས་ཀྱི་ཡོད་རེད་ཟེར། འོ་དེ་གཅིག་ཞུ་ཡ་ཡིན། དང་པོ་བཀྲ་ཤིས་ལགས་བྱས། ཨ་ནི་དེ་ནས་མགོན་པོ་ལགས། ཨ་ནི་ཉི་མ་ལགས། ཐུགས་རྗེ་གནང་། ད་ལྟ་འདི་རེད་ཤག་ད་ལྟ་དེ་གོང་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་མགོན་པོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་རེད། ཨ་ནི་ང་རང་ཚོའི་གི་ད་ལྟ་དེ་དམངས་གཙོའི་གི་སྒྲིག་འཛུགས་ག་འདྲས་འདྲ་བོ་ཞིག་ཡིན་པ་ཡིན་ནའི་ལ་རེད། དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ང་ཚོ་ད་གཞུང་ཁོངས་མ་ཡིན་པ་ལབ་ནའི་རེད། གཞུང་འབྲེལ་མ་ཡིན་པ་ལབ་ནའི་རེད། ད་ང་ཚོ་ཨིན་ཇིའི་ནང་ལོགས་ལ་ཡ་ད་civil society ལབ་རེད་བ། ང་ཚོ་non-governmental organizations། ད་ང་ཚོ་ཅིག་གི་ཆབ་སྲིད་ཀྱི་སློབ་སྦྱོང་གནང་མཁན་ཞིག་ཡིན་པ་ཡིན་པ་ཡིན་ན། ཨ་ནི་འདི་ཚོའི་གི་གནད་འགག་འདི་དཔེ་གསལ་པོ་མཁྱེན་གྱི་རེད། ད་ང་རང་ཚོའི་གི་དམངས་གཙོའི་གི་ཆབ་སྲིད་ལམ་ལུགས་འདི་ནང་ལོགས་ལ་ཡ། ཨ་ནི་ང་རང་ཚོ་ད་ལྟ་pressure group ལབ་རེད་བ། Pressure group ལབ་རེད། འདི་ང་རང་ཚོ་གི་དམངས་གཙོའི་ནང་ལོགས་ལ་ཡ་ཧང་སང་ཡང་གི་གལ་གནད་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་སྒྲིག་འཛུགས་གཞུང་འདིའི་ནང་ལོགས་ལ་ཡ་འགྱུར་བ་ག་འདྲས་འདྲ་བོ་ཕྱིན་པ་ཡིན་ནའི་ལས། ད་ང་རང་ཚོ་ཅིག་གི་གཞུང་གི་འགྱུར་བ་དེ་ལ་ཡ་ཨ་ནི་ཅིག་ལྟ་རྟོག་བྱེད་མཁན། ད་ཅིག་policy བྱེད་མཁན་ཞིག་རེད་བ། དེ་འདྲའི་བཟོ་འདྲ་ཅིག་གི་ཨ་ནི་ང་རང་ཚོ་གི་civil society གི་ངོ་བོ། Civil society ལ་འགན་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ང་རང་ཚོའི་གི་གནས་བབ་འདི་ཕལ་ཆེར་ཚང་མས་གི་ཤེས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ནའི་འདི་ཞུ་མཇུག་ལ་ཡ་ང་རང་ཚོ་ཕལ་ཆེར་དྲི་བ་སླེབས་མ་ཡོང་བསམ་གྱི་འདུག་འདི་དུས་ལན་རྒྱག་ཡ་གི་ཐབས་ཤེས་ཞུ་གི་ཡིན། ཡིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ཨ་ནི་འདི་ང་རང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཅིག་ད་གལ་གནད་ཞིག་ཡོད་རེད་བ། འདི་ཧང་སང་ཡང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ང་རང་ཚོ་དེ་དམིགས་བསལ་གྱི་ད་དམངས་གཙོ་ལབ་ཡ་འདི་ལྟ་གྲུབ་འདི་ང་རང་ཚོ་དེ་ཅིག་ང་རང་ཚོ་བོད་པས་གི་བཟོས་བཞག་པའི་ལྟ་གྲུབ་འདི་འདྲའི་གལ་དམིགས་བསལ་མ་རེད། རྒྱ་གར་གྱིས་བཟོས་བཞག་པའི་འདི་འདྲའི་གལ་མ་རེད། དམངས་གཙོའི་ལྟ་གྲུབ་འདི་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་ལྟ་གྲུབ་བྱས། འདི་ལྟ་གྲུབ་འདི་ཨ་ནི་ཅིག་ང་རང་ཅིག་ཕྱི་རྒྱལ་རྒྱལ་ཁབ་ལྷག་པར་དུ་ཡུ་རོབ་ཁག་རོམ་རེད། དེ་འདི་བ་ནས་སླེབས་བཞག་པའི་ལྟ་གྲུབ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོའི་ནང་གཟིགས་པ་ཡིན་པས་ན། ད་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་civil society organization ལབ་རེད་བ། གཞུང་ཁོངས་མ་ཡིན་པ་ལབ་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་ ལྷག་པར་དུ་དམིགས་བསལ་གྱི་གལ་གནད་ཅིག་བརྩིས་བསྡད་པ་འདི་ང་རང་ཚང་མས་ཀྱི་མིག་མཐོང་ལག་ཟིན་རེད། འདི་ཚོས་ཀྱི་ཨ་ནི་མང་གཙོའི་གི་ལམ་ལུགས་ནང་ལོགས་ལ་ཡ། ཨ་ནི་ཅིག་གཞུང་ཁུངས་མ་ཡིན་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོ་གལ་གནད་ག་ཚོད་ཀྱི་ཆེན་པོ་ཡིན་མིན་འདི་ང་རང་ཚོ་ཚང་མས་ཀྱི་ཅིག་ཤེས་གསལ་རེད་ད། ལགས་འོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ་མགོན་པོ་ལགས། ལགས་སོ། ཡེ་ཤེས་ལགས། དྲི་བ་དང་པོ་འདི་དང་པོ་དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མིན་སྒྲིག་འཛུགས་དགོས་འདི་གལ་གནད་གང་ལ་རེད་པ་ལགས། ལགས་འོང་། ཨོ་དྲི་བ་འདི་རེད། ཡིན་ན་ཁོང་སོ་སོ་ཚོགས་པའི་གི་འདི་ག་འདི་རེད་ལགས། དྲི་བ་འདི་ད་རང་རོ་གལ་གནད་གང་ལ། གལ་གནད་གང་ལ་རེད། གལ་གནད་ག་ཚོད་གལ་ཆེན་པོ་ཡིན་པ་འདི་ད་ལས་དོན་འདི་ཚོ་ང་ཚོ། ལགས་འོང་། ད་འདི་ད་ཅི་གོང་དུ་རོབ་ཞུས་པ་ནང་བཞིན་རེད། གང་ཅི་དམངས་གཙོའི་སྤྱི་ཚོགས་གཅིག་གི་ནང་ལ་ད་གང་ཅི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ལས་འགན་ལྕི་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་གཞུང་གཅིག་དང་མི་མང་གཉིས་ཀྱི་དཀྱིལ་མ་ལ་མཐུད་རྒྱབ་ཐུབ་མཁན། ལྷག་པར་དུ་ཡང་མི་མང་རེ་རེ་གི་མངོན་འདོད་འདི་གཞུང་ལ་ཡར་སྐྱེལ་ཐུབ་ཡ་དེ་ཁག་པོ་ཡིན་དུས་ཙམ་པ་ལ་གང་ཅི་མི་མང་མཉམ་རུབ་ཀྱི་ཐོག་ནས་མི་མང་གི་མངོན་འདོད་གང་ཡིན་པ་དེ་ཕྱོགས་བསྡོམས་གནང་རྗེས་ནས་ཡར་གཞུང་ལ་སྙན་སེང་ཞུ་ཐུབ་ཡ། ཡང་གཞུང་གི་ལས་དོན་དང་གཞུང་གི་སྲིད་བྱུས་གཞུང་གི་གང་ཅི་རྒྱལ་ཁབ་དང་འབྲེལ་བའི་གི་འཆར་གཞི་གལ་འགངས་ཆེ་བ་དེ་འདྲ་ཡོད་པ་ཡིན་པ་ཡིན་ན་འདིའི་གི་ལངས་ཕྱོགས་འདི་མི་མང་ལ་ཁ་གསལ་པོ་བཟོ་ཐུབ་ཡ་འདིའི་གི་ད་གང་ཅི་གཞུང་འབྲེལ་མིན་ཚོགས་པའི་སྒྲིག་འཛུགས་འདི་ཡིན་དུས་ཙམ་པ་ལ། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མིན་སྒྲིག་འཛུགས་འདི་ཧ་ལས་པའི་གི་འགན་ལྕི་པོ་དང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་ནི་ང་རང་ཚོ་ད་ཅིག་བོད་པའི་གི་བཙན་བྱོལ་མི་གི་མང་གཙོ་ཆ་མཚོན་པ་ཡིན་པ་ཡིན་ན་ངས་ག་དུས་ཞུས་བསྡད་ཡོད། ད་ལྟའི་ང་ཚོའི་གི་མང་གཙོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་སྩལ་གནང་བའི་གི་ང་ཚོ་མང་གཙོ་སྦྱོང་བརྡར་བྱེད་བཞིན་པ་ཅིག་ད་ལྟའི་གི་དུས་སྐབས་འདིའི་ནང་ལོགས་ལ་བོད་རང་དབང་རང་བཙན་འཐབ་རྩོད་བྱེད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གསོལ་རས་གནང་བ་དེ་གཙོ་བོ་དེ་ཨ་ནི་ཅིག་ང་རང་ཚོ་བོད་མི་ནང་ཁུལ་ལ་ད་ང་རང་ཚོ་གང་ཅི་སོ་སོའི་གི་ཨ་ནི་ཅིག་གི་ཁུངས་སོ་སོའི་ཡོངས་ཕྱོགས་ཀྱི་ཐོག་ནས་ཀྱི་ད་ས་ཁུལ་ལ་དམིགས་པའི་གི་སོ་སོའི་གི་ཁུངས་སོ་སོའི་གི་ད་སྡེ་ཁག་སོ་སོའི་གི་ད་ཆོལ་ཁ་རེད་ཆོས་ལུགས་རེད་ད་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་རིགས་རུས་དེ་འདྲས་ཀྱི་དབྱེ་བ་དོར་བྱས་བྱས་ནས་ཚང་མ་ལོ་སྒྲོམ་གཞི་གཅིག་གི་བར་ལ། ཨ་ནི་ཅིག་འདིའི་གི་ང་རང་ཚོ་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡར་ཤར་བསྐྱོད་བྱེད་ཐུབ་ཡ་དེ་གནད་འགག་ཆེ་ཤོས་གཅིག་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་མང་གཙོ་སྦྱོང་བརྡར་བྱས་པའི་སྐབས་ལ། མང་གཙོའི་བརྒྱུད་རིམ་ནང་ལོགས་ལ་ཁེ་དབང་ལོངས་སུ་སྤྱོད་པའི་སྐབས་ལ། དེའི་བསམ་བློའི་ནང་ལོགས་ལ་འོ་ང་ཚོ་ག་རེ་བྱས་པ་འདི་སྦྱོང་བརྡར་རང་ཡིན་བསམ་པའི་ཐོག་ནས་ཀྱི་གནང་དགོས་གནད་འགག་ཆེན་པོ་ང་ཚོར་བསྡད་ཡོད། མཚམས་མཚམས་དམངས་གཙོའི་གི་ང་ཚོའི་གི་ཁོར་ཡུག་དང་དམངས་གཙོའི་གི་ལས་རིམ་གཅིག་གི་ནང་ལོགས་ལ་འདིའི་གི་བགྲོ་གླེང་དང་འདིའི་གི་སོ་སོའི་གི་རྒྱབ་སྐྱོར་བྱེད་ཕྱོགས་དང་མཐུན་ཕྱོགས་མཐུན་མིན་ལ་བརྟེན་བྱས་བྱས་ནས་གང་ཅི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོའི་གི་གཅིག་སྒྲིལ་ལ་གནོད་པ་ཆགས་ཡ་དང་གཅིག་འཐབ་རྩོད་ཀྱི་གོང་བུའི་ནུས་པ་ལ་གྱོང་གུད་ཐེབས་པ་ན་ཧ་ལས་པའི་ཕངས་པོ་རེད། དྲང་པོ་ཞུས་པ་ཡིན་ན། འདི་དུས་ཙམ་པ་ལ་ག་དུས་ཡིན་པ་ཡིན་ནའི་ང་རང་ཚོ་ཡིན་པ་ཡིན་ན་རྒྱལ་ཁབ་མེད་པའི་གི་རང་དབང་ཤོར་བའི་གི་མི་རིགས་གཅིག་ཆགས་བསྡད་ཡོད་རེད། འདི་འདྲའི་གཅིག་གི་མི་རིགས་ལ་མང་གཙོ་ལོངས་སུ་སྤྱོད་ཡོད་པ་དེ་ཧ་ལས་པའི་སྐལ་བ་བཟང་པོ་རེད། ད་འདིའི་གི་བསམ་བློའི་ཀུན་སློང་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་གཙོ་བོ་དེ་རྒྱལ་ཁབ་སླར་གསོ་བྱེད་ཡས་ཀྱི་ཐོག་ལ་ང་ཚོས་གཅིག་སྒྲིལ་གོང་བུའི་ནུས་པ་ག་རེ་བཞག་ཐུབ་ཡས་འདུག་ད་འདིའི་གི་ནང་ལ་མང་གཙོ་དེ་ཨ་ནི་འདིའི་གི་གང་ཅི་གཅིག་གི་མཐུན་རྐྱེན་ཅིག་ལ་ངོས་འཛིན་བྱེད་ཀྱི་ནས། ཕན་ཐོགས་སུ་ཡོད་པའི་གི་དེའི་ཞབས་འདེགས་ཅིག་ལ་ཡང་ཅིག་ངོས་འཛིན་བྱེད་ཅིང་། ཨིན་ཇི་ཚིག་ཞུས་པ་ཡིན་ན་complementary ཅིག་ང་ཚོ་བརྩིས་བྱས་ནས། ཡིན་དུས་ཙམ་པ་ཞབས་འདེགས་ཞུ་གང་ཅི་དེའི་གི་རོགས་བྱེད་མཁན་ཅིག་ལ་ངོས་འཛིན་བྱས་ནས་ཤར་བསྐྱོད་བྱེད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་བཙན་བྱོལ་གྱི་མང་གཙོ་དེ་ཡང་དག་པ་དང་བཙན་བྱོལ་གྱི་མང་གཙོ་དེ་ཚད་ལྡན་ཡིན་ཟེར་ནས་ཕྱི་མི་ལ་ངོམ་པའི་ཕྱིའི་མི་ལ་ངོམ་པའི་སྐབས་ལ་གི་ང་ཚོའི་ནང་ལ་མང་གཙོའི་གི་གཞུང་ཡོད། གཞུང་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡོད། ད་དེ་ལས་གལ་འགངས་ཆེ་དེ་ང་ཚོའི་མང་གཙོའི་སྤྱི་ཚོགས་ནང་ལ་གི་བསམ་ཚུལ་མ་མཐུན་པ་ཡོད། འདིའི་གི་བགྲོ་གླེང་གོ་བསྡུར་སྦྱང་བཤད་བྱེད་པའི་ཐོག་ནས་ཀྱི་མཐའ་མའི་ཐག་གཅོད་དེ་མང་ང་གང་ཡིན་པ་དེ་ལ་ཤར་བསྐྱོད་བྱེད་ཀྱི་ཡོད། ཡིན་པ་ནི་ཉུང་ང་གི་མངོན་འདོད་དེ་ལ་སྣང་མེད་དང་དེ་ལ་མཐོང་ཆུང་དང་དེ་ལ་ཅིག་ཁྱད་གསོད་རྩ་བ་ཉིད་བྱེད་ཀྱི་མེད། མང་ང་གི་གང་ཡིན་པ་དེ་ལ་ཤར་བསྐྱོད་བྱེད། ཉུང་ང་གི་མངོན་འདོད་གང་ཡིན་པ་དེ་ལ་གུས་བརྩི་དང་བརྩི་འཇོག་བྱེད་པའི་ཐོག་ནས་ཀྱི་འགྲོ་གི་ཡོད་ཟེར་ནས་བཤད་ཐུབ་པ་ཡིན་ན་ད་དེ་ད་ང་ཚོའི་གི་མང་གཙོ་ཡོད་པ་དེ་གི་དངོས་གནས་ཅིག་མང་གཙོ་ཚད་དང་ལྡན་པ་ལྷག་པར་དུ་ཡང་ད་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཡིན་པ་ཡིན་ན་དེ་འདྲའི་གི་ཅིག་སྤྱི་ཚོགས་བསྐྲུན་ཐུབ་པ་ལ་ད་ག་རེ་གནང་ཐུབ་ཀྱི་འདུག་མང་གཙོའི་ཅིག་འཛིན་སྐྱོང་གནང་མཁན་གྱི་ང་རང་ཚོའི་གི་ད་གང་ཅི་དབུ་ཁྲིད་རྣམ་པ་ཚོ་ལ་ཡ་ག་རེ་གསོལ་འདེབས་ཞུ་དགོས་འདུག་མང་ཚོགས་རྣམ་པ་ཚོ་ལ་ག་རེ་སྙན་སེང་བྱེད་ཐུབ་ཀྱི་འདུག་ང་ཚོའི་ངོས་ནས་ཀྱི་བརྡ་ལན་ག་རེ་འཕྲོད་ཐུབ་ཀྱི་འདུག་དེ་འདྲའི་ཐོག་ནས་ཀྱི་ཨ་ནི་ཅིག་ལག་བསྟར་གནང་ཕྱོགས་ཐོག་ལ་གནད་འགག་ཆེན་པོ་རེད་ལ་ད་ལྟའི་གནང་གི་ཡོད་ལ་མ་འོངས་པ་ཤུགས་ཆེ་གནང་དགོས་ཅིག་མཐོང་ཐུབ་ཀྱི་འདུག་ཞུ་ཡིན་ནའོ། ཐུགས་རྗེ་གནང་། ཉི་མ་ལགས། ལགས་སོ། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ད་ང་ཚོའི་སྤྱི་ཚོགས་ཙམ་མ་རེད། ད་སྤྱིར་བཏང་གི་མང་གཙོ་གི་རྒྱལ་ཁབ་དང་མང་གཙོ་གི་སྤྱི་ཚོགས་ཅིག་ཡིན་པ་ཡིན་ན་གང་ལྟར་དེའི་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་རྩ་བའི་ཆ་ནས་གོང་དུ་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་གྲུབ་ཚུལ་དང་དེ་ཚོ་གི་ཁྱད་ཆོས་ལ་བལྟ་བ་ཡིན་ན། ཅིག་མང་ཆེ་བ་ཅིག་ད་ཆབ་སྲིད་ཀྱི་ལམ་ལུགས་གང་གི་འོག་ལ་ཡ་ཐད་ཀར་མེད་བསྡད་པ། བསྟན་དང་ཆབ་སྲིད་ཀྱི་སྒང་ནས་ཁོ་རང་ག་ལ་གང་འཚམ་ཅིག་ཨ་ནི་གནོན་ཤུགས་འོག་ལ་མེད་དུས་ཨ་ནི་རང་བཞིན་གྱི་མི་དེ་ཚོ་ཡིན་ན་དེ་ནང་ལོགས་ཀྱི་བསྡད་མཁན་དེ་ཚོ་ཡིན་ན་ཅིག་ལས་ཀ་བྱེད་དུས་ཨ་ནི་དྲང་པོ་བྱེད་ཐུབ་ཡ་དང་ཕྱི་གསལ་ནང་གསལ་བྱེད་ཐུབ་ཡ་དང་དེ་འདྲའི་སྒང་ནས་ཕན་ཐོགས་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ང་རང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གི་ངོས་ཐད་ནས་གནད་དོན་ཅིག་གི་སྐོར་ལ་ཡ་སྙན་ཐོ་བཏོན་པ་ཡིན་ན་དང་། གཞུང་གཅིག་གི་ངོས་ཐད་ནས་གནད་དོན་ད་ག་རང་སྒང་ལ་སྙན་ཐོ་བཏོན་པ་ཡིན་ན། རྒྱལ་སྤྱིའི་གི་སྤྱི་ཚོགས་ངོས་ཐད་ནས་ཕལ་ཆེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཏིས་ཅིག་སྙན་ཐོ་བཏོན་རྒྱུ་དེ་དྲང་བདེན་ཡིན་པ་དང་ཅིག་ཆབ་སྲིད་ཀྱི་ཐད་ལ་ཡ་ཤུགས་རྐྱེན་མེད་པ་འདྲ་བོ་དང་དེ་འདྲའི་གི་སྒང་ནས་ངོས་འཛིན་བྱེད་དགོས་རེད། བྱེད་ཡོང་གི་རེད། དེ་ཡིན་དུས་ས་ནི་ད་ང་ཚོས་ལྷག་པར་དུ་ད་ལྟའི་ཆ་ལ་ཡ་ང་ཚོ་འཐབ་རྩོད་སྒང་ལ་འགྲོ་དགོས་དུས་ས་ནི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ངོས་ཐད་ནས་ཨ་ནི་ཆ་ཤས་ལེན་ཡ་དེ་ཨ་ནི་གནད་འགག་ཆེན་པོ་དཔེ་མཐོང་གི་འདུག་ད་ག་ནང་བཞིན་གྱི་ད་ཅིག་ང་ཚོའི་མང་གཙོ་ལབ་དུས་ས་ནི་གལ་ཆེ་ཤོས་དེ་ག་རེ་ལབ་ན་མི་མང་གི་མཉམ་ཞུགས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་མི་མང་གི་མཉམ་ཞུགས་དེ་གཞུང་གཅིག་གི་འོག་ལ་མི་མང་ཆ་ཚང་གི་མཉམ་ཞུགས་བྱེད་ཐུབ་པའི་གི་དེ་ཁོར་ཡུག་དང་མཐུན་རྐྱེན་དང་གང་ཅིའི་ཐད་ནས་གོ་སྐབས་དང་གང་འཚམ་མེད་པ་ཡིན་ན་ལས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་གྲུབ་པ་ཡིན་ན་དེ་ཚོ་གི་བརྒྱུད་བྱས་ཨ་ནི་མི་མང་མང་པོ་ཅིག་དེ་ཚོ་གང་ཡིན་ཟེར་ན་དེ་ཚོ་མི་མང་རང་གིས་བཙུགས་བཞག་རྒྱུ་ཆགས་བསྡད་ཡོད་རེད། དེ་ཚོ་ས་ནི་ཨ་ནི་མི་མང་རང་བཞིན་གྱི་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་པ་ལ་ཡང་ཁེ་ཕན་ཆེན་པོ་ཅིག་ཐོབ་ཡོད་རེད་བ། ད་ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་ཆེ་བ་ཅིག་ད་གནད་དོན་བྱེ་བྲག་གཅིག་རང་གི་སྒང་ལ་ཡ་འདུག་བྱས་ནས་ད་དཔེར་ན་ཆ་བཞག་ན་འདི་ལ་ཡ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཕེབས་བསྡད་པ་དེ་ཚོ་ཡིན་པ་ན་གནད་དོན་བྱེ་བྲག་ད་ཁོ་རང་སོ་སོ་སོ་ལངས་ཕྱོགས་དང་མཐུན་པའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། ད་གནད་དོན་གྱི་སྒང་བལྟས་པ་ན་དཔེ་མཐའ་གཅིག་ཏུ་གནད་དོན་གཅིག་རང་རེད་ཟེར་ཡ་ཡོད་མ་རེད། དེ་གང་ལྟར་ཅིག་འཐབ་རྩོད་ཡིན་ན་འཐབ་རྩོད་རང་གི་སྒང་ནས་འགྲོ་མཁན། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཡིན་ན་འགྲོ་བ་མིའི་ཐོབ་ཐང་རང་གི་སྒང་ལ་ཡ་འགྲོ་མཁན་དེ་འདྲའི་གི་ཨ་ནི་གཞུང་འབྲེལ་མ་ཡིན་ཚོགས་པ་དེ་ཚོ་ཅིག་གནད་དོན་བྱེ་བྲག་ལ་ཡ་ལག་པ་འཆང་ནས་འགྲོ་དགོས་དུས་ས་ནི་དེའི་གི་ཨ་ནི་ཅིག་སྤྱི་ཚོགས་ཧྲིལ་པོ་ལ་ཡ་ཕན་ཐོགས་མང་པོ་བྱུང་གི་ཡོད་རེད་ལ། ལྷག་པར་དུ་གཞུང་དེ་ལ་ཡ་རམ་འདེགས་ཨ་ནི་གོང་དུ་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་ཨ་ནི་རམ་འདེགས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། གང་ཟེར་ན། གཞུང་ག་འདྲས་ཅིག་ཡིན་པ་ན་དེའི་གི་ཁོ་རང་གི་ཆབ་འབངས་ཁོ་རང་གི་ཨ་ནི་མངའ་ཁོངས་ལ་ཡོད་པའི་སྤྱི་དམངས་གང་ཟག་གི་བདེ་སྡུག་ཡོངས་སུ་རྫོགས་པ་ལ་ལྟ་དགོས་ཀྱི་རེད། ད་ཅིག་བདེ་འཇགས་ཤེས་ཡོན་འཕྲོད་བསྟེན་གང་ཅིའི་ཐད་ནས་ལྟ་དགོས་དུས་ས་ནི་རང་བཞིན་གྱི་ཁོ་གི་ནུས་པ་དེ་བཀྲམ་འགྲོ་གི་རེད་བ། ད་ཡིན་ནའི་ལས་དེ་ཚོ་ཨ་ནི་ཅིག་གནད་དོན་བྱེ་བྲག་དེ་ཚོ་རེ་རེ་སྒང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གིས་རམ་འདེགས་བྱེད་ཡོང་བའི་སྐབས་ལ་ཡ་ད་རང་བཞིན་གྱི་ཨ་ནི་ཅིག་མང་གཙོ་ཡར་རྒྱས་འགྲོ་བ་སྤྱི་ཚོགས་ཡར་རྒྱས་འགྲོ་བ་གང་ཅིའི་ཐད་ནས་ཕན་ཐོགས་ཤུགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། ད་ནང་བཞིན་གྱི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་གཞན་དག་ཅིག་ག་རེ་ཟེར་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཅིག་ལས་ཀ་བྱེད་བདེ་བོ་དཔེ་ཡོད་རེད། གང་ཡིན་ཟེར་ན་ཁོ་ཚོགས་པ་ཆུང་ཆུང་ཅིག་རེད་བ། དེ་ནང་ལོགས་ལ་གནད་དོན་ཆེན་པོ་ཅིག་འཕྲད་པ་ཡིན་ན་ལམ་སང་ལམ་སང་ཐག་གཅོད་བྱེད་ཐུབ་ཡ། ད་དཔེར་ན་ཆ་བཞག་ན་དེ་རིང་དུ་བ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ད་མི་ལེགས་པའི་ཆ་ཅིག་བྱུང་བ་ཡིན་ན་ལས་ཨ་ནི་གཞུང་གི་ངོས་ཐད་ནས་དེ་ལ་ཡ་ལན་བྱེད་ཡ་ལ་ཁོ་བརྒྱུད་རིམ་མང་པོ་ཞིག་འགྲོ་དགོས་རེད། ད་ཅིག་ཨ་ནི་གཅིག་གཅིག་ལ་བརྒྱུད་གཅིག་གཅིག་ལ་བརྒྱུད་ཞུ་འགོར་དགོས་རེད་བ། ད་ཐག་གཅོད་བྱུང་བ་ལ་ཡ། ཡིན་ནའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གང་ལྟར་དེ་རིང་བྱུང་བ་ཡིན་ན་དེ་རིང་ད་ག་རང་ཡུལ་དངོས་ལ་ཡ་ཐོན་བྱས་ཨ་ནི་ཁོ་ལས་ཀ་བྱེད་དགོས་ན་ག་རེ་བྱེད་དགོས་ན་རྒྱབ་སྐྱོར་ག་རེ་བྱེད་དགོས་ན་ད་ག་རང་ནུས་པ་ལྡན་པའི་སྒང་ནས་བྱེད་ཐུབ་དགོས་རེད། བྱས་ཙང་དེ་འདི་ས་ནི་དེ་འདྲའི་གི་ཐོག་ནས་ཡིན་པ་ན་རེད། ད་གང་ཅིའི་ཐད་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ང་ཚོའི་སྤྱི་ཚོགས་ལ་ད་དེ་བས་ཀྱང་ལྷག་ཏུ་ནི་གལ་ཆེན་པོ་ཆགས་ཡོད་རེད། སོ། དེ་ནས་ད་ལྟ་རྣམ་པ་མང་པོ་ཅིག་གིས་མང་གཙོའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ང་རང་ཚོའི་ད་གཞུང་ཁོངས་མ་ཡིན་པའི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ག་ཚོད་ཅིག་གལ་ཆེན་པོ་ཡིན་པ་ཞིག་གསུངས་སོང་། ད་ད་ལྟ་ངས་དྲི་བ་ཅིག་ཕུལ་ཡ་དེ་འདི་ཡིན། ད་ལྟ་གོང་ལ་ཁ་ཤས་དེ་གསུངས་གནང་སོང་རེད་བ། ང་ཚོ་མི་མང་དང་ཨ་ནི་གཞུང་གཉིས་བར་ལ་ཅིག་མཐུད་ཁ་རྒྱག་ཐུབ་མཁན་ཨ་ནི་ཅིག་མང་གཙོའི་ནང་ལོགས་ལ་ཅིག་ལེགས་བྱང་སྤེལ་ཐུབ་མཁན་གྱི་དེ་འདྲས་ཀྱི་ད་ང་ཚོ་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་གི་ཨ་ནི་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་ད་ལྟ་དེ་ཉི་འོད་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྤྱི་བཏང་སོ་སོ་ཚོགས་པ་སྒེར་སོ་སོ་གི་བྱེ་བྲག་སོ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 ་གི་དམིགས་ཡུལ་མང་པོ་ཞིག་ཡོད་རེད། ད་དེ་ངས་དྲི་བ་ཕུལ་ཡ་གཙོ་བོ་རོ་དེ་ད་རེས་དེ་ལ་ད་ད་རེས་ཚོགས་པ་ཁྱེད་རང་ཚོ་གསུམ་ཆ་ལོ་ཅིག་མང་གཙོ་དང་འབྲེལ་བ་ཡོད་པའི་གི་ཚོགས་པ་ཅིག་ཆགས་ཡོད་དུས་ཙམ་པ་ལ། ཨ་ནི་ཁྱེད་རང་ཚོ་དམངས་གཙོ་རང་དང་འབྲེལ་བ་ཡོད་པའི་གི་ཕྱག་ལས་དེ་འདྲས་ག་རེ་ག་རེ་གནང་གི་ཡོད་རེད། འདི་གཅིག་ཞུ་ཡ་གཅིག་ཡིན། ཨ་ནི་དམངས་གཙོ་རང་དང་འབྲེལ་བ་ཡོད་པའི་ཕྱག་ལས་གནང་སྟངས་གནང་ཕྱོགས་དེའི་ཐོག་ལ་ད་གྲུབ་འབྲས་ཐོན་པ་ག་ཚོད་ཙམ་ཡོང་གི་འདུག་ཡང་ཅིག་གི་དཀའ་ངལ་དེ་འདྲས་ག་རེ་འཕྲད་ཡོང་གི་འདུག་ར། དེ་འདྲས་ཅིག་དྲི་བ་དྲིས་ན་བསམ་སོང་། དང་པོ་དེ་མགོན་པོ་དོན་གྲུབ་ལགས། དེ་ནས་ཉི་འོད་ལགས། དེ་ནས་བཀྲ་ཤིས་དོན་གྲུབ་ལགས། ལགས་སོ། ད་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཆ་མཚོན་པ་ཡིན་ན་ད་ཅི་གོང་དུ་ངས་ཞུས་པ་ནང་བཞིན་སྒྲོམ་གཞི་དང་སྒྲིག་གཞི་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། འདི་འདི་ཙམ་པ་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིའི་ལེ་ཚན་ནང་ལོགས་ལ་གཞོན་ནུ་ལྷན་ཚོགས་འདི་ཚོགས་པ་ཙམ་ཞིག་མ་ཡིན་པ་འདི་ལྷན་ཚོགས་ཀྱི་ངོ་བོ་ཡིན་ཞེས་ནི་འཁོད་གནང་ཡོད་རེད། འདི་ཡིན་དུས་ཙམ་པ་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་ལས་འགུལ་ལས་དོན་བྱེད་པའི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཆ་མཚོན་པ་ཡིན་པ་ཡིན་ན། ཁྱབ་ཁོངས་གཏོགས་པའི་གི་ས་གནས་88་ཆ་ཚང་། ད་འདིའི་ས་གནས་88་89་ཞུ་དུས་ཙམ་པ་ལ། འདིའི་ནང་ལོགས་ལ་བོད་མིའི་འདུས་སྡོད་རྒྱ་བལ་འབྲུག་གསུམ་དབུས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་ས་གནས་མང་པོ་ཞེ་པོ་ཅིག་ ད་གང་ཅི་ཁྱབ་ཁོངས་འདིའི་ནང་ལ་ཚུད་བསྡད་པ་གཅིག་རེད། དེ་ཡིན་དུས་ཙམ་པ་འདིའི་གི་ལས་དོན་བྱེད་ཕྱོགས་ཐོག་ནས་ཀྱི་གནང་སྒོ་གནང་ཕྱོགས་ཀྱི་ལེའུ་ཅིག་ཆགས་བསྡད་ཡོད་རེད། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་ཡིན་པའི་ཆ་ནས་ཀྱི་འདས་པའི་གི་ལོ་རབས་53འདིའི་ནང་ལ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་ཐོག་ལ་ལེགས་སྐྱེས་ཆེ་ཤོས་ཕུལ་མཁན་གྱི་ད་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་གཅིག་རེད། ཐོག་མ་དབུ་བཙུགས་པ་ནས་བྱས་ནས་1970དབུ་བརྙེས་པ་རེད། 1974ནས་བྱས་ནས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་རིམ་པར་གྲོས་ཆོད་བཞག་པའི་ཐོག་ནས། ད་སྐབས་འདིའི་སྐབས་ལ་ང་རང་ཚོའི་ད་ལྟའི་གི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་ཆེས་མཐོའི་རྒྱུན་ལས་ཞེས་ནས་གསུངས་བསྡད་ཡོད་རེད། དེ་ཡིན་ཙང་ཐ་སྙད་ཀྱི་ཐོག་ནས་སྤྱི་འཐུས་ཆེས་མཐོའི་རྒྱུན་ལས་སྐབས་དྲུག་པ་བདུན་པ་ལྷག་པར་དུ་ཡང་ཨ་ནི་1974ཡན་ཆད་ནས་བྱས་རྗེས་ནི་གང་ཅི་སྔ་རྗེས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་གཞིར་བཞག་ཐོག་གི་ག་རེ་ཡར་རེ་སྐུལ་ཞུ་གི་ཡོད་ཞུས་པ་ཡིན་ན། ང་ཚོའི་སྤྱི་འཐུས་སྐབས་འདི་སྐབས་ཀྱི་ཆེས་མཐོའི་རྒྱུན་ལས་ཁྲིམས་བཟོ་ལྷན་ཁང་གི་སྒྲོམ་གཞི་འདིའི་ཐོག་ལ་གྲུབ་ཆ་འདི་ཨ་ནི་ཆོལ་ཁ་གསུམ་ཡོད་པ་ཡིན་པས་ན་འདིའི་གི་ཨ་ནི་ཅིག་འོས་ཀྱི་ཐོབ་ཐང་འདི་བོད་རིགས་ཚང་མ་ལ་འཕང་དགོས་ཀྱི་དེ་འདྲའི་གི་ཐོག་ནས་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཅིག་གི་རེ་འདུན་ཅིག་གནང་བ་རེད། རེ་སྐུལ་ཞུས་པ་རེད། འདི་གཞིར་བཞག་གི་ཐོག་ནས་ཀྱི་ཆེས་མཐོའི་རྒྱུན་ལས་སྐབས་བདུན་པ། ཨ་ནི་1981ལོ་ལ་གངས་ཅན་གཞོན་ནུ་ལྷན་ཚོགས་ཀྱིས་སྔ་ཕྱིར་འབོད་སྐུལ་བྱས་པའི་གི་ཨ་ནི་ཅིག་གི་གྲུབ་དོན་གཞིར་བཞག་གི་ཐོག་ནས་ཀྱི་ཨ་ནི་ཆེས་མཐོའི་རྒྱུན་ལས་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་བརྒྱད་པ་འདི་གཞོན་ནུའི་གི་བསམ་ཚུལ་གཞིར་བཞག་གི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་བསམ་ཚུལ་གཞིར་བཞག་གི་ཐོག་ནས་ཀྱི་འོས་བསྡུ་བྱེད་ཀྱི་འཆར་གཞི་གནང་བ་རེད། འདི་ཡོང་དུས་ཨ་ནི་ཅིག་ཁས་ལེན་ཞུས་པ་ཅིག་རེད། ཡིན་པ་ཡིན་ནའི་སྐབས་འདིའི་སྐབས་ལ། ད་གངས་ཅན་སྡེ་ཚན་གཅིག་གི་ངོས་ནས་ཀྱི་ད་སྡེ་ཚན་གཅིག་གཉིས་ཅིག་གི་ངོས་ནས་ཀྱི་གངས་ཅན་དགག་བྱ་དང་བསམ་ཚུལ་མ་མཐུན་པ་ཅིག་བྱུང་བར་བརྟེན་བྱས་ནས་སྔོན་འགྲོའི་འོས་གཞི་གྲུབ་པའི་གི་རྗེས་ལ་དངོས་གཞིའི་འོས་གཞི་དེ་འཕང་མ་ཐུབ་པ་བྱས་བྱས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་བརྒྱད་པ་དང་དགུ་པ་འདྲ་བོ་ཆ་མཚོན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡར་གསོལ་འདེབས་ཞུས་བྱས་ནས་ཨ་ནི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཀྱི་འདེམས་ཐོན་གནང་བ་རེད། ཐད་ཀར་ཐད་བསྐོས་གནང་བྱས་ནས་ཨ་ནི་འདི་ནས་ནི་སྤྱི་འཐུས་ལྷན་ཚོགས་སྐབས་10པ་ནས་བྱས་བྱས་ནས་ཨ་ནི་ད་ལྟའི་སྒྲོམ་གཞི་ནང་བཞིན་བྱས་བྱས་ནས། ཨ་ནི་ཆོལ་ཁ་ཆོས་བརྒྱུད་ཁོངས་སོ་སོའི་གི་ཐོག་ནས་ཀྱི་ང་ཚོའི་གངས་ཅན་འོས་འཕངས་བྱས་ནས་མཐའ་མའི་སྡོམ་འདི་ཨ་ནི་སྤྱི་པའི་གི་འཐུས་མི་བྱས་ནས་བོད་དོན་བསྟན་སྲིད་ཀྱི་ཐོག་ལ་གོ་བསྡུར་གནང་ཡ་ཨ་ནི་གལ་འགངས་ཆེ་བ་གཅིག་འདི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ངོ་བོའི་ཐོག་ནས་ཀྱི་ད་ཁྲིམས་གཏན་འབེབས་གནང་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད་ལ། དེ་ཡིན་ཙམ་པ་འདས་པའི་གི་འདིའི་བརྒྱུད་རིམ་ནང་ལ་ཨ་ནི་གཅིག་དེ་འདྲའི་གི་ཐོག་ནས་ཀྱི་འགན་བཞེས་པའི་ཐོག་ནས་ཚོགས་འདུའི་ནང་ལ་གོ་བསྡུར་བྱས། འདིའི་ཐོག་ནས་ཀྱི་ཆེས་མཐོའི་རྒྱུན་ལས་ལ་ཡར་སྙན་སེང་ཞུ། འདིའི་གི་སྤྱི་ཚོགས་གོ་སྐབས་དང་སྤྱི་ཡོངས་ཀྱི་གནས་སྟངས་རང་ལ་དགོངས་པ་བཞེས་པའི་ཐོག་ནས་ཀྱི་དགོངས་ཚུལ་ཡར་བཞེངས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འཕེལ་རིམ་ནང་ལོགས་ལ་མང་གཙོའི་ནང་མང་གཙོའི་འཕེལ་རིམ་གྱི་ཐོག་ལ་ལས་འགན་ཆེ་ཤོས་གཅིག་དེ་1994ལོ་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ད་དེ་ནས་ཚོགས་གཙོ་ང་ཚོ་མཉམ་དུ་ཡོད་རེད། དེ་ཡིན་ཙམ་པ་འདི་གསར་འཛུགས་གནང་ཐུབ་པ་འདི་གཞོན་ནུ་ལྷན་ཚོགས་ཀྱི་མང་གཙོའི་ང་རང་ཚོའི་གི་འཕེལ་རིམ་ནང་དང་ལས་འགན་ཆེན་པོ་གཅིག་ལ་ངོས་འཛིན་ཞུས་བསྡད་ཡོད། དེ་ཡིན་དུས་1989གི་མེ་མདའ་ཨ་ནི་90གི་འགོ་སྟོད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ང་རང་ཚོ་བོད་རིགས་སྤྱི་དང་ལྷག་དོན་དུ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་རིམ་པར་ཨ་ནི་བཀའ་སློབ་སྩལ་བའི་ནང་ལ་ང་ཚོ་ཆབ་སྲིད་ཚོགས་པ་ཡོད་པའི་གི་མང་གཙོ་འཛུགས་ཡས་ཐོག་ལ་གི་འབད་བརྩོན་གནང་དགོས་འདུག་ཟེར་ནས་བཀའ་སློབ་ལམ་སྟོན་གཞིར་བཞག་དང་། ལྷག་པར་དུ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཨ་ནི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཁག་ལ་རྒྱལ་བའི་བཀའ་ཅི་གསུང་གི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཚོགས་འདུའི་ཐོག་ལ་གོ་བསྡུར་སྦྱང་བཤད་བྱས་པའི་ཐོག་ནས་ཀྱི་ཨ་ནི་སྒྲིག་འཛུགས་ཀྱི་ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པ་འདི་ཨ་ནི་བཙུགས་བཞག་བཞག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གི་ཆབ་སྲིད་ཚོགས་པའི་གི་ངོ་བོའི་ཐོག་ནས་ཆབ་སྲིད་ཚོགས་པ་གཅིག་པུ་ཡོད་པ་འདི་ཨ་ནི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། ཨ་ནི་འདི་འདྲའི་གི་ཐོག་ནས་ཀྱི་ཚོགས་པ་འདི་བཙུགས་པ་ཙམ་དུ་མ་ཡིན་པ་བྱས་ནས་ཚོགས་པའི་གི་རྩ་ཁྲིམས། ཚོགས་པའི་གི་དམིགས་ཡུལ། ཚོགས་པའི་གི་སྒྲོམ་གཞི། མ་འོངས་ལས་དོན་བྱེད་ཕྱོགས། ད་ག་ནང་བཞིན་རྒྱུན་ལས་སྐབས་དང་པོ་བསྐོས་པའི་སྐབས་ལ་ཨ་ནི་རྒྱུན་གྲོན་དང་བཅས་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་མཐུན་འགྱུར་མཇལ་ཡ། ད་ག་ནང་བཞིན་གོ་སྒྲིག་བྱས་འདི་སྤྱི་ཡོངས་འདི་ད་གང་ཅི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འདས་པའི་ལོ་རབས་53འདིའི་ནང་ལ་མང་གཙོའི་གི་ལས་དོན་ཐོག་ལ་ལས་འགན་ཆེན་པོ་ཅིག་འདི་ངོས་འཛིན་ཞུས་བསྡད་ཡོད། ད་འདི་ནས་དུས་ནས་དུས་སུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་འཚོགས་པའི་སྐབས་ལ་གྲོས་གཞི་གཅིག་དམིགས་བསལ་བཞག་པའི་ཐོག་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་ཐོག་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཇི་དགེའི་སྐོར། འདི་དང་འབྲེལ་བའི་གི་གྲོས་གཞི་འདི་ལ་གྲོས་ཆོད་གཏན་འབེབས་བྱས་པའི་ཐོག་ནས་ཀྱི་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་དོན་གནང་ཕྱོགས། དབུས་ས་ཟུང་འབྲེལ་གྱི་ཐོག་ནས་ཀྱི་ལས་འགུལ་སྤེལ་ཕྱོགས། དེ་འདྲའི་གི་ཐོག་ནས་ད་མང་ཚོགས་ནང་ལོགས་ལ་མང་གཙོའི་ཐོག་ལ་གོ་རྟོགས་སྤེལ་ཡ། མང་གཙོའི་ནང་ལ་མང་ཚོགས་ཀྱི་ཆ་ཤས་ལེན་ཡ་གལ་གནད་ཀྱི་སྐོར་ལ་གོ་རྟོགས་སྤེལ་ཡ། འདི་འདྲའི་གི་ཐོག་ནས་ཀྱི་ད་གལ་འགངས་ཆེ་ཤོས་གཅིག་འདི་མང་གཙོའི་ཁེ་ཕན་འདི་ལོངས་སུ་སྤྱད་པའི་ཐོག་ནས་ཀྱི་ང་ཚོ་བོད་མིའི་ནང་ཁུལ་ལ་གཅིག་སྒྲིལ་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་འདི་ལྷ་ཐག་ཐག་ཅིག་གི་ཐོག་ནས་ཀྱི་ང་ཚོའི་འཐབ་རྩོད་ཀྱི་རྒྱུན་སྐྱོང་ག་འདྲ་གནང་དགོས་འདུག་དེ་འདྲའི་གི་ཐོག་ལ་ང་ཚོའི་ངོས་ནས་ཀྱི་ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་ལས་དོན་སྤེལ་དང་སྤེལ་མུས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་དུས་ཕྱིས་སུ་ཆ་མཚོན་པ་ཡིན་ན་ཨ་ནི་གཅིག་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་ཨ་ནི་17དམ་འབུལ་དང་འབྲེལ་བའི་གི་གནས་སྟངས་ཀྱི་ཐོག་ལ་ད་དཀའ་ངལ་འཕྲད་པའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་འགན་འཁྱེར་བའི་ཐོག་ནས་ཕྱོགས་ལྷུང་མེད་པའི་ཐོག་ནས་དེ་དུས་ཙམ་པ་ལ་སྤྱི་པའི་གི་ལས་དོན་བསམ་བློར་བཞག་པའི་ཐོག་ནས་ཀྱི་ང་ཚོའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གཙོས་པའི་གི་ད་གཞུང་འབྲེལ་མིན་ཚོགས་པ་ཁག་བཞིའི་གི་ངོས་ནས་ཀྱི་གང་ཅི་བློ་གཟུ་བོར་གནས་པའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་འབད་པ་ཞུས་པ་ཡིན། འབད་བརྩོན་ཞུས་པ་ཡིན། འདི་གའི་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་པའི་ལས་དོན་རང་ལ་དམིགས་བྱས་ནས་ འདིའི་གི་གང་ཅི་ང་ཚོའི་ངོས་ནས་ཀྱི་འབད་བརྩོན་བྱས་པའི་སྐབས་ལ་ཕྱོགས་གཅིག་ལ་ཁེ་ཕན་བསྒྲུབ་ན་བསམ་པ་གཅིག་དང་གཅིག་གི་གནོན་ཤུགས་དང་རྩ་བ་ཉིད་ནས་མེད་པའི་ཐོག་ནས། སྒྲིག་འཛུགས་ཀྱི་དམིགས་ཡུལ་གཞི་བཞག་གི་ཐོག་ནས་འདས་པའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་གལ་འགངས་ཆེ་ཤོས་གཅིག་དེ་མ་འོངས་མདུན་ལམ་གྱི་ཐོག་ལ། མང་གཙོའི་སྒྲིག་འཛུགས་ཧྲ་ཐག་ཐག་ཡོང་བ་གཅིག་ལ་ཁྲིམས་བཟོ་ལྷན་ཁང་ཧྲ་ཐག་ཐག་གཅིག་དང་གང་ཅི་སྤྱི་ཡོངས་ཀྱི་མང་གཙོའི་སྒྲོམ་གཞི་གཅིག་དབུས་བོད་མིའི་སྒྲིག་འཛུགས་ཚ་གཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཚ་ཚ་འུར་འུར་དགོས་ཏེ་གནད་འགག་ཆེན་པོ་ཡིན་དུས་ཙམ་པ་ལ་དུས་དང་མཚུངས་པའི་གི་ང་ཚོའི་ངོས་ནས་ཀྱི་འགན་འཁྱེར་བྱས་ནས་ལས་དོན་ཅིག་བརྩམས་པ་ཡིན། ཡིན་པ་ཡིན་ནའི་ཀྱི་སྐབས་འདིའི་སྐབས་ལ་ལས་དོན་བརྩམས་པ་འདི་གྲུབ་འབྲས་ཐོན་ཡས་མེད་པ་གཅིག་ལ་ཧ་གོ་བའི་ཐོག་ནས། གང་ཅི་ལས་དོན་འདི་བརྩམས་པ་རེད། འདིའི་ཐོག་ནས་ཀྱི་འབྲེལ་ཡོད་ཁུངས་སོ་སོ་ཚང་མ་གཅིག་ལ་འབྲེལ་བ་ཞུས། སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟས། འདི་སྡོམ་བརྒྱབ་ཡོང་དུས་ཙམ་པ་ལ་ད་གང་ཅིའི་འབད་བརྩོན་གང་བྱས་པ་འདི་དོན་དག་ཆེན་པོ་ཞེ་པོ་ཅིག་ང་ཚོའི་ངོས་ནས་ཀྱི་རེ་བ་བྱས་པ་ནང་བཞིན་གྱི་དོན་དག་འགྲུབ་ཡ་མེད་པ་གཅིག་དང་། ང་ཚོའི་གི་འབད་བརྩོན་བྱས་པ་འདི་ལ་སྒྲོ་བཏགས་བྱས་ནས་གནས་ཚུལ་མ་ཡིན་པ་མང་པོ་ཞིག་བཟོས་བསྡད་དུས་ཙམ་པ་ལ་ད་འདིའི་གནས་སྟངས་ཐོག་ནས་ཀྱི་ང་ཚོས་གང་འབད་པ་བྱས་པ་འདི་ལས་མཚམས་བཞག་བྱས་ནས། ཡིན་པས་ནས་འདིའི་ཐོག་ནས་ཀྱི་ང་ཚོའི་ངོས་ནས་དེ་དུས་ཙམ་པ་ཞུས་པ་ཡིན། མང་གཙོའི་སྒྲིག་འཛུགས་ཀྱི་ཐོག་ལ་གཞུང་འབྲེལ་མ་ཡིན་པའི་གི་དུས་ནས་དུས་སུ་དེ་སྔ་ཡི་འགན་འཁྱེར་ཡོད་རེད། ད་ལྟའི་གནས་སྐབས་འདི་ལ་འགན་འཁྱེར་བའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་འབད་པ་ཞུས་པ་ཡིན། ཡིན་པས་ནས་སྐབས་འདིའི་སྐབས་ལ་2021ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17གྱི་ད་དམ་འབུལ་གྱི་གནད་དོན་དང་འབྲེལ་བའི་གི་གང་འབད་པ་ཞུས་པ་འདི་ལམ་ལྷོང་བྱུང་མ་སོང་། དེ་ཡིན་པ་ཡིན་ནའི་ཀྱི་གང་ཅི་སེམས་ཀྱི་ནང་ལ་འགྱོད་པ་མེད་པའི་ཐོག་ནས། གཉན་འཕྲང་ཅན་གྱི་འདི་འདྲའི་གི་ཛ་དྲག་པའི་གི་དུས་ཚོད་ཅིག་ལ་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་བོད་སྤྱི་པའི་གི་ལས་དོན་བསམ་པ་དང་ལྷག་པར་དུ་ཡང་དམངས་གཙོའི་འཕེལ་རིམ་གྱི་ཐོག་ལ་དུས་དང་མཚུངས་པའི་གི་འགན་འཁྱེར་བ་ཞིག་ལ་ང་ཚོའི་ངོས་ནས་ཀྱི་སེམས་ནང་ལ་དགོས་པ་ཡོད། དེ་འདི་ཙམ་པ་ལ་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཆ་མཚོན་པ་ཡིན་ན་དམངས་གཙོའི་འཕེལ་རིམ་གྱི་ནང་ལ་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་ཡིན་པའི་ཆ་ནས་ཀྱི་འདས་པའི་གི་མང་གཙོའི་འཕེལ་རིམ་ནང་ལོགས་ལ་ལེགས་སྐྱེས་ཆེན་པོ་ཕུལ་ཐུབ་མཁན་གྱི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། ད་མ་འོངས་པ་ཡིན་པའི་ནས་ཀྱི་གང་ཅི་དབུས་དང་ས་གནས་རྒྱུན་ལས་སུ་ཕེབས་མིན་ལ་མ་ལྟོས་པའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་གཞི་བཞག་གི་ཐོག་ནས་སྔ་མའི་སྔར་ལམ་གཞི་བཞག་གི་ཐོག་ནས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ལ་བཞག་པའི་གི་གྲོས་ཆོད་གཞི་བཞག་ཐོག་ནས་ཀྱི་ཨ་ནི་ཅིག་ལས་དོན་དང་ལག་བསྟར་བྱེད་འདི་རེད་ཟེར་ཞུ་ཡ་ཡིན་ལགས། མདོར་བསྡུས་ཞུས་ན་དེ་འདྲས་ཅིག་ཡིན་ལགས། ཉི་འོད་ལགས། ལགས་སོ། ཨ་ནི་ད་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ཐད་ནས་ད་གལ་ཆེ་ཤོས་དེ་ང་ཚོ་ནམ་རྒྱུན་མང་གཙོ་ལབ་དུས་ཙ་ནས་མི་མང་པོ་ཅིག་གིས་ཁོ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཅིག་ལ་ཡ་བསམ་བློ་གཏོང་འདུག་ད་དེ་ཕྱོགས་གཅིག་ནས་རེད། ཕྱི་ཚུལ་གྱི་ཙམ་ནས་ཁོ་མང་གཙོའི་ཀ་བ་གསུམ་ལ་སོགས་པ་ད་དེ་ཚོ་གལ་ཆེན་པོ་རེད་བ། ད་ཡིན་ནའི་ལས་གལ་ཆེ་ཤོས་དེ་ག་རེ་ཟེར་ན། མི་མང་གི་སེམས་ནང་ལོགས་ལ་ད་ཅིག་མང་གཙོ་གི་རྣམ་ཤེས་དེ་ཞུགས་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ས་ནི་ང་ཚོ་གི་ནམ་རྒྱུན་མང་གཙོ་ལེགས་བྱང་ཟེར་ནས་ང་ཚོས་འདུག་སེ་བསྒྱུར་ཡོད། ད་Democratic Culture ཟེར་ཡ་དེ། དེ་སླེབས་པ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ང་ཚོ་གི་ལམ་ལུགས་པ་དང་སྒྲོམ་གཞི་ཆ་ཚང་ཅིག་བཏིང་པ་ཡིན་ན་ལས་མི་མང་གི་སེམས་ནང་ལ་དངོས་གནས་ཀྱི་མང་གཙོ་ནང་སྤྱི་ཚོགས་ལ་བསྡད་མཁན་གྱི་མི་ཅིག་བསམ་བློ་བཏང་སྟངས་ཤིག་ཡོད་རེད་དེ། ཅིག་རྙོག་དྲ་ཆེན་པོ་ཞིག་བྱུང་བ་ཡིན་ན་ཕྱོགས་གཉིས་ཀ་ལ་ཡ་ཅིག་གུ་ཡངས་ཀྱི་སྒང་ནས་སེལ་ཐུབ་ཡ་གི་སྙིང་སྟོབས་དེ་འདུག་གས། ད་ནང་བཞིན་གྱི་སོ་སོ་གི་ཅིག་རང་ལྟ་མཆོག་འཛིན་མ་བྱས་པ་བྱས་ནས་སོ་སོ་གི་ལྟ་བ་དེ་མར་དེ་ཅིག་མཚམས་མཚམས་དེ་ཕར་ཕྱོགས་ལ་ཡ་བསྟུན་ཡ་གི་ཆེད་དུ་དོར་དགོས་པ་ན་དེ་འདྲས་ཀྱི་དོར་ཐུབ་ཡ་གི་ཨ་ནི་གུ་ཡངས་དེ་འདུག་གས། སེམས་པ་དེ་འདུག་གས། ད་ནང་བཞིན་གྱི་སྤྱི་ཚོགས་ནང་ལ་དངོས་གནས་དྲང་ནས་སྤྱི་དམངས་དེ་ཚོ་ལ་ཡ་བསམ་ཚུལ་བཤད་ཡ་གི་སྡིངས་ཆ་འདུག་གས། ད་ནང་བཞིན་ཁོང་ཚོས་བསམ་ཚུལ་བཤད་བཞག་རྒྱུ་དེ་ཚོ་ལ་ཡ་བདག་སྤྲོད་བྱེད་མཁན་འདུག་གས། མང་གཙོ་ནང་ལོགས་ལ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་ར། དེ་ཚོ་ཆགས་བསྡད་ཡོད་ར། མ་གཏོགས་ཀྱི་དེ་ཚོ་ཆ་ཚང་བཀས་བཀོད་ཅིག་མེད་པ་བྱས། ད་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་ལ་སོགས་པ་དེ་འདྲའི་གང་ཡང་མེད་པ་བྱས། ཨ་ནི་ཁོ་དཔོན་པོ་ཅིག་བདམས་ཐུབ་ཡ་གི་ཐོབ་རང་དབང་ཅིག་ཡོད་པ་ཡིན་ནའི་ལས་དེ་གིས་ཕན་གང་ཡང་ཐོགས་པ་མ་རེད། མི་མང་གི་རྒྱུད་ལ་ཡ་ཅིག་མང་གཙོ་གི་བསམ་བློ་དེ་སླེབས་མེད་པ་ཡིན་ན། དེ་ཙང་ད་ང་ཚོས་ག་དུས་ཡིན་ན་ཅིག་ད་ང་རང་ཚོ་ལ་སྒྲོམ་གཞིའི་ཆ་ནས་ག་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ལས་སྤྱི་ཚོགས་ཀྱི་ཆ་ནས་ད་ལྟའི་ཆ་ལ་ང་ཚོ་མང་གཙོ་གི་སྒང་ནས་དམར་འབྱར་ཡིན་ཙང་། སྤུ་གུ་ཆུང་ཆུང་དུ་མ་སོང་ནས་དམར་འབྱར་ཡིན་ཙང་། ཨ་ནི་ཅིག་མི་མང་གི་སེམས་ལ་དངོས་གནས་དྲང་གནས་ཀྱི་ངེས་པ་དོན་གྱི་མང་གཙོ་གི་ལྟ་བ་དང་མང་གཙོ་གི་བསམ་བློ་སླེབས་པའི་གི་ཆེད་དུ། ཨ་ནི་ཅིག་གནད་དོན་བྱེ་བྲག་དཔེར་ན་ཆ་བཞག་ན་ད་ཕོ་མོ་འདྲ་མཉམ་ལ་སོགས་པ། ད་ནང་བཞིན་གྱི་ཅིག་སྨྲ་བརྗོད་རང་དབང་ལ་སོགས་པ། ད་ནང་བཞིན་གྱི་ཅིག་ཤེས་ཡོན་གྱི་ཐོབ་ཐང་ལ་སོགས་པ། ད་དེ་འདྲའི་གི་གནད་དོན་བྱེ་བྲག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 ་བྱས་ནས་རེས་མོས་བྱས་བྱས། ཨ་ནི་ག་དུས་ཡིན་ན་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཟབ་སྦྱོང་འཚོགས་ཡ་དང་། ད་ག་ནང་བཞིན་སྒང་ལ་ཡང་གཞོན་སྐྱེས་ཀྱི་བསམ་ཚུལ་བསྡུ་ལེན་བྱེད་ཡ་དང་། ད་ག་ནང་བཞིན་མཚམས་མཚམས་ཡང་ང་ཚོ་གི་འོས་བསྡུ་དང་འབྲེལ་བའི་སྒང་ནས་ཡང་ཅིག་མི་མང་གི་བསམ་ཚུལ་བསྡུ་ལེན་བྱས་ནས། ཨ་ནི་ཅིག་འབྲེལ་ཡོད་ལྷན་ཁང་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་སོགས་པ་ལ་ཡང་དེ་འདྲའི་གི་ཕུལ་ཡ་དེ། ད་ག་ནང་བཞིན་གྱི་ད་ཅིག་ང་ཚོའི་གི་ལས་དོན་གྱི་ཆ་ནས་མང་ཤོས་ཅིག་བོད་ནང་ལོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་འདུག་སེ་ག་དུས་ནས་ལག་པ་འཆང་བསྡད་ཡོད་ར། ད་དེ་ཚོ་ཆ་ཚང་ཅིག་ང་ཚོས་ག་དུས་ཡིན་ན་ཆབ་སྲིད་བཙོན་པ་ཅིག་འཇུ་བཟུང་བྱས་པ་ཡིན་ན། ད་བརྒྱ་ཆ་100ནས་90%དེ་སྨྲ་བརྗོད་རང་དབང་མེད་པའི། སྨྲ་བརྗོད་རང་དབང་བཀག་སྡོམ་བྱས་པ། ཁོ་རང་གི་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་པ་དེའི་གི་རྐྱེན་གྱིས་འཇུ་བཟུང་བྱས་འགྲོ་གི་ར། བྱས་ཙང་དེ་ཚོ་ཆ་ཚང་ཅིག་མང་གཙོ་གི་ལེགས་བྱང་ནང་ལོགས་ནས་ད་ ད་རྩ་འཛིན་གལ་ཆེ་པོ་ཡིན་ཙང་ང་ཚོ་གི་ད་ལས་ཀ་བྱེད་ཡ་གི་ནང་ལོགས་ནས་གལ་ཆེ་ཤོས་དེ་ད་མང་གཙོ་ལེགས་བྱང་དར་སྤེལ་ཡོང་བ་གི་སྒང་ལ་ཡ་ད་ཤུགས་རྒྱག་བསྡད་ཡ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་བཀྲ་ཤིས་བདེ་ལེགས། ལགས་སོ་ལྷ་རོང་། ཨ་ནི་ལྷ་རོང་གིས་ད་ལྟའི་གི་དྲི་བ་དེ་ལ་ཡ་ལན་མ་རྒྱག་གོང་ལ་ཡ་དེའི་སྔོན་གྱི་དྲི་བ་ལ་ཡ་ཁ་སྣོན་ཏོག་ཙམ་བྱེད་སྙིང་བྲོ་སོང་། ཨ་ནི་འདི་འདི་རེད། ད་ད་ལྟ་ང་རང་ཚོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གི་དེ་སྐུ་ཚབ་ཆ་ཚང་བཟོ་འདྲ་ཞིག་གིས་ད་ཅིག་གཞུང་འབྲེལ་མ་ཡིན་པ་འདི་དམངས་གཙོའི་གི་སྲིད་གཞུང་ཅིག་ནང་ལོགས་ལ་ཡ་གལ་གནད་ག་ཚོད་ཆེན་པོ་ཡིན་མིན་འདི་ཁོ་རང་ཚོ་གིས་གསུངས་སོང་། ད་ཡིན་པ་ནི་ལས་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་བཙན་བྱོལ་གྱི་ང་རང་ཚོ་བོད་མི་གི་དམངས་གཙོ་འདི་ག་འདྲས་འདྲ་བོ་ཅིག་རེད་ཤག་འདི་མགོ་ཚོས་དགོས་འདི་དཔེ་ར་ཅིག་གནད་འགག་རེད། ད་ལྟ་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་ཤར་བསྐྱོད་བྱེད་ཡ་འདི་དམངས་གཙོ་ལ་ཡ་དབྱེ་བ་མང་པོ་ཅིག་ཡོད་རེད། སྤྱིར་བཏང་དམངས་གཙོའི་གི་སྲིད་གཞུང་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་སྤྱིར་བཏང་དཔེ་ར་ཅིག་གནད་འགག་རེད། ཡིན་པ་ཡིན་ནའི་ལས་ང་རང་ཚོའི་གི་དམངས་གཙོ་ལ་ཡ་ད་སྤྱིར་བཏང་དབྱེ་སྟངས་མང་པོ་འདྲ་ཞིག་ཡོད་རེད། ཡིན་པ་ཡིན་ནའི་ལས་ད་དབྱེ་སྟངས་གཅིག་འདི་ང་རང་ཚོ་ད་direct democracy དང་indirect democracy ལབ་རེད་བ། ཐད་ཀར་གྱི་དམངས་གཙོ་དང་ཐད་ཀར་མིན་པའི་དམངས་གཙོ། ད་ང་རང་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཤར་བསྐྱོད་བྱེད་ཡ་འདི་ཐད་ཀར་གྱི་དམངས་གཙོ་ཡིན་ཞེས་བྱས་ཆགས་བསྡད་ཡོད། ད་2017ནས་བྱས་ནས་ཨ་ནི་ང་རང་ཚོ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་མང་པོ་ཅིག་གིས་ད་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ཅིག་ག་ལབ་development འདི་ནང་ལོགས་ཡ་མཉམ་ཞུགས་བྱེད་ཡ་མེད་པའི་གི་ད་ཁྲིམས་འཆར་གཏན་འབེབས་ཆགས་དུས་ཙམ་ལ་ཡ་ཨ་ནི་ཅིག་ད་ང་རང་ཚོ་གི་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པ་རེད། ཡང་ན་གཞུང་ཁོངས་མ་ཡིན་པའི་ཚོགས་པ་འདི་ག་ཚོད་གལ་གནད་ཆགས་ཡོད་མེད་འདི་ད་ད་ལྟ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད། འདི་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ང་རང་ཚོ་ད་ལྟ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཨ་ནི་ང་རང་ཚོ་བཙན་བྱོལ་གྱི་དམངས་གཙོའི་གི་འཕེལ་རིམ་ནང་ལོགས་ལ་ཡ་ཨ་ནི་ཅིག་ནུས་པ་ག་རེ་ག་རེ་བཏོན་ཐུབ་ཡོད་མེད་འདི་ཨ་ནི་གཞི་རྩའི་གི་གོང་ལ་ཡ་ང་རང་ཚོ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་འདྲ་ཅིག་གསུངས་སོང་། ད་ཡིན་པ་ནས་ཁ་སྣོན་བྱས་ན་ཨ་ནི་ཅིག་ད་འདས་པའི་གི་སྤྱིར་བཏང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་1994ལོ་ལ་ཡ་དབུ་བརྙེས་པ་རེད། དབུ་བརྙེས་པ་ནས་བྱས་ཨ་ནི་2017བར་དུ་ཨ་ནི་ང་རང་ཚོའི་གི་ད་སྲིད་སྐྱོང་འོས་མི་བཏོན་ཡ་རེད། དེ་ག་ནང་བཞིན་གྱི་སྤྱི་འཐུས་འོས་མི་བཏོན་ཡ་རེད། དེ་ག་ནང་བཞིན་གྱི་སྲིད་སྐྱོང་དང་སྤྱི་འཐུས་འོས་མི་བར་ལ་ཡ་བགྲོ་གླེང་གོ་སྒྲིག་ཞུ་ཡ་རེད། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་མང་ཚོགས་ཐོག་ལ་ཡ་ཨ་ནི་ཅིག་གི་མི་མང་གི་ནང་ལོགས་ལ་ཡ་མང་གཙོའི་གི་བསམ་བློ་འདི་གོང་འཕེལ་སླེབས་ཡ་ལ་ཡ་ཨ་ནི་མི་མང་ཐོག་ལ་ཡ་ཨ་ནི་ཅིག་གི་གཏམ་བཤད་ཀྱི་ལས་རིམ་དེ་འདྲ་རེད། དེ་ག་ནང་བཞིན་གྱི་གཞོན་སྐྱེས་ནང་ལོགས་ལ་ཡ་ཟབ་སྦྱོང་རེད། དེ་འདྲས་ཀྱི་ལས་གཞི་རབ་དང་རིམ་པ་མང་པོ་ཅིག་ང་ཚོ་གོ་སྒྲིག་ཞུ་གི་ཡོད་རེད། འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་ད་ལྟའི་ཆ་ལ་ཡ་ང་རང་ཚོའི་གི་ད་2017ལོ་ལ་ཡ་ཨ་ནི་ང་རང་ཚོ་ད་ཅིག་བཅའ་ཁྲིམས་བསྐྱར་བཅོས་ཕྱིན་བྱས་ནས་ནི། ད་ད་ལྟ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཆབ་སྲིད་ཀྱི་ངོ་བོ་འདི། ཆབ་སྲིད་ཚོགས་པའི་གི་ལས་འགན་གྱི་ངོ་བོ་འདི་ད་ཏོག་ཙམ་ཞིག་མེད་པའི་རྣམ་པ་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཡིན་པའི་ནས་ད་ལྟའི་ཆ་ལ་ཡ་ང་རང་ཚོ་ཚོགས་པ་འདི་ཆབ་སྲིད་ཚོགས་པ་ཅིག་རེད། ད་ཡིན་པའི་ནས་ལས་འགན་གྱི་ངོ་བོ་འདི་ང་རང་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ལས་འགན་ངོ་བོ་ཅིག་འཁྱེར་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་གནས་བབ་སྒང་ལ་ལྷག་བསྡད་ཡོད་ཞེས་བྱས་ཞུ་ཡ་ཡིན། ལགས་འོང་། ཐུགས་རྗེ་ཆེ། ལགས་སོ། ད་ཡེ་ཤེས་ལགས་ཀྱི་དྲི་བ་དེ་རྗེས་མ་དེ་མ་བསྐུར་སྔོན་ལ་ང་དེ་དྲི་བ་ཁ་ཤས་ཤིག་ཡང་བསྐྱར་དེ་ཁ་སྣོན་ཞུ་ན་དྲན་སོང་། ད་མགོན་པོ་ལགས་ཀྱིས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མང་གཙོའི་འཕེལ་རིམ་དང་འབྲེལ་བ་ཡོད་པའི་གི་ཨ་ནི་ད་སྔ་ཕྱི་བར་གསུམ་ལ་ཕྱག་ལས་ག་རེ་གནང་ཡོད་མེད་མདོར་བསྡུས་གསུངས་སོང་བ། དེ་ནང་ལོགས་ནས་ང་ད་ལྟ་ཁྱེད་རང་ཚོ་གི་སྔོན་མ་ཕྱག་ལས་ད་ལས་དོན་འགྲུབ་མ་འགྲུབ་མ་ལྟོས་པའི་གི་ཨ་ནི་འབད་བརྩོན་ཞུ་བ་དེ་ང་རང་སྒེར་འདྲ་ཞིག་ན་དཔེ་ཡག་པོ་རེད་དྲན་གྱི་འདུག་ར་བ། དངོས་གནས་བསྔགས་བརྗོད་འོས་པ་ཞིག་རེད་དྲན་གྱི་འདུག་ཨ་ནི་ད་ལྟ་འདི་ནང་གནད་དོན་གཅིག་དེ་ཁྱེད་རང་ཚོ་ཆོལ་ཁ་གསུམ་ཆ་ལ་ད་ལྟ་ང་ཚོ་ཆོལ་ཁ་གསུམ་ཆའི་གི་ཨ་ནི་འོས་ཤོག་འོས་འཕེན་ཡ་དེ་ཐོག་གཅིག་རེད་དོ། དེ་ནས་ཁྱེད་རང་ཚོ་ཚོགས་ཆེན་གཅིག་གི་བརྒྱུད་ནས་ད་ལྟ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དེ་འདུག་ཞིག་བཙུགས་གནང་མཛད་ཡོད་རེད་བ། ད་འདི་བཙུགས་ཡ་དེ་དོན་ལ་ཆབ་སྲིད་ཚོགས་པ་ཡོད་པའི་ཐོག་ནས་མང་གཙོའི་སྒྲིག་འཛུགས་ཤིག་དགོས་པ་ཞིག་ལ་དེ་འདྲ་ཞིག་གཟིགས་པ་འདྲ་ཞིག་ང་རས་དེ་འདྲ་ཞིག་གོ་བ་ལེན་གྱི་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་གྲུབ་ཆ་རེད། ཨ་ནི་ད་ལྟ་ཆབ་སྲིད་ཚོགས་པ་དགོས་དང་མ་དགོས་དེ་འདྲའི་ཐོག་ལ་ད་སྔོན་མ་ཁྱེད་རང་ཚོ་ཕྱག་ལས་ལས་དོན་མང་པོ་ཞིག་གནང་ཤག་ད་འདི་དེ་འདྲའི་ཐོག་ལ་མུ་མཐུད་ནས་ཁྱེད་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་རེད། དེ་འདྲའི་ཐོག་ལ་མུ་མཐུད་ནས་དེ་འདྲའི་དུས་གསུམ་ཆ་སྒང་ལ་ཕྱག་ལས་གནང་ཡ་གི་མ་འོངས་པ་ལ་འཆར་གཞི་ཡོད་རེད་པས་ཟེར། འདི་ད་ལྟ་མགོན་པོ་དོན་གྲུབ་ལགས་དྲི་བ་ཕུལ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་ འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཉི་མ་འོད་ཟེར་ལགས་ད་ཅི་གསུངས་པ་ནང་བཞིན་གྱི་བོད་པའི་གི་དམངས་གཙོའི་དེ་ད་སྤུ་གུ་དམར་འབྱར་ནང་བཞིན་ད་ཡར་རྒྱས་ཐལ་ཡོད་མ་རེད། འདི་ག་ང་རང་ཚོ་དམངས་གཙོ་དེ་གསར་པ་འདྲ་ཞིག་ཡིན་དུས་ཙམ་ལ་ཡ། ཨིན་ཇིའི་སྐད་ཐོག་སོང་ན་Democratic Culture དེ་དཔེ་ཁག་པོ་འདུག་བ། Democratic Culture དེ་ད་ཅིག་ད་ལྟ་ང་ཚོ་དམངས་གཙོ་གི་གོམས་གཤིས་དེ་མེད་དུས་ཙམ་ལ་ཨ་ནི་གནས་ཚུལ་ཅིག་བྱུང་བ་དང་ཨ་ནི་ཅིག་མང་ཚོགས་ནང་ལ་སེམས་འཚབ་ཞེ་པོ་ཅིག་ལམ་སང་ཡོང་ཡ་དང་ཨ་ནི་དེ་ཅིག་སེམས་ཁམས་དང་དེ་མང་པོ་ཞིག་ཅིག་རེད་བཏང་དུས་ཙམ་ལ་ལས་དོན་སྒྲུབ་ཡ་ལ་ཡང་མཚམས་མཚམས་ཐག་གཅོད་བྱེད་ཡ་ཁག་པོ་དེ་འདྲའི་མང་པོ་བྱུང་དུས་ཙམ་ལ་ཁྱེད་རང་ཚོའི་ལས་གཞི་ད་ལྟ་མང་གཙོའི་ལེགས་བྱང་དར་སྤེལ་བཏང་ཡ་དེའི་ཐོག་ལ་ད་ལྟ་ང་རའི་དོ་སྣང་བྱེད་ཡ་ལ་ད་ལྟ་གཅིག་དེ་གཞོན་ནུ་གི་སྒུལ་ཤུགས་ཟེར་བྱས་ཡང་ཁྱེད་རང་ཚོ་ཉེ་ཆར་འདུག་ཅིག་ལས་གཞི་སྤེལ་གནང་སོང་ར། ཨ་ནི་ས་གནས་ས་ཐོག་ལ་ཁྱེད་རང་ཚོ་བཅར་འདྲི་ཞུ་ཡ་རེད། ཨ་ནི་གཞོན་སྐྱེས་ཚོ་གི་མང་གཙོའི་ཐོག་ལ་བསམ་ཚུལ་དེ་འདྲ་བསྡུ་རུབ་མང་པོ་བཏང་སོང་། དེ་གི་བསམ་ཚུལ་བསྡུ་རུབ་ཀྱི་ཐོག་ནས་ཨ་ནི་གྲུབ་དོན་འགྲོ་དེ་ག་འདྲ་ག་འདྲ་བྱུང་སོང་། ཨ་ནི་ཉམས་མྱོང་ག་འདྲ་བྱུང་སོང་། དེ་ཞིག་བཀའ་འདྲི་ཞུ་དགོས་དྲན་སོང་ཉི་མ་འོད་ཟེར་ལགས། ཨ་ནི་དེ་ནས་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་དང་ད་ཅི་གསུངས་པ་ནང་བཞིན་གྱི་སྔོན་མ་ཡིན་ན་ད་ཁྱེད་རང་ཚོ་སྤྱི་འཐུས་དང་སྲིད་སྐྱོང་གི་ད་དུས་སྔོན་མ་ཡང་བཀའ་བློན་ཁྲི་པ་ཡོད་ར། འདིའི་འོས་མི་བར་ལ་ཡ་འོས་མི་བཏོན་གནང་ཡ་དང་འོས་མི་བར་ལ་བགྲོ་གླེང་གོ་སྒྲིག་ཞུ་ཡ་དེ་འདྲ་ཞིག་ཡོད་རེད། བར་སྐབས་དེ་འདྲ་ཞིག་ད་ཁྲིམས་དེ་འདྲ་བཟོས་གནང་བྱས་ཨ་ནི་ད་ཅིག་ཕྱིས་སུ་དེ་མེད་པ་ཞིག་བཟོས་རེད། དེ་མེད་པ་ཞིག་ད་གནད་དོན་ད་ག་རང་ཐོག་ནས་ཁྱེད་རང་ཚོ་ཁྱེད་རང་སྒེར་གྱི་ངོས་ནས། ཨ་ནི་ད་དེ་འདི་འདྲའི་མེད་པ་བཟོས་དེ་སྔོན་མ་ཡོད་པ་ཅིག་ད་ད་ལྟ་འོས་མི་བཏོན་ཡ་མེད་པ་དང་ཨ་ནི་ཅིག་ཆ་ཤས་ལེན་མ་ཆོག་དེ་ཁྱེད་རང་ངོས་ནས་དམངས་གཙོ་གི་སྒྲིག་འཛུགས་ཀྱི་ཅིག་ནང་ལོགས་ལ་ཨ་ནི་མང་གཙོ་དང་མཐུན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་མ་མཐུན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ག་འདྲ་ཡིན་ན་ཨ་ནི་འདི་མ་འོངས་པ་ལ་དགོས་ཡ་ཅིག་ལ་ཟེར་གྱི་ཡོད་ན་ཞེས་བྱས་འདུག་ཞེས་རྣམ་པ་རེ་རེ་དྲི་བ་རེ་རེ་ཅིག་ཕུལ་བ་དྲན་སོང་། དང་པོ་མགོན་པོ་དོན་གྲུབ་ལགས། དེ་ནས་ཉི་མ་འོད་ཟེར་ལགས། དེ་ནས་བཀྲ་ཤིས་དོན་གྲུབ་ལགས་གསུང་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ལྷ་ནོར་ལགས། ད་ལྟ་དྲི་བ་ཕུལ་བ་ནང་བཞིན་ད་ལྟ་འདི་རེད། ང་ཚོའི་འདིའི་སྐབས་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཙུགས་པའི་སྐབས་ལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་གངས་ཅན་ང་རང་ཚོའི་གི་བོད་མི་སྤྱི་དང་ལྷག་པར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་སྐབས་ལ་བཀའ་སྩལ་བའི་སྐབས་ལ་ད་གངས་ཅན་ང་ཚོའི་མང་གཙོའི་ནང་ལོགས་ལ་ཆབ་སྲིད་ཚོགས་པ་ཡོད་པའི་གི་མང་གཙོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ལྷག་པར་དུ་ཡང་ཆབ་སྲིད་ཚོགས་པ་ཡོད་པའི་གི་དེ་གི་ལྟ་གྲུབ་གཞི་བཞག་ཐོག་ནས་གི་ཆབ་སྲིད་ཚོགས་པ་དགོས་དེ་འདྲའི་གནད་འགག་ཆེན་པོ་རེད་ཤག་ཟེར་ནས་བཀའ་འདྲིའི་ཐོག་ནས་གི་ད་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་བཞེས་ད་ནང་བཞིན་ཚོགས་ཆེན་འགན་འཛིན་ལྷན་ཚོགས་ཁག་ལ་གོ་བསྡུར་བྱས་པའི་གི་མཐའ་མའི་གྲུབ་དོན་དེ་99་ལོ་ལ་ད་གངས་ཅན་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དབུ་བརྙེས་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་གཅིག་བྱས། གཉིས་ཐད་ནས་ད་ལྟའི་སྐབས་ཀྱི་ང་ཚོ་ལས་ཐོག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཆ་མཚོན་པ་ཡིན་ན། ད་ཅི་ཞུས་པ་ནང་བཞིན་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་ག་དུས་ཚོགས་པ་ཡིན་པ་ཡིན་ནའི་མང་གཙོ་དང་འབྲེལ་བའི་གི་གྲོས་གཞིའི་སྒང་ལ་ཁོངས་སོ་སོའི་གི་ས་གནས་ཀྱི་དགོངས་ཚུལ་ག་རེ་ཤག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་འདི་དང་འབྲེལ་བའི་གི་བསམ་ཚུལ་ག་ཡོད། འདི་གི་མཐའ་མའི་གྲུབ་དོན་འདི་ཨ་ནི་ཚོགས་ཆེན་གྱི་གྲོས་ཆོད་གཞི་བཞག་ཐོག་ནས་ཀྱི་ད་ལག་བསྟར་གནང་དགོས་རེད། འདི་འདི་ཙམ་པ་ད་ལྟའི་ཉེ་བའི་ཆར་ལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས་ཀྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཙོས་པའི་གི་ད་གང་ཟག་སྒེར་སུ་ཡིན་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་གི་ཨ་ནི་དགོངས་ཚུལ་ཐོག་ལ་བསམ་ཚུལ་ཕུལ་མཁན་ཡོད་པ་ཡིན་པ་ཡིན་ན་གོ་སྐབས་ཤིག་གནང་བ་རེད། དེ་ཡིན་ཙང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འགན་འཛིན་ལྷན་ཚོགས་ཐེངས་53་ད་རེས་ཉེ་ཆར་ལ་དྭགས་ལ་ཚོགས་ཟིན་པ་འདི་གི་རྗེས་ལ་འདི་གི་གྲུབ་དོན་གཞི་བཞག་ཐོག་ནས་ཀྱི་ཡ་བསམ་ཚུལ་ཨ་ནི་ཅིག་ཡ་སྙན་ཞུ་བཞེངས་པ་ཡིན། ཨ་ནི་འདིའི་ནང་ལ་ང་ཚོའི་ངོས་ནས་ཀྱི་ད་གྲུབ་དོན་གནད་དོན་ད་གང་ཅི་ལེའུ་མང་པོ་ཡོད་པའི་ནང་ནས་གནད་འགག་ཆེ་གཅིག་འདི་ད་གང་ཅི་དེ་སྔ་ཕན་ཆད་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་བསམ་ཚུལ་དང་རེ་བ་ཞུས་པ་ནང་བཞིན་ཨ་ནི་ཆབ་སྲིད་ཚོགས་པ་ཡོད་པའི་གི་མང་གཙོ་སྒྲིག་འཛུགས་ཅིག་བཙུགས་ཐུབ་ཡས་ལ་ཁྱད་ལས་མི་སྣ་གདན་ཞུས་ཀྱི་ཐོག་ནས་ད་ལྟའི་གི་སྒྲོམ་གཞི་འདི་ལ་བསྐྱར་ཞིབ་བྱས་ནས་ག་འདྲས་ཡོང་ཐུབ་ཀྱི་འདུག་འདི་ག་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་བྱས་ནས་ང་ཚོའི་ངོས་ནས་ཀྱི་བསམ་ཚུལ་ཞིག་ཡར་ཕུལ་ཡས་བྱུང་། འདི་ཡིན་ཙམ་པ་འདིའི་གནས་སྟངས་འདི་ད་ད་ལྟའི་གི་ང་ཚོའི་གི་ལག་བསྟར་བྱེད་ད་གང་ཅིའི་དགོངས་ཚུལ་ཕུལ་བ་དང་ཨ་ནི་ཅིག་ལས་དོན་གནང་ལས་དོན་བྱས་པ་འདི་འདི་འདྲ་རུ་ཆགས་ཀྱི་ཡོད་ཟེར་ཞུ་ཡས་ཡིན། ད་གངས་ཅན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ད་མང་གཙོའི་འཕེལ་རིམ་ནང་ལོགས་ལ་གང་ཅིའི་དུས་ནས་དུས་སུ་གང་ཅིའི་དུས་དང་མཚུངས་པའི་གི་ཨ་ནི་ཅིག་གི་བསམ་ཚུལ་ཕུལ་ཡས་རེད། ད་ད་ནི་དེ་དྲི་བ་ཕེབས་པ་ནང་བཞིན་ད་དེ་རིང་ཁ་སང་ང་ཚོའི་གི་བཙན་བྱོལ་བོད་མིའི་གི་ཨ་ནི་ཅིག་གི་འདུས་སྡོད་ཀྱི་ས་གནས་རྒྱ་བལ་འབྲུག་གསུམ་ཙམ་ཅིག་མ་ཡིན་པ་བྱས་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་འབོར་མང་པོ་ཅིག་གནས་སྤོས་གནང་གི་ཡོད་དུས་ཙམ་པ་ཁོང་རྣམ་པ་ཚོའི་གི་སྐུ་ཚབ་ད་སྤྱི་འཐུས་ལྷན་ཚོགས་ནང་ད་ལྟའི་ཆ་ལ་ཞབས་བཀྱག་ཆ་མཚོན་པ་ཡིན་ན་ཨ་ནི་བྱང་ཨ་རི་ནས་གཉིས། ཨ་ནི་ཡུ་རོབ་ནས་གཉིས། ཨོ་སི་ཀྲོ་ལི་ཡ་ནས་གཅིག་ཏུ་ཆ་མཚོན་བསྡད་ཡོད་རེད། ད་ཡིན་པའི་ཆགས་བསྡད་ཡོད་རེད། དེ་ཙམ་པ་ཡང་མ་འོངས་པའི་གི་གྲུབ་དོན་ནང་ལོགས་ལ་འདི་ལ་ཨ་ནི་ཅིག་ག་འདྲས་ཞིག་ནས་སྤར་ཆ་གནང་དགོས་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཡོངས་ཀྱི་ཨ་ནི་ཅིག་ཚད་གཞིའི་ནང་ལོགས་ལ་ག་འདྲ་ཡོང་གི་འདུག་མང་ཚོགས་ཀྱི་ཐོག་ནས་ཀྱི་བསམ་ཚུལ་ད་གཙོ་བོ་མི་གཏན་འབེབས་གནང་ཡ་དེ་སྐུ་དབང་དང་འགན་འཁྲི་ཆ་ཚང་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཁང་རང་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་པ་འདི་འདྲས་ཀྱི་ཐོག་ནས་མི་མང་གི་མངོན་འདོད་ཅིག་ཡར་ཕུལ་བ་ཡིན་ན་ཨ་ནི་ཁྲིམས་བཟོ་ལྷན་ཁང་གི་ཐོག་ནས་ཀྱི་འདི་ལ་གོ་བསྡུར་སྦྱང་བཤད་བྱས་ཨ་ནི་མཐའ་མའི་ཐག་གཅོད་ཀྱི་སྐུ་དབང་ཡོད་པ་ཆ་ཚང་ཅིག་ཁྲིམས་བཟོ་ལྷན་ཁང་རང་ཡིན་དུས་ཙམ་པ་ལ་འདིའི་ཐོག་ནས་ཀྱི་གཏན་འབེབས་གནང་འགྲོ་གི་གནས་སྟངས་ཆགས་འགྲོ་རེད་ཟེར་ཞུ་ཡ་ཡིན། ལགས་འོང་རེད་ཡིན། ཡོད་ལ། ལགས་སོ། ད་རེད། ད་ན་ནིང་ལོ་རེད། སྤྱིར་བཏང་ང་ཚོ་ལས་གཞི་དེ་འགོ་རྩོམ་ཡ་དེ། དེ་གི་ བརྒྱུད་བྱས་ད་ཉམས་མྱོང་ཟེར་ན་རེད། གཙོ་བོ་གི་ལས་གཞི་དེ་ང་ཚོ་གི་གཞོན་ནུའི་འགུལ་ཤུགས་Youth Quest ཟེར། ཨ་ནི་ད་གཞོན་ནུ་རང་གིས་དབུ་ཁྲིད་པའི་སྒང་ནས་ཨ་ནི་སྤྱི་ཚོགས་ལ་ཡ་བཟང་ཕྱོགས་ཀྱི་འགྱུར་ལྡོག་ཅིག་བཏང་ཐུབ་པའི་གི་དེ་འདྲའི་འདྲ་བོ་ཅིག་དམིགས་ཡུལ་སྒང་ནས་སླེབས་ར། འདི་ནང་ལོགས་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་གཙོ་ཆེ་ཤོས་ང་ཚོ་གི་དེ་ནང་ལ་བགྲོ་གླེང་བྱས་དང་དེ་དང་ལ་ཡ་ཅིག་བསམ་ཚུལ་བརྗེ་ལེན་བྱས་མང་ཆེ་བ་དེ་སྤྱི་བཏང་གི་མང་གཙོ་ཀ་བ་གསུམ་གྱི་གྲུབ་ཆ་དང་སྒྲོམ་གཞི་དང་དེ་འདྲ་ཙམ་མ་ཡིན་པར། མང་གཙོ་སྤྱི་ཚོགས་ཅིག་ནང་ལོགས་ལ་མི་གནས་མཁན་གྱི་མི་གཅིག་ལ་བསམ་བློ་བཏང་སྟངས་ག་འདྲ་ཞིག་དགོས་རེད། བསམ་བློ་འཁྱེར་སོ་ག་འདྲ་ཞིག་དགོས་རེད་ཟེར་ཡ་དེ་འདྲའི་སྐོར་ལ་ཆགས་བསྡད་ཡོད་ར། ད་ནང་བཞིན་གྱི་མང་གཙོ་སྤྱི་ཚོགས་ནང་ལ་རྩ་འཛིན་ག་རེ་ག་རེ་གལ་ཆེན་པོ་རེད། Principles དང་Values དེ་འདྲའི་སྒང་ནས་ག་རེ་ག་རེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་འདྲའི་སྒང་ལ་ཡ་ད་གཞོན་སྐྱེས་ཤ་སྟག་རེད། ད་མང་ཆེ་བ་ཨ་ནི་ཅིག་ད་རྒྱ་གར་ནང་ལོགས་ཀྱི་བྱང་ཤར་ག་བ་ག་ས་ལ་ད་ས་ཁུལ་དཔེ་མང་པོ་ལ་ཡ་འདུག་ཅེས་ང་ཚོ་ཕྱིན་པ་རེད། ད་དེ་ནང་ལོགས་ཀྱི་ཉམས་མྱོང་ཟེར་ན། རྩ་བའི་ཆ་ནས་དྲང་པོ་བཤད་པ་ན་ད་གཞོན་སྐྱེས་མང་ཆེ་བ་ཅིག་ལ་ཡང་ང་ཚོའི་ངོས་ཐོག་ནས་ག་རེ་འདྲ་བོ་དོ་སྣང་བྱུང་སོང་ཟེར་ན། ཅིག་དངོས་གནས་ལྷག་བསམ་རྣམ་དག་འདྲ་བོ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཞན་ཆ་ཆེ་ཤོས་དེ་ད་ལྟའི་ཆ་ལ་ཡ་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་དེ་འདྲའི་སྒང་ནས་ཡོང་གི་འདུག་ཨ། ད་མང་ཆེ་བ་ཅིག་ཡིན་ནའི་གཞོན་སྐྱེས་ནང་ལ་དེ་གི་ཞན་ཆ་དེ་ཞེ་དྲག་མེད་པ་འདྲ་བོ་ཅིག་འདུག་དེ་ཡིན་ཙང་དེ་བཟང་ཆ་ཤུགས་ཆེན་པོ་ཅིག་མཐོང་སོང་། ད་ནང་བཞིན་གྱི་ཅིག་མང་གཙོ་གི་ལེགས་བྱང་གི་ཆ་ནས་ཡིན་པ་ན་ད་ཅིག་ཞེ་པོ་ཚད་མཐོ་བོ་ད་དེ་འདྲའི་ད་ང་རང་ཚོ་ཆ་ཚང་ཅིག་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་གང་ལྟར་ཁོ་དུས་ཚོད་ལ་དཔག་པའི་ག་ལ་གང་འཚམ་རན་པོ་ཡོད་པ་ཡག་པོ་ཡོད་པ་འདྲ་བོ་ཅིག་མཐོང་སོང་བ། ཡིན་ནའི་ལས་ད་ཞན་ཆ་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་གི་འདུག་ཟེར་བ་ན། ང་ཚོའི་མང་གཙོ་ནང་ལོགས་ལ་ཡ་Informed Citizen དེ་གལ་ཆེན་པོ་དཔེ་རེད་བ། ད་གོ་རྟོགས་ལྡན་པའི་སྤྱི་དམངས་ཅིག་བྱེད་དགོས་ཡ་དེ། དེ་སྤྱི་དམངས་ཅིག་ཡིན་པ་ཆགས། མི་སེར་ཅིག་ཡིན་པའི་ཞོར་ཁོ་རང་གི་འོས་འགན་ཆགས་བསྡད་ཡོད་ར། ད་ཁོ་རང་གི་སྲིད་གཞུང་ཁོ་རང་རང་ཉིད་ཀྱིས་བདམས་བཞག་པའི་དབུ་ཁྲིད་དེ་ཚོ་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ད་ལྟའི་ཆ་ལ་ཡ་གནད་དོན་ག་རེ་ག་རེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཆ་ཚང་སྒང་ལ་དུས་ནས་དུས་སུ་གོ་རྟོགས་ཡོད་པ་ཡིན་ན། རང་ཤུགས་ཀྱིས་ད་ཅིག་ག་རེ་ལབ་དགོས་རེད། ད་རྙོག་དྲ་ནང་ཚུད་ཡ་འདྲ་བོ་དང་། མགོ་རྨོངས་ཡ་འདྲ་བོ་དང་། ཨ་ནི་གཞན་གྱི་བསླུ་བྲིད་འོག་ལ་འགྲོ་ཡ་འདྲ་བོ་དང་། དེ་འདྲའི་གི་ཉེན་ཁ་ཡང་མེད་པ་བྱས། ཨ་ནི་ད་ག་ནང་བཞིན་སོ་སོ་གི་བདམས་བཞག་པའི་དབུ་ཁྲིད་དེ་ཚོ་ཡིན་ནའི་ལས་དེ་ལ་དཔག་པའི་ཨ་ནི་ཁོང་ཚོས་ལས་ཀ་ཏག་ཏག་བྱེད་ཐུབ་པ་དང་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་བ། ཡིན་ནའི་གཞོན་སྐྱེས་ནང་ལ་སྐྱོན་ཆེ་ཤོས་འདྲ་བོ་དེ་ག་རེ་མཐོང་སོང་ལབ་ན། ཅིག་སྐབས་ཐོག་གི་ང་རང་ཚོའི་དབུ་ཁྲིད་དེ་ཚོ་གི་ད་ལྟའི་ཆ་ལ་གནད་དོན་ག་རེ་སྒང་ལ་ཡ་ཨ་ནི་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ཀྱི་མང་གཙོའི་གི་ད་ལྷག་པར་དུ་སྒྲིག་འཛུགས་ཀྱི་ངོས་ཐད་ནས་ད་ལྟའི་ཆ་ལ་ཡ་ཕྱག་ལས་གནང་སྟངས་ག་འདྲ་ག་འདྲ་ག་འདྲ་ཆགས་ཡོད་མ་ད་དེ་འདྲའི་སྐོར་ལ་ཡ་ཨ་ནི་གོ་རྟོགས་དེ་ཞན་པོ་འདྲ་བོ་ཞིག་འདུག་བྱས་ཙང་དེ་ཡང་མང་གཙོའི་སྤྱི་ཚོགས་ཅིག་ལ་ཆ་མཚོན་པ་ན་ད་དེ་གི་སྒང་ནས་ཡང་གོ་རྟོགས་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་ར། ལྷག་པར་དུ་ད་ཅིག་འགན་འཁུར་ལྡན་པའི་ཨ་ནི་སྤྱི་དམངས་ཤིག་བྱེད་པ་ཡིན་པ་ཡིན་ན། ད་ག་དུས་ཡིན་ན་ཁོ་རང་དེ་ཅིག་ག་ལ་དུས་ནས་དུས་སུ་གོ་རྟོགས་ཡོད་བསྡད་པ་དེ་ཨ་ནི་ཁོ་རང་གི་འོས་འགན་ཆེ་ཤོས་འདྲ་བོ་ཞིག་ཆགས་བསྡད་ཡོད་ར། བྱས་ཙང་ང་ཚོ་གི་ལས་རིམ་དེ་བརྒྱུད་བྱས་ཅིག་སྐྱོན་ཆ་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་མཐོང་སོང་། བཀྲ་ཤིས་དོན་གྲུབ་ལགས། ལགས་སོ་ལགས། ཨ་ནི་ད་འདི་རེད་ཤག་ད་གོང་ལ་ཡང་ཉི་འོད་ལགས་ཀྱིས་གསུངས་པ་ནི་གཞི་བཟུང་རེད་ད། ང་རང་ཚོའི་གི་དེ་ལ་ཡ་ད་ལྟ་གོང་ལ་ཡ་རྣམ་པ་ཚོས་ཀྱིས་གསུངས་སོང་བ། ང་རང་ཚོ་གི་བཙན་བྱོལ་གྱི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་Democratic Culture འདི་ཧང་སང་གི་སྐྱོ་པོ་འདུག་ཞེས་བྱས་རྣམ་པ་ཚོས་ཀྱིས་གསུངས་སོང་། ད་སྤྱིར་བཏང་ད་ང་རང་ཚོ་དེ་འདྲའི་ཆབ་སྲིད་སློབ་སྦྱོང་བྱེད་མཁན་འདྲ་ཞིག་ཡིན་པ་ཡིན་ན། ད་ལྟ་ང་རང་ཚོའི་གི་ཤར་བསྐྱོད་བྱེད་ཡ་འདི་ངས་གོང་ལ་ཞུས་པ་ནང་བཞིན་རེད། ཐད་ཀར་གྱི་དམངས་གཙོ་ཞིག་ཆགས་བསྡད་ཡོད་རེད། ཐད་ཀར་གྱི་དམངས་གཙོ་དེ་ཆགས་དུས་ཙམ་ལ་ཡ། ཨ་ལས། ཐད་ཀར་གྱི་དམངས་གཙོ་ཆགས་དུས་ཙམ་ལ་ཡ། ད་ང་རང་ད་ལྟའི་ཆ་ལ་ཡ་དཀའ་ངལ་འཕྲད་བསྡད་ཡ་འདི་དངོས་གནས་ང་རང་མ་ཡག་པོ་བྱས་བྱས་བལྟས་པ་ཡིན་པ་ཡིན་ན། འདི་ང་རང་ཚོ་Democratic Culture ལ་ང་ཚོ་གི་གལ་ངས་གནད་འགག་མཐོང་གི་མི་འདུག་ད་འདི་ང་ཚོ་གི་གནད་འགག་མཐོང་བསྡད་འདི་ང་རང་ཚོ་གི་ད་ལྟ་Structure Failure རེད་ཤག་འདི་ང་རང་གི་སྒེར་གྱི་བསམ་ཚུལ་ཡིན། ད་འདི་ག་ཅི་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོས་ད་ལྟ་ཤར་བསྐྱོད་བྱས་དེ་ཐད་ཀར་གྱི་དམངས་གཙོ་ཆགས་བསྡད། ཐད་ཀར་གྱི་དམངས་གཙོའི་ནང་ལོགས་ལ་ཡ། གཞུང་འདི་མི་མང་གི་གྲིབ་ནག་ཡིན་ཞེས་བྱས་ལབ་ཀྱི་ཡོད་རེད། མི་མང་གི་ད་མི་མང་ནང་ལོགས་ལ་ཡ་ཅིག་ཡག་གི་ཆ་ཡོད་རེད། དེ་ག་ནང་བཞིན་གྱི་ཞན་པའི་ཆ་མང་པོ་ཞིག་ཡོད་རེད། ད་མི་མང་གི་ནང་ལོགས་ལ་ཡ་ཞན་པའི་ཆ་ག་རེ་ཡོད་པ་ཡིན་པ་ཡིན་ནའི་འདི་གཞུང་ནང་ལོགས་ལ་ཡ་ཐོན་གྱི་རེད། དེ་ག་ནང་བཞིན་གྱི་མི་མང་ནང་ལོགས་ལ་ཡ་ཡག་གི་ཆ་ག་རེ་ཡོད་པ་ཡིན་ནའི་འདི་གཞུང་གི་ནང་ལོགས་ལ་ཐོན་གྱི་ཡོད་རེད། འདི་ཐད་ཀར་དམངས་གཙོ་གི་ཁྱད་ཆོས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོ་གི་ཐད་ཀར་དམངས་གཙོ་ཡིན་དུས་ཙམ་ལ་ཡ་ང་རང་ཚོ་མི་མང་ནང་ལོགས་ལ་ཡ་འཁྲུག་འཛིང་ག་འདྲས་ཡོད་མེད། མི་མང་ནང་ལོགས་ལ་རྙོག་དྲ་ག་རེ་ཡོད་མེད། འདི་ འདི་ཆ་ཚང་འདི་ང་རང་ཚོ་གཞུང་ནང་ལོགས་ལ་ཡ་དཔེ་གསལ་པོ་ཐོན་བསྡད་ཡོད། འདི་ང་རང་ཚོ་ཐད་ཀར་དམངས་གཙོའི་གི་ཁྱད་ཆོས་ཅིག་རེད། དེ་འདྲ་ཙམ་ཡ་ད། ཡང་མ་ཐོན་བྱས་མང་པོ་ཞུས་མེད་རོ། ཡང་རྗེས་མ་ཡང་འདི་རྙོག་དྲ་རུ་འདི་ཆགས་པའི་ནས་འགན་ལེན་ཞུས་མ་རོ་ལ། ད་འདི་རེད། ད་ང་རང་ཚོའི་གི་ད་ལྟ་དེ་ལ་ཡ་ང་རང་ཚོའི་གི་ད་འགན་འཁྲི་བཟོ་འདྲ་ཞུ་རོ། ད་ལྟ་ང་རང་ཚོའི་གི་གོང་ཡ་ཉི་འོད་ལགས་ཀྱིས་གསུངས་སོང་། ང་རང་ཚོ་དེ་རིང་ཁ་སང་མི་རབས་གཞོན་པའི་ནང་ལོགས་ལ་ཡ་ད་ང་རང་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་བྱས་བྱས་རྣམ་པ་ཚང་མས་གི་ཞུ་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་རང་ཚོའི་གི་དེང་དུས་སློབ་སྦྱོང་བྱས་མེད་ཡོད་མེད་ལ་མ་ལྟོས་པ་ད་ང་རང་ཚོའི་གི་དེ་རིང་ཁ་སང་གི་འཛིན་གྲྭ་8པ་9པ་10པའི་གི་ཨ་ནི་ཅིག་ད་སྤྱི་ཚོགས་ཚན་རིག་ལ་རོ། ཆབ་སྲིད་ཀྱི་སློབ་སྦྱོང་དེ་ཚོའི་ནང་ལོགས་ལ་ཡ་མར་ཅིག་བལྟས་པ་ཡིན་པ་ན་དེ་ཚོའི་ནང་ལོགས་ལ་ཡིན་པ་ན་ཡོད་རེད། ད་ད་ལྟ་ང་རང་ཚོ་གི་དཀའ་ངལ་འཕྲད་བསྡད་པའི་དེ་ང་རང་ཚོ་གི་ད་ལྟ་ད་ངས་མི་རབས་རྒན་པ་ལབ་ན་འགྲིག་གི་མི་འདུག་རོ། ད་ང་རང་ཚོ་གི་ད་ལྟའི་ཆར་ཡ་བཙན་བྱོལ་ལ་ཡ་གནས་བསྡད་མཁན་གྱི་བོད་པ་མང་པོ་ཅིག་གིས་ད་ང་རང་ཚོ་དེ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་ཆབ་སྲིད་འགྱུར་བ་ག་རེ་ཕྱིན་ཡོད་མེད་འདིའི་ཐོག་ལ་ཡ་རྣམ་པ་ཚོ་མང་པོ་ཅིག་གིས་ཤེས་བསྡད་ཡོད་རེད། འདི་ཤེས་ཡོན་གྱི་དགོས་རྒྱུ་མཚན་འདི་ང་རང་ཚོ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཤུགས་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ད་ཡིན་པའི་ནས་ལ་ང་རང་ཚོའི་གི་དམངས་གཙོ་ལབ་ན་ང་ཚོའི་གི་སོ་སོའི་གི་སྒེར་གྱི་ངོས་ནས་འགྲེལ་བཤད་རྒྱག་བྱས་འདི་འདྲ་གང་ཡང་མ་རེད། ངས་གོང་ལ་ཞུས་པ་ནང་བཞིན་རེད། དམངས་གཙོ་ལབ་འདི་ང་རང་ཚོ་ཌེ་མོ་ཀེ་རེ་ཊིག་ག་ལབ་རེད། ད་ཌེ་མོ་ཀེ་རེ་ཊིག་སིས་ཊེམ་འདི་ལ་ཡ་ཁོ་ར་ཨིན་ཌི་ཕའིན་གྱི་སི་ཊྲག་ཅར་ཞིག་ཡོད་རེད། ཅིག་མ་མཐའ་ལ་ཡ་འདི་འདྲས་ཅིག་དགོས་རེད་ལབ་ཀྱི་ཁོ་རང་ཅིག་ད་ང་ཚོ་མང་གཙོའི་ཀ་བ་གསུམ་ལབ་ཡ་འདི་འདྲས་རེད། དེ་ག་ནང་བཞིན་གྱི་ཁྲིམས་གཞི་ང་ཚོ་ད་ཅིག་ཀ་བ་གསུམ་ཕུད་པའི་གི་རང་དབང་ཅན་གྱི་ཡང་སྡེ་ཚན་བཟོ་འདྲ་འདི་འདྲས་རེད། ད་ང་ཚོ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་ལབ་ཡ་འདི་འདྲས་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་ལབ་ཡ་དམངས་གཙོའི་ནང་ལོགས་ལ་ཡ་ཅིག་ག་འདྲས་ལབ་རེད། པོ་ལི་ཊི་ཀལ་ཨེག་ཊར་དཔེ་མང་པོ་ཅིག་ཡོད་རེད། ད་ང་རང་ཚོ་གི་དངོས་གནས་ཅིག་དམངས་གཙོའི་གི་ལྟ་གྲུབ་འདི་མགོ་མ་ཚོས་པ་བྱས། ཨ་ནི་ང་རང་ཚོ་གི་རང་གི་ཅིག་འགྲེལ་བཤད་རྒྱག་དེ་ངས་དེ་འདྲ་དཔེ་མང་པོ་འདུག་ཨ་ཡ། དེ་ང་རང་ཚོ་གི་དམངས་གཙོ་དེ་ང་རང་ཚོ་གི་སོ་སོའི་གི་བཟོས་བཞག་དེ་འདྲ་གང་ཡང་མ་རེད། ད་དེའི་གི་ད་ལྟ་བར་དུ་ང་ཚོ་ད་དམངས་གཙོ་ཅིག་སྤྱིར་བཏང་ད་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་དམངས་གཙོ་སྒང་ལ་ཡ་ཅིག་འཐབ་རྩོད་བྱེད་བཞག་མཁན་རེད། དེ་ག་ནང་བཞིན་གྱི་དཀའ་ལས་རྒྱག་བཞག་མཁན་དཔེ་ད་ཅིག་དཀོན་པོ་རེད། ད་འདི་ང་རང་ཚོ་གི་དཀོན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་དམངས་གཙོའི་གོ་རྟོགས་མེད་རེད། དེ་ག་ནང་བཞིན་གྱི་དམངས་གཙོ་ལ་ཡ་ཆེ་མཐོང་མ་སྤྲད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ད་ལྟའི་ཆ་ལ་ཡ་དཀའ་རྙོག་ཤུགས་ཆེན་པོ་མང་པོ་ཞིག་འཕྲད་བསྡད་ཡོད་རེད། འདི་རེད། ད་ང་རང་ཚོ་གི་ད་ལྟ་ད་དཀའ་ལས་རྒྱག་དགོས་ཡ་འདི་མ་འོངས་པ་ང་རང་ཚོ་གི་ད་ལྟ་གཞོན་སྐྱེས་མང་པོ་ཞིག་གིས་འདི་ནང་ལོགས་ལ་ཡ་ད་མཉམ་ཞུགས་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་དགོངས་པ་ལ་ཡ་བཞག་དགོས་ཡ་འདི་ད་མ་འོངས་པ་མི་རབས་དང་པོའི་གི་མི་རབས་གཉིས་པ་ལ་ཡ་འཐབ་རྩོད་ཧྲ་ཏག་ཏག་ཅིག་རྩིས་སྤྲད་ཡོད་རེད། དེ་ག་ནང་བཞིན་གྱི་བོད་མི་སྒྲིག་འཛུགས་དང་དམངས་གཙོ་ཧྲ་ཏག་ཏག་ཅིག་རྩིས་སྤྲད་ཡོད་རེད། ད་མི་རབས་གཉིས་པའི་གི་མི་རབས་གསུམ་པ་ལ་ཡ་ད་ང་རང་ཚོ་རྩིས་སྤྲད་ཡ་གི་དུས་ཚོད་འདི་སླེབས་བསྡད་ཡོད་རེད། ད་ཡིན་པའི་ནས་ལས་ད་ལྟའི་ཆ་ལ་ཡ་འཐབ་རྩོད་འདི་ཚང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཁ་གཅིག་གྱུར་རེད། འཐབ་རྩོད་འདི་ད་ཕལ་ཆེར་དེ་སྔ་སྐུ་ངོ་སྲིད་སྐྱོང་གིས་ཧིན་དུ་སི་ཐན་ཊའིམ་སི་ཞིག་ལ་ཡ་ཨ་ནི་གསུངས་ཡོད་རེད། Tibet is dying a slow death ལབ་ནས། འདི་ང་རང་ཚོ་གི་འཐབ་རྩོད་ཀྱི་གནས་བབ་འདི་ག་པར་སླེབས་ཡོད་མེད་རེད། དེ་ནང་བཞིན་གྱི་དམངས་གཙོའི་གནས་བབ་འདི་ད་ལྟ་ང་རང་ཚོ་ཚང་མས་ཀྱིས་གསལ་གསལ་ཏིང་ཏིང་ཤེས་བསྡད་ཡོད། འདི་གི་མ་འོངས་པ་གོམ་པ་མདུན་སྤོས་ག་འདྲས་བྱེད་དགོས་འདུག་འདི་ལ་འདི་ང་རང་ཚོ་གི་སི་ཊྲག་ཅུ་རལ་རི་ཕོམ་ཅིག་ཁྱི་མ་སླེབས་རང་སླེབས་རེད། ད་འདི་ཁྱི་མ་སླེབས་པའི་ཅིག་གལ་སྲིད་ཁོངས་སུ་བཏང་པ་ཡིན་པས་ན། 50་མ་གཏོགས་ང་རང་ཚོའི་གི་བོད་མི་སྒྲིག་འཛུགས་འདི་སྦོ་ལུག་ཡ་འདི་100%་རེད། ག་ལ་ན་ང་རང་ཚོའི་གི་ད་ལྟའི་གི་ང་རང་ཚོའི་དམངས་གཙོ་འདི་ད་ང་ཚོ་དམངས་གཙོ་གསོལ་རས་གནང་བྱས་ད་ལྟ་བར་དུ་ལོ་60་ལྷག་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ད་ལྟ་བར་དུ་ང་ད་ལྟ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གླེང་མོལ་ཡོང་ཡ་འདི་ང་ཚོ་དམངས་གཙོ་ཡང་དག་པ་ཡིན་མེད་འདི་འདྲའི་ད་ལྟ་ཡིན་པ་ཡིན་ན་གླེང་མོལ་བྱེད་དགོས་ཡ་རྒྱུ་མཚན་འདི་འདི་ལ་གཏུགས་བསྡད་ཡོད་རེད། ག་ལ་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོའི་ཌེ་མོ་ཀེ་རེ་ཊིག་ཀལ་ཅར་འདི་ཡིན་པ་ཡིན་ན་སྐྱོ་བོ་འདུག་དེ་ག་ནང་བཞིན་གྱི་ཌེ་མོ་ཀེ་རེ་ཊིག་སི་ཊྲག་ཅར་འདི་ཡིན་པ་ཡིན་ན་ཧང་སང་གི་ང་ཚོ་ད་རྗེས་ལུས་ཐེབས་བསྡད་ཤག་འདི་ག་ཡང་ང་རང་ཚོའི་གི་མ་འོངས་པ་ལས་ཀ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ང་རང་ཚོའི་གི་མང་གཙོ་འདི་ཨ་ནི་ཅིག་ཡང་དག་པའི་མང་གཙོ་ཅིག་ལ་ཡ་ཁྲིད་འགྲོ་ཐུབ་ཡ་གི་ང་ཚོ་ནུས་པ་འདུག་ཞེས་ཅིག་ཞུ་ཡིན། ལགས་འོང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ཁྱེད་རང་གིས་སི་ཊྲག་ཅར་འགྱུར་བ་ཞིག་གསུངས་སོང་། སྒྲོམ་གཞི་རང་རེད་པས། དེ་ག་འདྲ་ཞིག་ལ་གོ་བ་ལེན་དགོས་སྐོར། ད་ང་རང་ཚོའི་གི་ད་ལྟ་ཐད་ཀར་དམངས་གཙོ་འདི་ང་ཚོས་གི་ཤར་བསྐྱོད་བྱེད་བསྡད་ཡོད་རེད་བ། ད་ཡིན་པའི་ནི་ལ་ང་རང་ཚོའི་གི་ཐད་ཀར་དམངས་གཙོ་འདི་ཤར་བསྐྱོད་བྱེད་བསྡད་ཡོད་རེད། ཡིན་པའི་ནི་ལ་ང་རང་ཚོའི་གི་དཔེ་ལ་དམངས་གཙོའི་ཐོག་ལ་ཡ་དཔེ་བླང་ས་འདི་གཅིག་འདི་རྒྱ་གར་ཆགས་བསྡད་ཡོད་རེད། གཅིག་འདི་ཨ་རི་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ལ་ཡང་ང་ཚོས་དཔེ་བླངས་བསྡད་ཡོད་རེད། ད་ཡིན་པའི་ནི་ལ་ང་རང་ཚོའི་གི་ཐད་ཀར་དམངས་གཙོའི་གི་ཐོག་ནས་འཛམ་བུ་གླིང་ནང་ལ་མར་ཅིག་བལྟས་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ཐད་ཀར་དམངས་གཙོ་ཤར་བསྐྱོད་བྱེད་མཁན་གྱི་རྒྱལ་ཁབ་དཔེ་ད་ཅིག་དཀོན་པོ་རེད། ད་དེ་ཚོའི་ནང་ནས་སྤུས་ཚད་དྲག་ཤོས་དེ་འདི་ད་སུའི་ཌེན་ཆགས་བསྡད་ཡོད་རེད། ད་ང་རང་ཚོའི་གི་ད་ལྟའི་ཆ་ལ་ཡ་གྲོས་ཚོགས་ནང་ལོགས་ཡ་ཅིག་ཆབ་སྲིད་ཚོགས་པ་མེད་པ་བཟོ་ཡ་རེད། དེ་ག་ནང་བཞིན་2017་ལོ་ལ་ཡ་ཁྲིམས་འཆར་གཏན་འབེབས་བྱས་བྱས་ཤིང་། ཁྲིམས་འཆར་བསྐྱར་བཅོས་བྱས་བྱས་ཤིང་། ད་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་ཅིག་ཆབ་སྲིད་ཀྱི་རང་དབང་མང་པོ་ཅིག་མེད་པ་བཟོ་ཡ་འདི་འདི་རེད། ད་ག་འདྲ་ཞུ་དགོས་རེད། འདི་གིས་ང་རང་ཚོ་ད་འདི་ངེད་ཀྱི་སྣང་ཚུལ་ནང་ལོགས་ལ་ཡ་གོམ་པ་མདུན་སྤོས་མིན་པ་བྱས་གོམ་པ་རྒྱབ་ལ་ཡ་སྤོས་སྐྱོར་གྱི་རྣམ་པ་ཞིག་མཐོང་བསྡད་ཡོད། ད་ང་རང་ཚོ་མ་འོངས་པ་གལ་སྲིད་ང་རང་ཚོ་དངོས་གནས་ཡང་ན་ཐད་ཀར་གྱི་དམངས་གཙོ་ཡི་སྐོར་ཅིག་ང་རང་ཚོས་ཤར་བསྐྱོད་བྱེད་ཀྱི་ཡོད་མེད་ན། ཐད་ཀར་གྱི་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་ག་འདྲས་རེད་ཤག་འདི་ཚོ་ཆ་ཚང་ཚོར་ཤེས་པ་བྱས་བྱས་ན་ང་རང་ཤར་བསྐྱོད་བྱེད་དགོས། གལ་སྲིད་ང་རང་ཐད་ཀར་མིན་པའི་དམངས་གཙོ་ཞིག་ཤར་བསྐྱོད་བྱེད་ཀྱི་ཡོད་མེད་ན་ཐད་ཀར་མིན་པའི་དམངས་གཙོ་འདི་ག་འདྲས་རེད་ཤག་སྒྲོམ་གཞི་ག་འདྲས་འདུག་འདི་ང་རང་གཞི་བཟུང་གི་ཤར་བསྐྱོད་བྱེད་དགོས། འདི་མེད་པ་བྱས་ང་རང་སོ་སོའི་གི་སྣང་བ་གང་ཤར་བྱས་བྱས་ནས་ང་ཚོ་ཐད་ཀར་དམངས་གཙོ་བྱེད་ཀྱི་ཡིན། ཨ་ནི་ཅིག་ཕྱི་རྒྱལ་རྒྱལ་ཁབ་གང་དུ་གི་ཐད་ཀར་དམངས་གཙོ་འདི་ག་རེ་ཁོ་ཚོས་གི་ཤར་བསྐྱོད་བྱེད་ཀྱི་འདུག་འདི་དཔེ་ག་ལ་བ་མཐོང་བདེ་པོ་འདུག་མིག་ལ་ཡི་མཛེས་པོ་འདུག་འདི་འདྲས་བསམ་བྱས་བྱས་ནས་ང་ཚོས་གི་ཤར་བསྐྱོད་བྱེད་དུས་ཙམ་ལ་ཡ་ང་རང་ད་ལྟའི་ཆ་ལ་ཡ་དཀའ་ངལ་འདི་འཕྲད་བསྡད་ཡོད་རེད། འདི་རེད། ད་མ་འོངས་པ་ང་རང་ཚོ་གི་ཅིག་འགྱུར་བ་འཁྱེར་སླེབས་ཐུབ་ཡ་འདི་ད་ང་རང་ཚོ་གི་ཆབ་སྲིད་ཚོགས་པའི་གི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པ་གཅིག་རེད། དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་as a pressure group ང་རང་ཚོ་གི་དམངས་གཙོའི་ནང་ལོགས་ཡ་ཅིག་ང་རང་ཚོ་གི་ད་ག་ལ་བ་ད་འགན་ཤུགས་ཆེར་བཏང་ཡ་རེད། ད་ག་ནང་བཞིན་གྱི་ང་རང་ཚོ་དང་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་རེད། འདི་དང་ང་རང་ཚོ་བོད་མི་སྒྲིག་འཛུགས་བར་ལ་ཡ་འབྲེལ་བ་ཤུགས་ཆེར་བཏང་ཡ་འདི་དཔེ་ད་ཅིག་གནད་འགག་ཆགས་བསྡད་ཤག་ད་ལྟ། ཡ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་དྲི་བ་གཅིག་འདི་སླེབས་ཀྱི་འདུག་སྤྱིར་བཏང་ནས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་དམངས་གཙོ་གི་སྒྲུབ་གཞི་ཡིན་ན་རེད། ཨ་ནི་ཆབ་སྲིད་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་ར། དམིགས་བསལ་གྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བའི་ཨ་ནི་དམངས་གཙོའི་ནང་ལ་ཆབ་སྲིད་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་དུས་ཚོད་དེ་ག་ལ་སྟབས་བསྟུན་ནས་ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། གཞུང་ཁོངས་མ་ཡིན་པའི་ཚོགས་པ་ཡིན་ན་རེད། དེ་གི་ཆ་ཤས་ལེན་ཡ་དེ་ག་ག་ཚོད་ཀྱི་གལ་ཆེན་པོ་ཆགས་ཡོད་རེད་ལབ་འདི་གཅིག་དྲི་བ་ཅིག་ཕུལ་ཡ་ཡིན། ཨ་ནི་གང་མདོར་བསྡུས་ཅིག་ཞུ་རོགས་གནང་ར། ཨ་ནི་ཕལ་ཆེར་ཉི་མ་ལགས་འགོ་འཛུགས་རོགས་གནང་། ཨ་ནི་དེ་ནས་མགོན་པོ་ལགས་བྱས། ཨ་ནི་དེ་ནས་བཀྲ་ཤིས་ལགས། ཐུགས་རྗེ་གནང་། དམངས་གཙོ་དེ་སྐོར་དྲི་བ་དེ་ང་གསལ་པོ་ཞེ་དྲག་བྱུང་མ་སོང་། ཆབ་སྲིད་ཀྱི་ཐོག་ནས་ནི། ང་ཚོ་ད་མང་གཙོ་སྤྱི་ཚོགས་ནང་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་ཡང་འགྱུར་བ་དེ་འདྲའི་ལེགས་བཅོས་དེ་འདྲ་ཡོང་སྲིད་ཀྱི་རེད་བ། ཁྲིམས་འཆར་དེ་འདྲ་ཡིན་ན་འདྲ། ཨ་ནི་ཁྲིམས་བཟོ་ཡ་ཡིན་ན་འདྲ། ཡང་སྲིད་ཇུས་དེ་འདྲ་ཡིན་ན་འདྲ། འོ་དེ་འདྲ་དང་འབྲེལ་བའི་ཐོག་ནས་ང་ཚོས་ད་ལེགས་བཅོས་དེ་འདྲ་བསྒྱུར་བཅོས་དེ་འདྲ་དགོས་པའི་སྐབས་ལ་ཨ་ནི་ང་ཚོ་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་ཆ་ཤས་ལེན་དེ་ག་ཚོད་ཞིག་གལ་ཆེན་པོ་མཐོང་གི་འདུག་ཟེར་ཡ་དེ་རེད། ལགས་སོ། རེད། ད་སྤྱིར་བཏང་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་ཆ་ཤས་ལེན་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆ་ཚང་གི་ལས་དོན་བྱེད་ཕྱོགས་གཅིག་པ་གཅིག་རྐྱང་ཡོང་གི་ཡོད་མ་རེད། ཁོ་རང་ཚོ་སོ་སོ་སོ་ལ་ཡ་དམིགས་ཡུལ་དང་ལངས་ཕྱོགས་དང་ཨ་ནི་ཅིག་བསྒྲུབ་བྱ་དང་མང་པོ་ཞིག་ཡོད་རེད། ད་དཔེར་ན་ཆ་བཞག་ན་གང་ལྟར་འཕྲོད་བསྟེན་གྱི་སྒང་ལ་ཡ་ཨ་ནི་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡིན་པ་ན་ཁོ་རང་གི་ངོས་ཐད་ནས་ཁྲིམས་འཆར་བཏོན་སྐབས་ལ་ཡ་འཕྲོད་བསྟེན་ཡར་རྒྱས་ཕྱོགས་ལ་ཡ་ག་འདྲས་སེ་བཏང་ཐུབ་འདུག་དེ་འདྲའི་གི་ཁྲིམས་འཆར་ཅིག་སྲིད་གཞུང་རང་གི་གྲོས་ཚོགས་རང་གི་ངོས་ཐད་ནས་ཡོང་ཐུབ་ཡ་ཅིག་དེ་ཡོང་བ་ན་རང་བཞིན་གྱི་ད་ཅིག་གཞུང་གི་ངོས་ཐད་ནས་འོ་ར་ལག་བསྟར་བྱེད་ཀྱི་ཨ་ནི་ཁོ་ཁྱབ་ཚད་ཆེ་དང་ནུས་པ་ལྡན་པ་ཡོང་དགོས་རེད་བ། བྱས་ཙང་དེ་འདྲའི་སྒང་ནས་ད་གང་ལྟར་དེའི་གི་ལེགས་བཅོས་ལབ་ན་རེད། རི་ཕོམ་ལབ་ན་རེད། དེ་སོ་སོ་སོ་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་སོ་སོ་གི་ཨ་ནི་ལས་དོན་དང་འབྲེལ་བ་ཡོད་པའི་སྒང་ནས་མཉམ་ཞུགས་བྱེད་ཐུབ་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཡང་ཅིག་ལས་དོན་དང་འབྲེལ་བ་ཁྱོན་ནས་མེད་པ་ཅིག་དཔེར་ན་ཆ་བཞག་ན། ནམ་རྒྱུན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཤེས་ཡོན་རང་སྒང་ལ་ལས་ཀ་བྱེད་མཁན་ཅིག་ཡིན་པ་ན། དེ་རིང་དེ་ལ་ཡ་ཡང་ཅིག་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ། ཤེས་ཡོན་དང་ཞེ་དྲག་འབྲེལ་བ་མེད་རྒྱུ་དེ་འདྲས་ཅིག་ཡོད་པ་ན་དེ་ནང་ལ་ཚུར་སླེབས་བསྡད་པ་ན། སོ་སོ་གི་ལས་ཀ་གི་ཁྱབ་ཁོངས་ནས་ག་ཚད་བརྒལ་བ་ཡིན་ན་དེ་ལ་དཔག་པའི་སོ་སོ་གི་ནུས་པ་དེ་མར་ཉམས་ཀྱི་རེད་བ། དེ་ལ་དཔག་པའི་སོ་སོའི་མི་ཆ་ཡིན་ནའི་རེད། འགྲོ་སོང་ཡིན་ནའི་རེད། གང་ཅིའི་ཐད་ནས་ཨ་ནི་ཉུང་རུ་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་གང་ལྟར་སོ་སོ་གི་ལངས་ཕྱོགས་དང་མཐུན་པ། སོ་སོ་གི་ཨ་ནི་ཅིག་ལས་འགན་དང་མཐུན་པ་སྒང་ནས་གཞུང་གི་ནང་ལོགས་ལ་ལེགས་བཅོས་ག་རེ་བཏང་ཐུབ་ཡ་གི་ལམ་ཁ་ཡོད་པ་ཡིན་ན་ག་དུས་ཡིན་ན་གོ་སྐབས་ལེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་ལྷག་པར་དུ་ད་གིན་མགོན་པོ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་རྩ་བའི་ཆ་ནས་མི་མང་གིས་བཙུགས་བཞག་རྒྱུ་གི་གཞུང་ཆགས་བསྡད་ཡོད་རེད། སྤྱི་དམངས་ཀྱི་གཞུང་སྤྱི་དམངས་ཀྱི་ཚོགས་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཐད་ཀར་སྤྱི་དམངས་ད་ག་རང་ནང་ལ་ཡོད་པ་བྱས། ད་ག་ནང་བཞིན་ལེགས་བཅོས་མང་པོ་ཅིག་སྤྱི་དམངས་ཀྱི་བསམ་འཆར་གྱི་བརྒྱུད་བྱས་ལེགས་བཅོས་སླེབས་དགོས་དེ་གལ་ཆེན་པོ་ཡིན་ཙང་དེ་འདྲའི་ངོས་ཐད་ནས་ཡང་ད་གིན་གོང་དུ་ཁོང་རྣམ་པ་ཚོས་གསུངས་པ་ནང་བཞིན་བྱས་ནས་གཞུང་དང་ཨ་ནི་ཁྲིམས་འཆར་བཟོ་མཁན་དང་གཏན་འབེབས་བྱེད་མཁན་དང་ཨ་ནི་ཅིག་དེ་རྒྱབ་ལོགས་ཀྱི་མི་མང་གི་བསམ་ཚུལ་དེ་གཉིས་བར་དུ་ལ་ཡང་འབྲེལ་བ་ཟམ་པ་ལྟ་བུའི་འབྲེལ་བ་ཅིག་བཞག་ཐུབ་པའི་སྒང་ནས་ཡང་ཤུགས་རྒྱག་ཐུབ་པ་ན་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག། ཐུགས་རྗེ་གནང་མགོན་པོ་ལགས། ལགས་སོ། ད་འདི་རེད། ང་ཚོས་ཀྱི་ད་གང་ཅི་སྤྱི་ཡོངས་ཀྱི་ཕྱི་ནང་གི་གནས་སྟངས་ག་འདྲ་ཞིག་འགྱུར་བ་འགྲོ་བ་འདི་དང་འབྲེལ་བའི་གི་ད་ ད་གང་ཅིའི་སྒྲིག་འཛུགས་རེད། གཞུང་རེད། འདི་ལ་ལེགས་སྐྱེས་ཕུལ་ཐུབ་ཡས་འདི་ད་གཞུང་འབྲེལ་མ་ཡིན་པའི་གི་དམིགས་ཡུལ་གཞི་བཞག་གི་ཐོག་ནས་ཀྱི་འདི་གལ་འགངས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དུས་ཀྱི་འགྱུར་བ་རེད། སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་དགོས་མཁོ་རེད། དུས་ཀྱི་འགྱུར་བ་དང་གཞི་བཟུང་གི་སྤྱི་ཚོགས་སྤྱི་ཡོངས་ཀྱི་དགོས་མཁོ་རེད། ད་ང་ཚོ་འདྲ་པོ་ཅིག་ད་ཅི་ཞུས་པ་ནང་བཞིན་ང་ཚོ་དེ་འཐབ་རྩོད་ཀྱི་དགོས་མཁོ་ག་རེ་རེད་ཤག་ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ད་གང་ཅི་དམངས་གཙོའི་གི་ད་ལྟའི་ང་ཚོ་ཁེ་དབང་འདི་ལོངས་སུ་སྤྱད་པའི་ཐོག་ནས་ཀྱི་དེ་འདྲའི་གི་ཐོག་ནས་ཀྱི་ང་ཚོ་ནུས་པ་ལྡན་པ་ཅིག་ག་འདྲས་བཟོ་ཐུབ་ཀྱི་འདུག་ད་དེའི་གི་གཞུང་གི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ང་ཚོའི་ངོས་ནས་ཀྱི་ཡར་ལེགས་སྐྱེས་ཅིག་ག་འདྲས་ཕུལ་ཐུབ་ཀྱི་འདུག་ཕྱར་གྲུ་མཉམ་འདེགས་ཅིག་ག་འདྲས་གནང་ཐུབ་ཀྱི་འདུག་དེ་དགོངས་པ་བཞེས་པའི་ཐོག་ནས་དེ་ཚོ་འདི་འདྲའི་ཅིག་བསམ་བློ་ཡོད་པའི་ཐོག་ནས་ཀྱི་གཞུང་འབྲེལ་མ་ཡིན་ཚོགས་པའི་གི་ལས་དོན་ཅིག་གནང་པ་ཡིན་པ་ཡིན་ན་འདིའི་ཐོག་ནས་ཀྱི་འགལ་ཟླ་འགྲོ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། གཉིས་ཐད་ནས་ད་གང་ཅི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོའི་གི་ད་ངོ་བོ་ལས་དོན་བྱེད་ཕྱོགས་ལྷག་པར་དུ་ཡང་གང་ཅི་སོ་སོའི་གི་ཁོངས་སོ་སོའི་གི་ད་གང་ཅི་བསྒྲུབ་བྱ་ལ་དམིགས་པའི་གི་ཚོགས་མི་ཡིན་ནའི་འདྲ་འདུག་ད་གང་ཅི་འདི་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་འདྲ་འདུག་འདིའི་གི་མངོན་འདོད་གཞི་བཞག་གི་ཐོག་ནས་ཀྱི་མཐའ་མའི་ཐག་གཅོད་ད་ཅི་ཞུས་པ་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་པའི་སྐབས་ལ་དམངས་གཙོའི་གི་བརྒྱུད་རིམ་གཞི་བཞག་གི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ད་གང་ཅི་སྒྲོམ་གཞིའི་ནང་ལོགས་ལ་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ཀྱི་ལས་ཁུངས་ཚད་མཐོ་ཤོས་དེ་རེད་དེ། ཡིན་པས་ན་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སྒྲིག་གཞི་དབུ་ལ་བཞག་པའི་ཐོག་ནས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བཀའ་ཡི་དགོངས་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་དོན་བྱེད་ཕྱོགས་ཀྱི་གང་ཅིའི་ནུས་པ་འདི་དང་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་བརྩིས་པས་ན་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་འདི་སྐུ་དབང་ཆེ་བ་རེད། གནད་འགག་ཆེ་རེད། དེ་ཙམ་པ་འདིའི་གི་གྲུབ་དོན་གྱི་ཐོག་ནས་ཀྱི་ད་ལས་དོན་གནང་ཕྱོགས་ཐོག་ལ་དགོངས་པ་བཞེས་བྱས་ནས་ཤར་བསྐྱོད་བྱེད་དགོས་དེ་གནད་འགག་ཆེན་པོ་རེད་བ་ལ། དེ་ཙམ་པ་ལ་དུས་ཀྱི་འགྱུར་བ་དང་གནས་སྟངས་ག་འདྲས་ཅིག་བརྩི་གི་ཡོད་པ་ནི་འདི་ལ་ལེགས་སྐྱེས་ག་འདྲས་ཅིག་ཕུལ་དགོས་ཀྱི་ཡོད་མེད་དང་ཕུལ་དགོས་ཀྱི་འདུག་དང་མི་འདུག་འདི་དུས་ཀྱི་འགྱུར་བ་དང་སྤྱི་ཚོགས་ཀྱི་དགོས་མཁོ་ལ་དམིགས་པའི་གི་གཞུང་འབྲེལ་མ་ཡིན་ཚོགས་པ་སོ་སོའི་གི་ལས་འཆར་སྒྲིག་འཆར་གཞི་ལྡན་པའི་ཐོག་ནས་ཀྱི་གནང་དགོས་དེ་གནད་འགག་ཆེན་པོ་ཞིག་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན་ནའོ། ཐུགས་རྗེ་གནང་། བཀྲ་ཤིས་ལགས། ལགས་ལགས་སོ། ཨ་ནི་ངའི་ལན་འདི་ད་ལྟ་ཁོང་གི་ལན་དེ་རང་གི་ལྡབ་སྐྱོར་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་གལ་སྲིད་ཐད་ཀར་གྱི་དམངས་གཙོ་ཡིན་པ་ཡིན་ན། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ལས་འགན་འདི་གཅིག་རེད། དེ་ག་ནང་བཞིན་གྱི་ཐད་ཀར་མིན་པའི་དམངས་གཙོ་འོག་ལ་ཡིན་པ་ཡིན་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་ཀའི་ངོ་བོ་འདི་ཁག་ཁག་ཆགས་བསྡད་ཡོད་རེད། གང་ལྟར་ང་རང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆ་ཚང་སོ་སོ་ཅིག་ང་རང་ཚོ་ད་ལྟ་དེ་ཆབ་སྲིད་དང་འབྲེལ་བ་ཡོད་མེད་དེ་འདྲ་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡིན་པའི་གཞུག་གུ་ཆ་ཚང་ཆབ་སྲིད་དང་འབྲེལ་བ་ཡོད་རེད། ཐ་ན་ཚོགས་པ་དེ་དེབ་སྐྱེལ་བྱེད་དགོས་ཡོད་པའི་ནས་ཆབ་སྲིད་དང་འབྲེལ་བ་ཡོད་རེད། ཚོགས་པ་དེ་བཙུགས་ཆོག་མ་ཆོག་ཡིན་པའི་ནས་ཚོགས་པ་ཆབ་སྲིད་དང་འབྲེལ་བ་ཡོད། ཆ་ཚང་ཆབ་སྲིད་དང་འབྲེལ་བ་ཡོད་རེད། ད་གང་ལྟར་ངས་ཀྱིས་ད་ལྟ་ལན་རྡོག་རྡོག་ཞུ་གི་ཡོད་རེད་བ། ང་རང་ཚོ་གལ་སྲིད་ཐད་ཀར་གྱི་དམངས་གཙོ་འདི་ང་རང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་པས་ན། འདི་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་གི་ངོ་བོ་ཁག་ཁག་རེད། དེ་ག་ནང་བཞིན་གྱི་ལས་འགན་ཁག་ཁག་རེད། མང་པོ་ཞིག་ཁག་ཁག་ཆགས་བསྡད་ཡོད་རེད། ང་རང་ཚོ་ཐད་ཀར་མིན་པའི་དམངས་གཙོ་འདི་ཤར་བསྐྱོད་བྱེད་ཀྱི་ཡིན་པས་ན། དེའི་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགན་ངོ་བོ་ཁག་ཁག་ཆགས་བསྡད་ཡོད་རེད། ང་རང་ཚོ་གི་འགན་དེ་ཁག་ཁག་ཆགས་བསྡད་ཡོད་རེད། ལགས་འོང་། དེ་ལྟར་ཡིན། ད་རྣམ་པ་ཚོས་ལན་དང་ཞེས་པའི་ཐོག་ནས་ད་ལྟ་འདི་ཞིག་གོ་ན་བསམ་སོང་། ད་དཔེར་ན་ཆ་བཞག་ན། ད་ལྟ་ཚོགས་པ་ཁྱེད་རང་ཚོགས་པ་གསུམ་ཆར་ལོ་གཅིག་མང་གཙོ་དོན་གཉེར་ཅིག་མང་གཙོ་དང་འབྲེལ་བའི་ཕྱག་ལས་གནང་བསྡད་མཁན་ཅིག་རེད། དེ་ནས་དམིགས་བསལ་གྱི་ཚོགས་མི་ད་དཔེར་ན་གཞོན་ནུ་དང་ཨ་ནི་ད་ལྟ་རྒྱལ་ཡོངས་མང་གཙོ་ཚོགས་པ་རུ་ཆ་བཞག་པ་ཡིན་པ་ན་ཚོགས་མི་མང་པོ་ཡོད་པའི་གི་ཨ་ནི་སྒྲིག་འཛུགས་ཆགས་བསྡད་ཡོད་ར། མང་གཙོ་གི་ཁྱེད་རང་ཚོ་ཡང་སྒྲིག་འཛུགས་ཆགས་བསྡད་ཡོད་ར། ད་འདི་ཡིན་དུས་ཚང་མ་ལ་ཡ་ཨ་ནི་ང་རང་ཚང་མ་ལོ་གཅིག་འདི་ན་ད་ཚོགས་པ་སུ་འདྲ་ཞིག་ནས་འདི་ན་ཡོད་རྒྱུ་གི་བོད་མི་ཆ་ཚང་ལོ་གཅིག་བོད་མི་སྐྱབས་བཅོལ་བཙན་བྱོལ་བ་ཞིག་ཡིན་པའི་ཆ་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་རུ་ཆ་བཞག་པ་ཡིན་ན། གྲོས་ཚོགས་དབུས་སུ་བཞག་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཨ་ནི་དེ་གི་བོད་མིའི་གི་མང་གཙོ་འདི་ད་ཚང་མ་དང་འབྲེལ་བ་ཡོད་རྒྱུ་ཅིག་རེད་བ། དམིགས་བསལ་གྱི་ད་ཚོགས་པ་དམིགས་བསལ་གྱི་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་ཅིག་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ལ་ཨ་ནི་ཅིག་སྐབས་སྐབས་ང་ཚོ་འགོག་རྐྱེན་དང་བར་ཆད་བྱུང་བ་ཡིན་པ་ཡིན་ན་འཐབ་རྩོད་ལ་གནོད་ཀྱི་ཡོད་པ་འདི་ཨ་ཅང་བརྗོད་མེད་རེད་བ། དེ་ཡིན་ཙང་མ་ད་དམིགས་བསལ་གྱི་ད་ད་ལྟའི་ཆ་བཞག་པ་ཡིན་ན་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་འགྲོ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་ད་ལྟའི་བྱུང་བསྡད་ཡོད་རེད། སྔོན་མ་ཡང་དེ་འདྲས་བྱུང་མྱོང་ཡོད་རེད། ད་མ་འོངས་པ་ཡང་དེ་འདྲས་བྱུང་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ཚང་མ་དེ་འདྲའི་གི་གནས་སྟངས་དེ་འདྲའི་སྐབས་ལ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་མི་མང་གི་བསམ་ཚུལ་ནང་ག་རེ་ཡིན་ན་ཡོང་ཆོག་གི་ར། དེ་འདྲའི་གི་ད་བསམ་ཚུལ་གང་ཡིན་པ་དེ་ཨ་ནི་དེ་འདྲའི་ཡ་ཅིག་མངོན་འདོན་འགྲོ་དང་བསམ་ཚུལ་དེ་གི་མི་མང་གི་ད་ཅིག་བསམ་ཚུལ་ག་རེ་འདུག་དེ་ཡ་ཞུ་ཡ་དང་ཡང་ཅིག་རྣམ་འགྱུར་དེ་འདྲའི་སྟོན་དགོས་ཡ་དང་ཡང་མིན་ན་དཀྱིལ་མ་ལ་ཅིག་བར་འདུམ་དེ་འདྲའི་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ད། གནས་སྟངས་དེ་འདྲའི་ཆགས་སོང་ན་མ་འོངས་པ་ལ་དེ་འདྲའི་གནས་སྟངས་དེ་འདྲ་ཐུག་སོང་ན་ཨ་ནི་ཁྱེད་རང་ཚོས་ཆ་ཤས་གནང་ཡ་དང་དེ་དཀྱིལ་མ་ལ་དེ་འདྲ་གནང་ཡ་གི་གནང་སྟངས་གནང་ལུགས་འགྲོ་དང་དེ་འདྲའི་འགྲོ་ཅིག་ཆ་ཤས་བཞེས་ཐུབ་ཀྱི་ཡོད་ན་བསམ་ནས་ངས་དེ་འདྲའི་དྲི་བ་ཕུལ་འདོད་བྱུང་སོང་། ཨ་ནི་ག་འདྲས་སུ་བྱས་ན་ཡག་པོ་རེད་ཅིག་ཁྱེད་རང་ཚོ་ཡང་ད་ལྟ་དམིགས་སུ་བཀར་ཅིག་ཚོགས་པ་གི་དེ་འདྲའི་བསམ་ཚུལ་དེ་འདྲའི་ད་ཡོད་ན་ད་ཡག་ཤོས། དེ་མིན་ན་ཡང་སྒེར་གྱི་བསམ་ཚུལ་དེ་འདྲ་ཡོད་ན་གསུང་རོགས་གནང་ཞེས་ཞུ་ཡ་ཡིན། དང་པོ་ཉི་མ་འོད་ཟེར་ལགས། དེ་ནས་མགོན་པོ། དེ་ནས་བཀྲ་ཤིས་དོན་གྲུབ་ལགས། ལགས་སོ། རེད། ད་ལྟའི་དཔེར་ཆ་བཞག་ན་ཉེ་ལམ་ང་རང་ཚོ་གི་གྲོས་ཚོགས་ཀྱི་སྒང་ལ་ཡ་གནད་དོན་བྱུང་བསྡད་པ་འདྲ་བོ་དང་། ད་མ་འོངས་པ་ད་ལྟའི་འདས་པའི་དུས་ཚོད་ལ་ཡ་དེ་འདྲའི་མང་པོ་བྱུང་ག་ལ་གང་འཚམ་བྱུང་བ་རེད། མ་འོངས་པའི་ཆ་ལ་ཡ་བྱུང་སྲིད་པ་རེད། ཨ་ནི་དེ་ཡིན་དུས་ཙ་ནི་གནད་དོན་དེ་ཁོ་ད་ལྟ་སྐབས་འཕྲལ་གྱི་གནད་དོན་རེད། འཕྲལ་སེལ་གྱི་གནད་དོན་ཅིག་རེད། ཡིན་ནའི་གནད་དོན་དེའི་རིགས་བྱུང་མ་བྱུང་ཡ་སྒང་ནི་ང་རང་ཚོ་གི་ཨ་ནི་ད་གིན་ངས་གོང་དུ་ཞུ་བ་ནང་བཞིན་ང་ཚོ་གི་མང་གཙོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་མང་གཙོ་གི་ལེགས་པར་སྤེལ་བཏང་ཡ་བྱས་ནས་ག་རེ་བྱས་ནས་ལས་གཞི་ག་རེ་བརྩམ་དགོས་རེད་ཟེར་ཡ་དེ། དེ་ནང་ལ་ང་ཚོ་གི་ལས་གཞི་གཙོ་བོ་དེ་ཨ་ནི་མི་མང་དེ་ཚོ་གི་རྒྱུད་ལ་ཡ། ཨ་ནི་ཅིག་མང་གཙོ་གི་ལེགས་བྱང་མང་གཙོ་གི་བསམ་བློ་འཁྱེར་སོ། མང་གཙོ་སྤྱི་ཚོགས་ཅིག་གི་མི་གི་བསམ་བློ་འཁྱེར་སོ་ཅིག་དགོས་ཡ། དེ་སྒང་ལ་ཡ་གོ་རྟོགས་སྤེལ་ཡ་དང་དེ་སྒང་ལ་ཡ་གང་ཐུབ་ཐུབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ནུས་པ་བཏོན་ཡ་གི་སྒང་ནས་འབད་བརྩོན་ཞུ་སྡོད་ཀྱི་རེད། བྱས་ཙང་ད་ང་ཚོ་གི་ནད་དང་མ་སོང་ནས་ནད་དེ་གི་རྩ་བ་དེ་ག་པ་ལ་ཐུག་པ་རེད་ཟེར་བ་ན། ང་རང་ཚོའི་གི་གྲོས་ཚོགས་འཐུས་མི་གཙོས་པའི་མི་མང་གཙོས་པའི་ཆ་ཚང་ལོག་གི་སེམས་ནང་ལོགས་ལ་ཡ་ད་དུང་ཅིག་སོ་སོ་གི་མང་གཙོ་སྣ་མང་རང་བཞིན་ཅན་གྱི་སྤྱི་ཚོགས་ཅིག་གི་ནང་ལ་གནས་པའི་སྐབས་ལ་ཡ། ཕན་ཚུན་ལ་ཡ་ཅིག་ག་རེ་ཟེར་གུ་ཡངས་དང་། དཀའ་རྙོག་ཅིག་ག་དུས་ཡིན་ན་ཡོང་གི་རེད། ལྷག་པར་དུ་མང་གཙོ་སྤྱི་ཚོགས་དེ་ཁོ་རྒྱབ་ལྗོངས་འདྲ་མི་འདྲ་ཡོང་ཆོག་གི་ཡོད་རེད། ཁོ་མི་སོ་སོ་སོ་གི་ཁེ་ཕན་འདྲ་མི་འདྲ་ཡོང་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་དེ་ལ་དཔག་པའི་ཁ་ནས་སྐད་ཆ་བཤད་པའི་སྐབས་ལ་ཡང་མི་འདྲ་བ་ཡོང་ཡ་དེ་ཆོས་ཉིད་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་ཅིག་གི་ཆོས་ཉིད་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་མཉམ་གནས་ཞི་མཐུན་མཉམ་གནས་གནས་ཐུབ་པ་ལ་ཡ་གལ་ཆེ་ཤོས་རྩ་བའི་ནང་གི་རྩ་བ་དེ་ག་པ་ལ་རག་ལས་ཡོད་ཟེར་ན། ད་མི་དེ་ཚོ་གི་སེམས་རྒྱུད་ལ་ཡ་ཅིག་དངོས་གནས་དྲང་གནས་མང་གཙོ་སྤྱི་ཚོགས་ནང་ལོགས་ཀྱི་མི་ཅིག་གི་བསམ་བློ་འཁྱེར་ཚུལ་རེད་འདུག་བས། ད་དཔེར་ན་ཆ་བཞག་ན། རྙོག་དྲ་ད་ག་རང་སྒང་ལ་ཡིན་པ་ན་ཅིག་མང་གཙོ་སྤྱི་ཚོགས་ནང་ལོགས་མ་ཡིན་མཁན་གྱི་མི་ཅིག་གི་བསམ་བློ་བཏང་ཕྱོགས་དང་མང་གཙོ་སྤྱི་ཚོགས་ནང་ལོགས་གནས་ཀྱི་མི་ཅིག་གི་བསམ་བློ་བཏང་ཕྱོགས་གཉིས་བར་དུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་ད་ཡ་ལན་སློག་སྟངས་ཆ་ནས་ཁྱད་པར་ཆེན་པོ་ཞིག་ཡོད་རེད། བྱས་ཙང་ང་ཚོས་ཀྱི་ག་དུས་ཡིན་ན་ད་རྩ་བ་དེ་ག་པ་ལ་ཐུག་ཤག་ཟེར་ན་ད་ལྟའི་ཆ་ལ་ཡ་ང་ཚོ་ལ་སྒྲོམ་གཞི་ག་ལ་གང་འཚམ་ཡོད་རེད་དེ། ཡིན་ན་སྒྲོམ་གཞི་ཆ་ནས་རྦད་སྐྱོན་མེད་པ་དེ་འདྲ་རེད་ཞུ་གི་མེད། ཡིན་ནའི་ལས། ང་ཚོ་ལ་མེད་བསྡད་པ་དེ་ད་དུང་ཆ་ལ་ཞན་པོ་ཡོད་པ་དེ་ག་རེ་ཤག་ཟེར་ན་མང་གཙོ་གི་ལྟ་སྤྱོད་ལབ་ན་འགྲིག་འདུག་ད་ཅིག་མང་གཙོ་གི་ལྟ་བ་དང་མང་གཙོ་གི་སྤྱོད་པ་ག་འདྲ་ཞིག་དགོས་ཟེར་ཡོད་ར། ང་རང་ཚོ་ནང་ཆོས་སྒང་ནས་ན་ནང་པའི་ལྟ་སྤྱོད་གཉིས་ཟེར་དེ་གལ་ཆེན་པོ་བརྩི་དགོས་ར། དེ་ནང་བཞིན་བྱས་ནས་མང་གཙོ་ནང་ལ་ཡོད་ན་མང་གཙོ་ལ་ལྟ་བ་དང་སྤྱོད་པ་ཡོད་ར་བ། བྱས་ཙང་མང་གཙོ་གི་ལྟ་སྤྱོད་དེ་ད་ལྟའི་ཆ་ལ་ཞན་པོ་ཡིན་ཙང་ད་ཞན་པོ་ཡིན་དགོས་ཡ་ཁོ་རང་ཡ་རྒྱུ་མཚན་ཡོད་རེད། ང་ཚོ་མི་རབས་གཅིག་མ་གཏོགས་ཞེ་དྲག་འགྲོ་གི་མེད་དུས་ཙ་ནི་ད་མང་གཙོ་ཡང་དག་ཅིག་ང་ཚོ་ལོངས་སུ་སྤྱོད་ཀྱི་མི་རབས་གཅིག་ལྷག་མ་གཏོགས་འགྲོ་གི་མེད་དུས་ཙ་ནི་ཞེ་དྲག་གི་དུས་ཚོད་ཉུང་ཉུང་རེད། ཉམས་མྱོང་ཆ་ནས་ན་ཞེ་དྲག་གི་ཞན་པོ་རེད། དེ་ཡིན་དུས་ཙ་ནི་རང་བཞིན་གྱིས་ང་ཚོ་དེའི་གི་གོམ་པ་དེ་བརྒྱུད་བྱས་རིམ་པ་དེ་བརྒྱུད་བྱས་མ་འོངས་པ་ལ་འགྲོ་དགོས་ཀྱི་རེད། བྱས་ཙང་ཨ་ནི་གལ་ཆེ་ཤོས་དེ་ང་ཚོ་རྩ་བ་ག་པ་ལ་ཐུག་པ་རེད་ཟེར་བ་ན་མང་གཙོ་སྤྱི་ཚོགས་ནང་ལ་ཡང་མང་གཙོ་གི་ལེགས་བྱང་དར་སྤེལ་བཏང་ཐུབ་པ་ཡིན་ན་རང་བཞིན་གྱིས་ཚང་མ་མི་ཚང་མ་ཅིག་གོ་རྟོགས་སད་དེ་འདྲ་སླེབས་པ་ཡིན་ན་ཨ་ནི་ཅིག་ཁྱོན་ཡོངས་ཀྱི་སྒང་ནས་ཡར་རྒྱས་འགྲོ་ཐུབ་པ་མ་གཏོགས་གནད་དོན་ད་ག་རང་སྒང་ནས་ད་ཅིག་ཁྱོད་འགྲིག་ཤག་ང་ནོར་ཤག་ཟེར་ཡ་གི་སྒང་ནས་ང་ཚོ་གི་ལམ་སང་སེལ་ཐུབ་ཀྱི་ཡ་མ་རེད་ལ། དེ་འདྲའི་སྒང་ལ་ལག་པ་འཆང་བ་ཡིན་ན་ཕན་ལས་གནོད་ཆེ་ཡ་ཡོད་རེད་བསམ་གྱི་འདུག་བུ་ལགས། ལགས་འོང་། ད་འདིའི་གི་གནད་དོན་གྱི་ཐོག་ནས་ད་ཅི་ངས་ཞུས་པ་ནང་བཞིན་ད་ལྟ་ང་ཚོ་དེ་བཙན་བྱོལ་ང་ཚོའི་མང་གཙོ་ཞུས་པའི་སྐབས་ལ་ང་ཚོའི་བཙན་བྱོལ་མང་གཙོ་རེད། ང་ཚོའི་གཞུང་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་གྱི་གཞུང་ཅིག་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་མང་གཙོའི་ད་ལྟ་དེ་ང་ཚོའི་གི་ད་ཅིག་གི་སྦྱོང་བརྡར་བྱས་བྱས་ཏེ་ང་ཚོ་དེ་བཀོལ་སྤྱོད་བྱས་ཏེ་ང་ཚོ་ཉམས་ལེན་བྱས་ཏེ་འདི་ང་རང་ཚོའི་གི་འཐབ་རྩོད་ལ་ཕན་ཐོགས་ཐུབ་མཁན་ཅིག་འཐབ་རྩོད་ཀྱི་གཞོགས་ལ་ཅིག་ཡར་རམ་འདེགས་གནང་ཐུབ་མཁན་ཅིག་དགོས་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ཙམ་པ་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་ད་མང་གཙོའི་གི་ཁེ་དབང་དང་མང་གཙོའི་གི་འགན་འཁྲི་ལོངས་སུ་སྤྱོད་པའི་སྐབས་ལ་བསམ་བློའི་གི་འཁྱེར་སོའི་ནང་ལོགས་ལ་ཨོ་ང་ཚོ་བོད་པ་ཅིག་ཡིན་ད། ང་ཚོའི་གི་མང་གཙོའི་གི་ད་གང་ཅིའི་གོམས་གཤིས་འདི་དང་མང་གཙོའི་གི་ལས་རིམ་ནང་ལ་ཞུགས་པའི་སྐབས་ལ་འཐབ་རྩོད་ལ་གྱོང་གུན་མ་འགྲོ་བ་ཅིག་བྱེད་དགོས་དེ་གནད་འགག་ཆེ་ཤོས་རེད། དེ་ཡིན་དུས་ཙམ་པ་ལ་འདིའི་གི་གནས་སྟངས་ཀྱི་ཐོག་ནས་ད་ང་ཚོ་མང་གཙོའི་ནང་ཆ་ཤས་ག་འདྲ་ལེན་དགོས་འདུག་འོས་བསྡུའི་བརྒྱུད་རིམ་གནང་དགོས་རེད། འདི་མང་གཙོའི་གི་ཆ་ཤས་གཅིག་བརྒྱུད་རིམ་མང་གཙོའི་འཕེལ་རིམ་ཐོག་ནས་ཀྱི་ཆ་ཤས་གཅིག་རེད། ཡིན་པ་ནི་འོས་བསྡུའི་རྒྱབ་སྐྱོར་བྱེད་སོ་སོའི་གི་གང་ཟག་སུ་ལ་བྱེད་མིན་ལ་མ་ལྟོས་པའི་གི་འོས་བསྡུ་གི་ལས་རིམ་སྒྲུབ་པའི་སྐབས་ལ་འདིའི་གི་གནས་སྟངས་ཚང་མ་ལ་གསལ་བྱས་ནས་མདུན་སྐྱོད་བྱེད་དགོས་རེད། མ་གཞི་ད་ལྟ་ཡིན་པའི་ནས་ཀྱི་འདིའི་གི་ཤོག་ཁ་བཟུང་བྱས་ནས། ཨ་ནི་གཅིག་སོ་སོའི་གི་གང་སོ་སོའི་གི་ཨ་ནི་གཅིག་རྒྱབ་སྐྱོར་བྱེད་སའི་གི་དབུ་ཁྲིད་འདི་གིས་གང་གནང་བ་དེ་འགྲིག་པ་དང་གཞན་གྱིས་གང་གནང་བ་དེ་ནོར་བ་ཅིག་ལ་གཟིགས་བྱས་པ་ཡིན་ན་དེའི་གི་ཐོག་ནས་ཀྱི་ང་རང་ཚོ་སྤྱི་ཚོགས་ཀྱི་བརྟན་ལྷིང་ལ་ཕན་གྱི་མ་རེད། གཅིག་སྒྲིལ་ལ་ཕན་གྱི་མ་རེད། འདིའི་གི་གྱོང་གུན་ཆེ་ཤོས་འདི་ད་འཐབ་རྩོད་ལ་གྱོང་གུན་འགྲོ་གི་དྲང་པོ་ཞུས་པ་ཡིན་ན། ཡིན་ཙང་འདི་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ད་གཞོན་པ་རྣམ་པ་ཚོས་ཀྱི་ང་རང་ཚོ་མང་གཙོ་ག་དུས་ངས་ད་ང་སྒེར་གྱི་བསམ་བློ་ད་ག་ཡིན་ལ་གང་ཅི་གཞོན་སྐྱེས་ང་རང་ཚོ་དེ་གཅིག་གི་ཚང་མ་མཇལ་བའི་སྐབས་ད་ཞུས་དུས་ང་ཚོ་བགྲོ་གླེང་བྱེད་པའི་སྐབས་ད་ཞུས་བསྡད་ཀྱི་ཡོད། ང་ཚོའི་མང་གཙོ་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་གི་མང་གཙོ་དེ་སྦྱོང་བརྡར་བྱེད་ཀྱི་ཡོད་ཨ་བསམ་པའི་གི་ཀུན་སློང་བཞག་དགོས་དེ་གནད་འགག་ཆེ་ཤོས་གཅིག་རེད་ཤག་འདི་རེད་ཙམ་པ་ང་ཚོའི་གི་བསམ་བློའི་ནང་ལོགས་ལ། ཨོ་ང་ཚོ་འཐབ་རྩོད་པ་ཅིག་ཡིན་ད། ང་ཚོའི་གི་མང་གཙོ་འདི་ལོངས་སུ་སྤྱད་པའི་ཐོག་ནས་ཀྱི་བོད་རྒྱལ་ཁབ་རང་དབང་རང་བཙན་སླར་གསོ་བྱེད་དགོས་ཡོད་ད། འདི་མང་གཙོའི་ང་ཚོའི་གི་ཉམས་མྱོང་གཞིར་བཞག་གི་ཐོག་ནས་ཀྱི་མ་འོངས་པ་བོད་རང་བཙན་བསྐྱར་གསོ་བྱེད་པའི་སྐབས་ལ་རང་དབང་རང་བཙན་ལྡན་པའི་གི་རྒྱལ་ཁབ་ཅིག་ད་ང་ཚོ་འཛིན་སྐྱོང་བྱེད་པའི་སྐབས་ལ་ང་ཚོའི་བཙན་བྱོལ་ནང་གི་ང་རང་ཚོའི་གི་བརྒྱུད་རིམ་འདིའི་སྐབས་ཀྱི་མང་གཙོའི་གི་གོམས་གཤིས་ག་རེ་ཡོད་པ། ང་ཚོ་ལ་འདིའི་གི་ཐོག་ནས་ཀྱི་ང་རང་ཚོ་ཉམས་མྱོང་ག་རེ་ཡོད་པ་འདི་ཡར་ལེགས་སྐྱེས་ཕུལ་ཡ་ཅིག་རེད། ད་ད་ལྟའི་གི་ང་ཚོའི་གི་མང་གཙོའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་གངས་ཅན་གཅིག་གི་ཅིག་འདོད་ཕྱོགས་ཡག་མ་རེད། དེའི་གི་ཐོག་ནས་ཀྱི་ཕྱོགས་ལྷུང་རེད། དེ་འདྲའི་གི་ཐོག་ནས་ཀྱི་གངས་ཅན་གཅིག་གི་གནས་སྟངས་ངན་ཕྱོགས་ཀྱི་ཐོག་ནས་ཤུགས་ཆེན་པོ་ཕྱིན་མེད་མིན་ན། ད་དེ་བོད་གཞིས་བཞུགས་ཀྱི་བོད་མི་ཚོ་ལ་ལེགས་སྐྱེས་ཕུལ་ཡས་ད་ཕར་བཞག་སྟེ། ད་ལྟའི་ང་རང་ཚོའི་གི་མདུན་ལ་ཡོད་པའི་གི་འཐབ་རྩོད་ཀྱི་ཐོག་ལ་འགོག་རྐྱེན་བཟོས་པ་ཡིན་ན་ཧ་ལས་པའི་ཕངས་པོ་རེད། དྲང་པོ་ཞུས་པ་ཡིན་ན། དེའི་གནས་སྟངས་ཀྱི་ཐོག་ནས་ཀྱི་དགོངས་པ་བཞག་བྱས་ནས་ང་ཚོའི་གི་ཐོག་ནས་ཀྱི་མདུན་སྐྱོད་གནང་དགོས་དེ་གནད་འགག་ཆེན་པོ་རེད། ད་དེ་འདྲ་དེ་དྲི་བ་ཕེབས་པ་ནང་བཞིན་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ཛ་དྲག་འུ་ཐུག་གི་གནས་སྟངས་བྱུང་སོང་བ་ཡིན་ན། གཞུང་འབྲེལ་མིན་པའི་སྒྲིག་འཛུགས་མང་ཚོགས་ཀྱིས་བཙུགས་བཞག་པའི་གི་སྒྲིག་འཛུགས་ཅིག་རེད། མང་ཚོགས་ཀྱི་མངོན་འདོད་གཞིར་བཞག་གི་ཐོག་ནས་ཀྱི་ལས་དོན་གནང་དགོས་རེད། དེའི་གི་ཐོག་ནས་ཀྱི་གནང་ཡ་ཅིག་རང་བཞིན་ཆགས་ཡོང་གི་རེད། དེ་དུས་ཙམ་པ་ལ་གངས་ཅན་སྒྲིག་འཛུགས་སྤྱི་ཡོངས་ཀྱི་སྒྲོམ་གཞི་ཡོངས་སུ་རྫོགས་པ་ཅིག་གངས་ཅན་ཛ་དྲག་གནས་སྟངས་ཀྱི་བྱུང་། དེའི་གི་ཐོག་ནས་ཀྱི་ད་མང་ཚོགས་ཀྱི་འགན་འཁྱེར་དགོས་ཡ། མང་ཚོགས་ཀྱི་ཐོག་ནས་ཀྱི་གངས་ཅན་ཤུགས་ཆེན་པོ་དགོངས་ཚུལ་སླེབས་ཅིག་ནས་ད་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ལན་ཅིག་གི་ལས་དོན་གནང་དགོས་རེད། དེ་འདྲའི་གི་དུས་ཚོད་བྱུང་མེད་པས་ན་འདི་འགན་འཁྱེར་གྱི་ཡིན་དང་མེད་ཟེར་ལ་གདམ་ག་གང་ཡང་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན། ད་འདི་མིན་ལས་འགན་གྱི་ངོ་བོའི་ཆ་ནས་སྒྲོམ་གཞིའི་ཆ་ནས་མང་ཚོགས་ཀྱི་མངོན་འདོད་ཀྱི་ཆ་ནས་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་གྱི་གཞུང་འདི་ལྷག་ཐག་ཐག་ཅིག་དང་གལ་འགངས་ཆེ་ཤོས་འདི་ད་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ང་རང་ཚོའི་བོད་མིའི་རང་དབང་འཐབ་རྩོད་ཀྱི་ཐོག་ལ་འདི་འདྲའི་གི་ཐོག་ནས་ཀྱི་འགོག་རྐྱེན་ཛ་དྲག་བྱས་བྱས་ནས་ཛ་དྲག་པའི་གནས་སྟངས་བྱུང་མེད་པས་ན་སྒྲིག་འཛུགས་ཀྱི་འགན་འཁྱེར་དང་མ་འཁྱེར་ལས་འདི་ལ་ང་ཚོ་དྲི་བ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་ཙམ་པ་ལ་དུས་རྒྱུན་དགོས་མཁོ་བྱུང་བ་ཡིན་པས་ན་མང་ཚོགས་ཀྱི་མངོན་འདོད་ཡོད་པ་ཡིན་པས་ན་འདི་འདྲའི་གི་ཐོག་ནས་ཀྱི་བསམ་ཚུལ་ཤུགས་ཆེན་པོ་དང་གནས་སྟངས་ཆགས་པ་ཡིན་པས་ན་འགན་འཁྱེར་དགོས་ཀྱི་གནས་སྟངས་ཆགས་འགྲོ་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན་ལགས། བཀྲ་ཤིས་ལགས། ཨོ་བཀྲ་ཤིས་ལགས། Unmute you, sorry. བཀྲ་ཤིས་ལགས། ཨོ་ལགས་སོ། ཨོ་ལགས། ཨ་ནི་ད་ལྟ་དེ་རྣམ་པ་ཚོ་མང་པོ་ཅིག་གིས་ད་ང་རང་ཚོ་དེ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་དམངས་གཙོའི་ནང་ལོགས་ལ་ཡ་འགན་ག་རེ་ཡོད་མེད། དེ་ག་ནང་བཞིན་གྱི་མི་མང་ལ་ཡ་འགན་ག་འདྲས་ཆགས་ཡོད་མེད། འགན་འཁྲི་ག་འདྲས་སླེབས་ཡོད་མེད། དེའི་སྒང་ལ་ཡ་རྣམ་པ་ཚོ་བགྲོ་གླེང་ལྷུག་པོ་གནང་སོང་། ཡག་པོ་རེད། དངོས་གནས་ད་མི་མང་གི་དམངས་གཙོའི་ནང་ལོགས་ལ་ཡ་ད་ལྟ་གོང་ལ་ཡ་ཉི་འོད་ཀྱིས་གསུངས་པ་གཞིར་བཟུང་རེད། མི་མང་དམངས་གཙོའི་གི་ད་སྲིད་གཞུང་ག་འདྲས་འགྲོ་བཞིན་ཡིན་པ་ནས་འདི་ནང་ལོགས་ལ་ཡ་གལ་གནད་ཆེ་ཤོས་འདི་ད་རྩ་བ་བཟོ་འདྲ་འདི་མི་མང་ཆགས་བསྡད་ཡོད་རེད། ད་ཡིན་པ་ནས་ལས་ང་རང་ཚོ་གི་ད་ལྟའི་ཆ་ལ་ཡ་མི་མང་ནང་ལོགས་ལ་ཡ་ཡང་ང་རང་ཚོ་ཅིག་མི་མང་གི་ཌ་ཊ་ལབ་རེད་བ། མི་མང་གི་ད་ང་རང་མི་མང་འདི་ང་རང་རྡོག་རྡོག་གཅིག་ལ་ཡ་ད་ལྟ་མེད་དུས་ཙམ་ལ་ཡ་ད་འདི་དུམ་བུ་ལ་ཡ་ཕྱིན་སྟངས་འདི་ག་འདྲས་ཕྱིན་ཤག་དེ་ཚོ་ཡིན་ནས་ཤེས་དགོས། དཔེ་ད་ཅི་ནས་འགར་ད་ང་རང་བསམ་པའི་གོང་ལ་ཡ་ང་རང་དེ་འདྲས་རོ་ཞིག་འདུག་བཙན་བྱོལ་སྤྱི་ཚོགས་ཁྲོད་ལ་ཡ་ཨ་ནི་མི་འབོར་ཤུགས་ཆེ་བ་ཅིག་དབུས་གཙང་རེད་ལབ་དེ་འདྲས་ཡོད་རེད་བ། ད་དེ་ཕལ་ཆེར་ང་རང་ཚོ་59་ལོ་ནས་དེ་འདྲས་བྱས་བྱས་ད་གནས་སྟངས་ཀྱི་རྐྱེན་པས་དེ་འདྲས་རུ་ཆགས་བསྡད་ཡོད་རེད། ད་ཡིན་པ་ནས་ལས་ད་ལྟའི་ཆ་ལ་ཡ་ང་རང་ཚོ་མི་མང་གཞི་བཟུང་གི་གཞུང་ཅིག་དགོས་ཡོད་ལབ་པ་ཡིན་པ་ན་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། གང་ལབ་ན་མི་མང་གི་ནང་ལོགས་ལ་ཡ་ད་ད་ལྟ་ཤུགས་ཆེ་བ་ཞིག་ང་རང་ཚོ་ཆོལ་ཁའི་ནང་ལོགས་ལ་ཡ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་ལ་ཡ་མི་མང་གཞི་བཟུང་གི་གཞུང་ཅིག་དགོས་ལབ་དེ་དཔེ་ད་ཅིག་ཁག་པོ་ཆགས་བསྡད་ཡོད་རེད། དང་པོ་ཉིད་ལ་ང་རང་ཚོ་མི་མང་ནང་ལོགས་ལ་ཡ་ད་ཅིག་ག་འདྲས་ལབ་དགོས་རེད། དམངས་གཙོ་དེ་ཤར་བསྐྱོད་བྱེད་ཐུབ་ཡས་ཀྱི་ལམ་ཁ་ཅིག་རེད་འདུག་གས་མི་འདུག་གས་དེ་གཟིགས་དགོས་ཡ་དཔེ་གནད་འགག་རེད། ད་ལྷག་པར་དུ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ད་ངས་གོང་ལ་ཞུས་པ་ནང་བཞིན་རེད། མི་མང་ཤུགས་ཆེ་བ་ཅིག་ང་རང་ཚོ་ད་དབུས་གཙང་ནས་སླེབས་པ་རེད། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ཨ་མདོ་རེད། དེ་ག་ནང་བཞིན་གྱི་མདོ་སྟོད་སྨད་ཀྱི་མི་གྲངས་ཀྱི་གྲངས་འབོར་འདི་ཞེ་དྲག་གི་ཉུང་ཉུང་རེད། དབུས་གཙང་རྩིས་གཞི་གི། དེ་འདྲ་ཡིན་དུས་ཙམ་ལ་ཡ་ང་རང་ཚོ་གི་མི་མང་གཞི་བཟུང་གི་གཞུང་ཅིག་འཛིན་ཡ་འདི་དཔེ་ད་ཅིག་ཁག་པོ་རེད། ད་ལྟའི་ཆ་ལ་ཡ་ད་འདི་ནང་ལོགས་ལ་ཡ་ང་རང་ཚོ་གི་ཁག་པོ་ད་རེད། ཡིན་པས་ན་ང་རང་ཚོ་ལས་ཀ་བྱེད་དགོས་ཡ་དཔེ་མང་པོ་ཡོད་རེད། འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་དེ་ང་རང་ཚོ་གི་ད་མི་མང་ད་ལྟ་གོང་ལ་ཡ་ཉི་འོད་ལགས་ཀྱིས་གསུངས་སོང་། མི་མང་ལ་ཡ་ད་འགན་འཁྲི་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཅེས་བྱས། འདི་དངོས་གནས་གནད་འགག་རེད། ད་ད་ལྟ་ང་རང་ཚོའི་གི་ད་ལྟའི་དཀའ་རྙོག་མང་པོ་ཅིག་འཕྲད་བསྡད་ཡ་འདི་མི་མང་གིས་འགན་མ་འཁྱེར་བའི་རྒྱུ་མཚན་ལ་ཡ་བརྟེན་བྱས་བྱས་ནི་ད་ད་ལྟ་ང་ཚོ་དཀའ་རྙོག་མང་པོ་ཅིག་འཕྲད་བསྡད་ཡ་འདི་འདི་རེད་རྩ་བ། ཨ་ནི་ད་ལྷག་འདི་དང་འཕྲོས་བྱས་ཅིག་ཞུ་འདོད་བྱུང་སོང་། འདི་འདི་རེད། ད་ལྟ་ང་རང་ཚོའི་གི་མི་མང་གི་འགན་འཁྲི། ད་འདི་རེད། ང་རང་ད་ལྟ་ངས་གོང་ལ་ཞུས་ན་ཞུས་འདི་རེད། ཐད་ཀར་དམངས་གཙོ་དང་ཐད་ཀར་མིན་པའི་དམངས་གཙོ་ཞུ་ར། Direct democracy་དང་indirect democracy། འདི་ང་རང་ཚོའི་གི་དངོས་གནས་འདི་སྒང་ལ་ཡ་ཉམས་ཞིབ་ཅིག་གནང་དགོས་ཡ་དཔེ་ད་ཅིག་གནད་འགག་རེད་ཤག་ག་ལབ་ན་ང་རང་ཚོའི་གི་ད་ལྟ་དེ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ང་ཚོ་ཐད་ཀར་དམངས་གཙོ་ཤར་བསྐྱོད་བྱེད་ཀྱི་ཡོད་བྱས་བྱས་ ང་རང་ཚོ་ཁ་རྒྱུན་ལ་བཤད་བསྡད་ཡོད། ཡིན་པའི་ནས་ལས་ང་རང་ཚོ་མར་སི་ཊྲག་ཅར་ལ་མར་ཅིག་ང་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་མར་ཅིག་བལྟས་པ་ཡིན་པ་ཡིན་ན་ང་ཚོ་ཐད་ཀར་དམངས་གཙོ་མིན་པའི་གི་རྣམ་པ་ཅིག་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡ་ད་ང་རང་ཕྱོགས་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་དམངས་གཙོའི་གི་སྒྲིག་འཛུགས་འདི་ང་རང་ཚོ་གི་ད་དེ་འདྲའི་གི་ད་ལྟ་བར་དུ་ང་རང་ད་ཅིག་གཞི་རྩའི་གི་སྐྱབས་བཅོལ་བ་ནང་ནས་ང་རང་ཚོ་དྲག་ག་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་ང་ཚོས་ད་དུང་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡ་ད་ང་ཚོས་ཀྱི་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ལྷག་བསྡད་ཤག་ཨ་ནི་འདིའི་ནང་ལོགས་ལ་ཡ་ལྷག་པར་དུ་ད་ལྟ་གཞོན་སྐྱེས་མང་པོ་ཅིག་འདི་འདྲའི་སྒང་ལ་ཡ་དེང་དུས་ཀྱི་ད་སློབ་སྦྱོང་ཐོབ་ཡོད་རེད། ང་དང་ང་འདྲ་བའི་དེ་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་ཐོབ་ཡོད་རེད། དེ་འདྲའི་གི་ཆབ་སྲིད་སློབ་སྦྱོང་བྱས་པའི་བྱེད་མྱོང་ཡོད་མཁན་གྱི་སློབ་ཕྲུག་དེ་ཚོས་ཀྱི་དེ་འདྲའི་སྒང་ལ་ཡ་ཉམས་ཞིབ་བྱས་འདི་དཔེ་འདྲ་ཅིག་གནད་འགག་རེད་ཤག་ག་རེ་ན་ད་ལྟ་བར་དུ་ད་ང་རང་ཚོ་དེ་ལོ་60་ལྷག་ནང་ལོགས་ལ་ཡ་ང་རང་བཙན་བྱོལ་དམངས་གཙོའི་གི་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་དེ་དཔེ་འདྲ་ཅིག་དཀོན་པོ་རེད། ཉེ་ཆར་NDI་གིས་ཉམས་ཞིབ་ཅིག་བྱས་ཡོད་རེད། ཡིན་པ་ཡིན་ནའི་ལས་ཁོ་རང་ཚོ་གིས་སྙན་ཐོ་བཏོན་ཐུབ་མི་འདུག་ད་ཡིན་པ་ཡིན་ན་ངས་ཀྱིས་གོ་ཡག་བྱས་པ་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་སྙན་ཐོ་འདི་དངོས་གནས་གལ་སྲིད་ཕྱི་རྒྱལ་རྒྱལ་ཁབ་ཁག་གི་ལག་པ་ལ་ཡ་ཅིག་རག་པ་ཡིན་པ་ཡིན་ན་ང་ཚོ་དངོས་གནས་ཅིག་ངོ་ཚ་དགོས་ཡ་དང་བློ་ཕམ་དགོས་ཡ་ཅིག་རེད། ག་རེ་ག་རེ་བྱས་བྱས་ཞུས་པ་ཡིན་ན་ང་རང་ཚོའི་གི་གཞོན་སྐྱེས་70%་ལྷག་གིས་ད་བཙན་བྱོལ་དམངས་གཙོ་ལ་ཡ་ཞེན་པ་ལོག་སོང་། མཉམ་ཞུགས་བྱེད་ཀྱི་མེད་ཞེས་བྱས་སྙན་ཐོ་ཐོན་ཡོད་རེད་ད། འདི་ངས་ལབ་ཀྱི་མེད་ད། འདི་ང་རང་ཚོ་གི་ཡ་དམངས་ཚོགས་པའི་གི་ཉམས་ཞིབ་བྱས་བྱས་སྙན་ཐོ་རེད། འདི་འདྲ་གས་ལབ་ཀྱི་མེད། འདི་ཨ་རི་གི་དམངས་གཙོ་ཐེབས་རྩའི་གི་ངོས་ནས་ཉམས་ཞིབ་བྱས་སྙན་ཐོ་ཐོན་ཅིག་རེད། ད་50་མ་གཏོགས་ད་ལྟ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་བརྟེན་བསྡད་ས་མང་པོ་ཅིག་ཨ་རིའི་གཞུང་རེད། དེ་ག་ནང་བཞིན་གྱི་རྒྱ་གར་གཞུང་རེད། ཕྱི་རྒྱལ་གཞུང་མང་པོ་ཅིག་ལ་ཡ་ང་ཚོ་བརྟེན་བསྡད་ཡོད་རེད། 50་མ་གཏོགས་གལ་སྲིད་འདི་འདྲའི་གི་སྙན་ཐོ་འདི་ཁོང་ཚོའི་ལག་པ་ལ་ཡ་ཕྱིན་པ་ཡིན་པ་ཡིན་ན། 50་མ་གཏོགས་ང་རང་ཚོའི་གི་ད་ག་ལབ་དགོས་རེད། བེག་བོན་ལབ་དགོས་རེད། རྒྱབ་རྟེན་བྱེད་ས། ད་ཕལ་ཆེར་མང་པོ་ཞིག་བརླག་འགྲོ་ས་རེད་བསམ་བསམ་འདྲ་ཅིག་འདུག་འདི་གི་ད་ལྟའི་ཆ་ལ་ཡ་ང་རང་ཚོ་ད་ཅིག་དམངས་གཙོའི་ཐོག་ལ་ཡ་དོ་སྣང་གནང་བསྡད་མཁན་གཞོན་སྐྱེས་མང་པོ་ཅིག་འདུག་འདི་གི་ང་རང་ཚོ་ཧ་རུ་བ་རུ་གནང་དགོས་ཡ་འདྲ་འདི་དཔེ་གནད་འགག་རེད་ཤག་ཞེས་ཞུ་ཡིན། ལགས་འོང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་མཐའ་མའི་གི་དྲི་བ་འདི་ཕུལ་ཆོག་པ་བྱེད། རྣམ་པ་ཚང་མས་བཀའ་མོལ་ཞེ་དྲག་ཡག་པོ་གསུངས་སོང་། ཨ་ནི་ད་ལྟ་མཐའ་མའི་དྲི་བ་འདི། ད་འབྱུང་འགྱུར་ང་ཚོ་ལོ་10་ནང་ལོགས་ལ་ད་ལོ་10་མ་འོངས་པའི་ལོ་10་ཞིག་ནང་ལོགས་ལ་ང་རང་ཚོའི་གི་མང་གཙོ་ནང་ལོགས་ལ་ཅིག་གདོང་ལེན་བྱེད་དགོས་ཡ་དང་ཡང་མེད་ན་གོ་སྐབས་གསར་པ་དེ་འདྲས་ག་རེ་ག་རེ་གཟིགས་གནང་འདུག་གཟིགས་འདུག་ཞུ་ཡ་དེ་དྲི་བ་ཅིག་ཡིན། ཨ་ནི་མགོན་པོ་དོན་གྲུབ་ལགས་དང་པོ་གསུང་གནང་རོགས་གནང་། དེ་ནས་ཉི་མ་ལགས། དེ་ནས་བཀྲ་ཤིས་དོན་གྲུབ། རེད། ད་གང་ཅི་འབྱུང་འགྱུར་གྱི་ད་གང་ཅི་ལོ་10་འདིའི་ནང་ལ་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་གི་ད་ང་ཚོས་གདོང་ལེན་བྱེད་དགོས་ད་ང་ཚོའི་ངོས་ནས་འགན་འཁྲི་དང་པོ་འདི་གདོང་ལེན་བྱེད་དགོས་འདི་གང་ཅི་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཅིང་དམངས་གཙོའི་གི་ང་ཚོའི་ད་ལྟའི་གི་ལས་རིམ་བགྲོད་པའི་སྐབས་ལ་སྤྱི་ཚོགས་ཁྱོན་ཡོངས་ཀྱི་གཅིག་སྒྲིལ་གྱི་གོང་བུའི་ནུས་པ་ལ་དོ་ཕོག་འགྲོ་བསྡད་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ད་འདི་ཚང་མ་ལ་ཟློག་ཐབས་བྱེད་ཅིང་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་ཐུབ་པ་བྱས་ཏེ་ཚང་མའི་ལས་འགན་རེད། འདི་དེ་ཚང་མ་ང་ཚོའི་ངོས་ནས་ཀྱི་གདོང་ལེན་བྱེད་གལ་ཆེ། ཁེ་དབང་ལོངས་སུ་སྤྱད་ཅིང་འགན་འཁྱེར་ཐོག་ངེད་ཀྱི་དམངས་གཙོའི་ནང་ལོགས་ལ་ངེད་ཀྱི་འདི་དམངས་གཙོའི་གི་ངེད་ཀྱི་ཁེ་དབང་ཙམ་དུ་མ་ངོས་འཛིན་མ་བྱེད་པ་བྱས་ཅིང་ནས་དམངས་གཙོའི་ནང་ལོགས་ལ་ཁེ་དབང་དང་འགན་གཉིས་ཀ་འཁྱེར་བའི་ཐོག་ནས་ཀྱི་ད་གང་ཅི་གཙོ་བོ་དེ་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཚང་མས་ཀྱི་ནུས་པ་བཏོན་དགོས་དེ་གནད་འགག་ཆེ་ཤོས་གཅིག་དེ་རེད། ད་དེ་མ་འོངས་པའི་གི་ལོ་10འི་ནང་ལོགས་ལ་གོ་སྐབས་ཡག་ཤོས་གཅིག་དེ་ད་ལྟའི་ཡོད་བཞིན་པའི་གི་གཞོན་སྐྱེས་རྣམ་པ་ཚོས་ཀྱི་ད་སེམས་ཀྱི་ནང་ལོགས་ལ་དམངས་གཙོའི་གི་སྤྱོད་པ་འདུག་དང་མི་འདུག་དམངས་གཙོའི་གི་འཚོ་བ་འདུག་དང་མི་འདུག་འདིའི་གི་ཐོག་ནས་ཀྱི་བསམ་བློ་དགོངས་པ་བཞེས་ཕྱོགས། འདིའི་གི་ཐོག་ནས་ཀྱི་ལས་དོན་བྱེད་ཕྱོགས། ལྷག་པར་དུ་ཡང་ང་ཚོའི་གི་བསམ་བློའི་ནང་ལོགས་ལ་ང་ཚོ་དེ་བཙན་བྱོལ་ལ་ཡོད་པའི་གི་ང་ཚོའི་མང་གཙོའི་གི་སྒྲིག་འཛུགས་རེད། ད་འདིའི་ནང་ལོགས་ནས་ད་ལྟའི་གི་ལོ་རབས་གཞོན་པ། ད་ལྟའི་གི་ལོ་18་ལ་ཡོད་པ་དེ་ལོ་10་རྗེས་ལོ་28་འདིའི་གི་ད་གང་ཅིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ད་མང་གཙོའི་གི་ད་གང་ཅིའི་མང་གཙོའི་གི་སྒྲིག་འཛུགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་འཛིན་པའི་གི་ད་གང་ཅིའི་བརྒྱུད་རིམ་མང་པོ་ཅིག་ལ་མཉམ་ཞུགས་བྱེད་ཐུབ་ཡས་ཅིག་ལ་བྱེད་ཡས་ཀྱི་འོས་བབ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་དགུང་ལོ་30་སོ་གྲངས་ཡིན་པ་འདི་ཡང་འདིའི་གི་ལོ་རབས་ཀྱི་ལོ་ཡི་གི་ཆ་རྐྱེན་གྱི་ཐོག་ནས་ཀྱི་ལས་གནས་གལ་འགངས་ཆེ་བ་ཅིག་ལ་ཞུགས་ཐུབ་ཡས་ཡོད་པའི་གི་ཆ་རྐྱེན་ཅིག་རང་བཞིན་གྱིས་ད་ཅིག་གོ་སྐབས་ཤིག་ཐོབ་ཡོང་གི་རེད། ད་འདི་འདྲའི་གི་ཐོག་ནས་ཀྱི་ད་ལྟའི་གི་གནས་སྟངས་འདི་གཞི་བཞག་གི་ཐོག་ནས་མ་འོངས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་དགོངས་པ་བཞེས་པའི་ཐོག་ནས་ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ད་གང་ཅིའི་རེ་བ་འདི་བཟང་ས་ཅིག་ནས་ལོ་10་གི་བརྒྱུད་རིམ་འདིའི་ནང་ལོགས་ལ་བཟང་ཕྱོགས་ཀྱི་རེ་བ་ཅིག་བཅངས་པ་ཡིན་པ་ཡིན་ན། གང་ཅིའི་བོད་དོན་གྱི་བདེན་མཐའ་གསལ་བྱས་ནས་ང་རང་ཚོ་བོད་གཞིས་བྱེས་མཉམ་འཛོམས་བྱུང་བྱས་ནས་ཡར་ལས་འགན་ཆེན་པོ་ཅིག་འདི་གི་རྒྱལ་བ་རིན་པོ་ཆེ་གིས་ད་གང་ཅིའི་གསོལ་སྩལ་གནང་བཞག་པའི་གི་ང་རང་ཚོའི་གི་མང་གཙོའི་གི་སྒྲིག་འཛུགས་འདི་མང་གཙོའི་གི་སྒྲོམ་གཞི་མང་གཙོའི་གི་གཤིས་ཀ་འདི་ཡར་གཞིས་བཞུགས་བོད་མི་ཚོ་ལ་ལེགས་སྐྱེས་ཀྱི་ཚུལ་དུ་ཕུལ་ཐུབ་ཡ་དེ། ད་ལོ་10་ནང་རེ་བ་བཟང་ཤོས་བཅང་ཡ་དེ་གཅིག་འདི་རེད། གལ་སྲིད་འདི་འདྲས་མ་བྱུང་པ་ཡིན་པ་ཡིན་ནའི་གི་ད་ལྟའི་ཡོད་པའི་གི་གཞོན་རབས་ཚོས་གི་ད་ལྟའི་གི་གང་ཅིའི་མང་གཙོའི་གི་འཕེལ་རིམ་ནང་ལོགས་ལ་ང་ཚོའི་གི་ཞན་ཆ་རིགས་ཀྱི་དོར་བྱས་ནས། ལེགས་པའི་ཆ་དེ་ག་རེ་ག་འདྲས་དགོས་ཀྱི་འདུག་ག་འདྲས་འཛུགས་སྐྲུན་བྱེད་དགོས་འདུག་འདིའི་གོང་འཕེལ་ག་འདྲས་གཏང་དགོས་འདུག་དེ་འདྲས་ཀྱི་ཐོག་ལ་ནུས་པ་བཏོན་ཡ་ལ་ཨ་ནི་གོ་སྐབས་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་འདྲ་དེ་དྲི་བ་མཐའ་མ་དེ་ཡིན་དུས་ཙམ་པ་ལ་ དེ་རིང་གི་ང་ཚོ་ད་ཅིག་གི་མང་གཙོ་དང་བགྲོ་གླེང་གོ་སྒྲིག་གནང་མཁན་བོད་པའི་གཞོན་སྐྱེས་ད་དེ་འདྲ་བསྡད་ཡོད་པའི་གི་གཙོ་སྐྱོང་གནང་མཁན་ལྷ་རོང་ལགས་རེད། ད་ནང་བཞིན་གྱི་ཡེ་ཤེས་ལགས་རེད། རྣམ་པ་ཚོ་ཚང་མ་ལོ་ལ་ད་ནང་བཞིན་རྣམ་པ་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ད་སྤྱི་ཡོངས་ཀྱི་སྒྲོམ་གཞི་སྒྲིག་མཁན་ཚང་མ་ལོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ཙམ་པ་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་འདི་འདྲའི་ཐོག་ནས་ཀྱི་གང་ཅི་གོ་བསྡུར་ཡང་སེ་དགོས་དེ་གལ་ཆེན་པོ་རེད། བསམ་ཚུལ་བརྗེ་ལེན་བྱས་དེ་གལ་ཆེན་པོ་རེད། ཡང་འདིའི་གི་དྲ་ཐོག་གི་བརྒྱུད་རིམ་གྱི་ཐོག་ནས་ཀྱི་གང་ཅི་ང་རང་ཚོ་གི་བོད་མི་བཙན་བྱོལ་བོད་མི་སྤྱི་དང་ལྷག་པར་དུ་ཡང་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་ལ་ད་གཞོན་སྐྱེས་ཚོའི་གི་བསམ་བློ་དེ་འདྲ་ཞིག་འདུག་ད། གཞོན་སྐྱེས་ཚོའི་གི་ད་ལྟའི་གི་གནས་སྟངས་ལ་དཔག་པའི་གི་བསམ་ཚུལ་དེ་འདྲ་ཞིག་འདུག་ད་ཟེར་ནས་དེ་འདྲའི་གི་ཐོག་ནས་ཀྱི་རྣམ་པ་ཚོས་དེ་རིང་གི་བརྒྱུད་རིམ་འདིའི་ཐོག་ནས་ཀྱི་ཟམ་པ་འདྲ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ་དངོས་གནས་ཀྱི་བཅོས་མིན་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཉི་འོད་ལགས། དྲི་བ་འདི་ལ་ལན་དང་ཨ་ནི་མཇུག་སྡོམ་ག་རེ་ཡོད་ན་གསུང་གནང་རོགས་གནང་། བཀྲ་ཤིས་བདེ་ལེགས། རང་དང་རང་ཡིན། བཀྲ་ཤིས་དོན་གྲུབ་ལགས། ལགས་སོ། འབྱུང་འགྱུར་གྱི་ལོ་10་དེ་ང་ཚོ་མང་གཙོ་གི་འཕེལ་རིམ་གྱི་སྒང་ནས་བཤད་པ་ན་དེ་ཅིག་དུས་ཚོད་ཆུང་རྩ་བའི་ཆ་ནས་ལོ་10་ཙམ་ནི་མི་གཅིག་མི་ཚེ་ནང་བརྩི་བ་ན་ཞེ་དྲག་གི་ལོ་མང་པོ་རེད་དེ། དུས་ཚོད་རིང་པོ་རེད་དེ། ཡིན་ནའི་ལས་མང་གཙོ་གཅིག་གི་འཕེལ་རིམ་དང་ལྷག་པར་དུ་ད་ཅིག་སྤྱི་ཚོགས་གཅིག་གི་འཕེལ་རིམ་དང་དེ་འདྲའི་སྒང་ནས་བཤད་འོང་དུས་ཙ་ནི་དུས་ཚོད་ཐུང་ཐུང་ཞེ་དྲག་རེད་བ། དེ་འདི་ཙ་ནི་ང་ཚོ་གི་ལོ་10་ནང་ལོགས་ལ་ང་ཚོ་གནམ་ས་བླ་འོག་འགྱུར་བ་ལྟ་བུའི་ཨ་ནི་ཅིག་ལེགས་བཅོས་དང་འགྱུར་བ་བཟང་ཕྱོགས་ནས་དེ་ནས་འགྲོ་གི་རེད་ཟེར་ན་ཕལ་ཆེར་ང་ཚོ་གི་སྟོང་སེམས་འདྲ་བོ་ཅིག་ཆགས་བསྡད་པ་མ་གཏོགས་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་གང་ལྟར་ང་ཚོ་མང་གཙོ་དེ་ལྷག་པར་དུ་ཅིག་སྐྱབས་མགོན་རིན་པོ་ཆེ་སྲིད་དབང་ཡོངས་སུ་རྫོགས་པ་རྩིས་སྤྲོད་གནང་ཚར་བའི་རྗེས་ནས་ད་ལྟ་བར་དུ་ད་ལོ་13་12་མ་གཏོགས་འགྲོ་གི་ཡོད་མ་རེད། ཞེ་དྲག་གི་དུས་ཚོད་ཆུང་ཆུང་ཐུང་ཐུང་རེད། དེ་ནང་ལོགས་ལ་ང་ཚོ་ད་ལྟ་བར་དུ་རྩོད་རྙོག་ག་ལ་གང་འཚམ་མང་པོ་བྱུང་ཡོད་རེད། དཀའ་ངལ་ག་ལ་གང་འཚམ་མང་པོ་འཕྲད་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ཚོ་ཞན་ཕྱོགས་ནས་བཤད་པ་ན་དེ་ཚོ་རེད། བཟང་ཕྱོགས་ནས་བཤད་པ་ཡིན་ན་2011་ནས་2016་2016་ནས་2021་བར་དུ་ལ་ཡ་ཅིག་མི་མང་གི་མཉམ་ཞུགས་བྱེད་ཡ་གི་གྲངས་ཚད་དེ་དུས་ནས་དུས་སུ་ཡར་འཕར་འགྲོ་ཡ་དང་། སྔོན་མ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་དེ་འདྲའི་ད་དེ་རིང་ཅིག་གྲོས་ཚོགས་ནང་ལ་སྐད་ཆ་ཞིག་བྱུང་བ་ཡིན་ན་རེད། ག་རེ་ཡིན་པ་ན་གང་ལྟར་དེ་མི་མང་ནང་ལ་གྲོས་བསྡུར་བྱེད་ཡ་གི་ཞེ་དྲག་གི་དེ་ཡོད་མ་རེད་བ། ད་ལུགས་སྲོལ་དེ་ཞེ་དྲག་ཡོད་མ་རེད་བ། ཡིན་ནའི་དེང་སང་ཆ་ལ་དེ་གི་དོ་སྣང་བྱེད་མཁན་མང་པོ་འདུག་བ། ད་དང་པོ་ཨ་ལས་ང་ཚོ་གི་གོམ་པ་རྒྱག་དུས་ཙ་ནི་དོ་སྣང་སླེབས་དགོས་ཡ་དེ་ང་ཚོ་གི་ག་ལ་གང་འཚམ་ཅིག་ལེགས་པའི་ཆ་ལེགས་འགྲུབ་ཆེན་པོ་ཞིག་རེད་བསམ་གྱི་འདུག་མི་མང་མང་པོ་ཅིག་དེ་སྒང་ལ་ཨ་ལས་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་དེ་འདྲ་འགྲོ་གི་འདུག་ད་དེ་ཚོ་ཞན་ཆ་གི་ཆ་ནས་དེ་འདྲ་དེ་འདྲ་འགྲོ་གི་འདུག་ལེགས་པའི་ཆ་ནས་ཡང་དེ་འདྲ་འདུག་ཨ་ནི་དེ་འདྲའི་བྱས་ནས་མི་མང་གི་རྒྱུད་ལ་ཡ་གོ་རྟོགས་སླེབས་ཡ་དང་མི་མང་ཡ་ཅིག་དེ་ལ་དབྱིངས་འདྲ་བོ་ཅིག་ཞུགས་བྱས་མཉམ་ཞུགས་བྱེད་ཡ་གི་ཅིག་ནུས་ག་རེ་ཟེར་དགོས། ད་ཅིག་གནས་སྟངས་ཅིག་བྱུང་ཡོང་བ་དེ་ངེད་ཀྱིས་བལྟས་པ་ཡིན་ན་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་འདས་པའི་ལོ་10་གི་ནང་ལོགས་ལ་དེ་གམ་ཙམ་སླེབས་པ་ཡིན་ན་མ་འོངས་པའི་ལོ་10་གི་ནང་ལོགས་ལ་དེ་ལས་ཀྱང་མང་བ་སླེབས་ཡ་གི་རེ་བ་དང་གོ་སྐབས་ཡ་ཨ་ནི་མང་བ་འདྲ་ཅིག་མཐོང་གི་འདུག་ད་ནང་བཞིན་ད་ད་གིན་གོང་ལ་ཡ་ཨ་ནི་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུངས་སོང་བ། ད་ལྟ་ང་ཚོ་བརྙན་ཐུང་གི་བརྒྱུད་བྱས་ཡང་གཞོན་ནུ་གཞོན་སྐྱེས་མང་པོ་ཅིག་ལ་ཡ་ཨ་ནི་ཅིག་ང་རང་ཚོ་མང་གཙོ་སྤྱི་ཚོགས་ལ་ཡ་ཞེན་པ་ལོག་འགྲོ་ཡ་གི་ཉེན་ཁ་ཡ་ཆགས་བསྡད་པ་དེ་འདྲ་ཅིག་གསུངས་སོང་བ། ད་དེའི་གི་བསམ་ཚུལ་དེ་ཡོད་མཁན་དངོས་གནས་མང་པོ་ཡོད་རེད། ད་ནང་བཞིན་གྱི་ད་ཡིན་ནའི་ལས་ཕྱོགས་གཞན་པ་ཅིག་ནས་བལྟས་པ་ན་དེ་ཡང་འགྲེལ་བཤད་རྒྱག་སྟངས་ཅིག་རེད་མ་གཏོགས་གི་སྡུག་པ་ཡིན་རང་ཡིན་པའི་ངེས་པ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ད་ལྟའི་ཆ་ལ་ཡ་སྤུ་གུ་དམར་འབྱར་དང་མ་སོང་ནས་མང་པོ་བརྡབ་ཀྱི་ཡོད་རེད། མང་པོ་བརྡབ་ཀྱི་ཡོད་དུས་ཙ་ནི་ད་ནང་བཞིན་གྱི་སྤུ་གུ་དམར་འབྱར་ཡོད་ན་སུན་པོ་ཡོད་རེད། ངུ་གི་ཡོད་རེད། དཀའ་ངལ་མང་པོ་བཟོ་གི་ཡོད་རེད། དེ་ལས་ཡིན་ནའི་ག་ལེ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 ་དེ་ཚོ་ཆ་ཚང་གདོང་ལེན་བྱས་པ་ཡིན་ན་རིམ་པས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 ་ཡར་འཚར་ལོངས་བྱུང་བྱས་ཨ་ནི་དངོས་གནས་དྲང་གནས་ཀྱི་དར་སྤེལ་ཡག་པོ་ཅིག་ཡོང་ཐུབ་པའི་གི་རེ་བ་ཡོད་ར། བྱས་ཙང་ད་ལྟའི་ཆ་ལ་ཡང་ང་རང་ཚོ་སོ་སོ་གི་མང་གཙོའི་སྤྱི་ཚོགས་ནང་ལ་སྐྱོན་ཆ་དེ་འདྲ་ཡོད་པ་མཐོང་། སྐྱོན་ཆ་དེ་ལ་ཡང་ཞེན་པ་ལོག་པ་དེ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ལ་ཡང་ངོས་འཛིན་བྱས་ན་ཡང་མ་འགྲིག་པ་ཡོད་མ་རེད། གང་ཡིན་ཟེར་བ་ན་མ་འོངས་པའི་མི་རབས་དེ་ཁོང་ཚོ་ཡིན་ཙང་ཁོང་ཚོ་གི་རྒྱུད་ལ་ཡང་ད་སྔོན་མ་གི་མི་རབས་ཀྱི་སྐབས་ལ་ཡང་ཨ་ནི་ད་དྲང་པོ་བཤད་ན་མི་རབས་རྒན་པ་གཅིག་པུ་ལ་ལྟ་ཡ་ཡོད་མ་རེད། མི་རབས་གཞོན་པ་དང་ད་གང་ལྟར་ད་ལྟའི་སྤྱི་ཚོགས་སྐབས་ལ་ཡང་ང་ཚོ་དཀའ་ངལ་འདི་འདྲ་ཞིག་བྱུང་ཤག་འདིའི་དཀའ་ངལ་དེ་མ་བྱུང་བ་བྱེད་ཀྱི་ཡིན་ད་བསམ་བྱས་དཀའ་ངལ་དེ་ལ་ཁོ་རང་ཚོ་ཞེན་པ་ལོག་པ་ཡིན་ན་མ་འོངས་པ་ལ་དཀའ་ངལ་དེ་ཚོ་མ་འཕྲད་ཡ་ལ་ཡ་ཏན་ཏན་གྱི་ཁྱད་པར་ཆེན་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཆ་ནས་བལྟས་པ་ཡིན་ན་ད་ཅིག་མ་འོངས་པའི་ཆ་ལ་ཡ་ང་ཚོ་ཉམས་མྱོང་བསགས་གི་བསགས་གི་བསགས་གི་ས་ལ་བརྡབ་གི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 ་ཨ་ནི་ཡར་རྒྱས་འགྲོ་ཐུབ་ཡ་གི་ང་རང་གི་གོ་སྐབས་དང་ཨ་ནི་ཅིག་རེ་བ་ཆེན་པོ་ཞིག་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ་ལགས། ཨ་ནི་ད་ད་ལྟ་ངས་གོང་ལ་ཡང་ཞུས་པ་ནང་བཞིན་རེད། ད་ད་ལྟ་ཁ་ཐུག་ཡང་དྲི་བ་ལ་ཡང་ལན་རྒྱག་བཞག་གི་ཡིན། བཤད་མ་ཐུབ་འཕྲོས་འགྲོ་ས་རེད། ཨ་ནི་མ་འོངས་པ་ད་ལོ་10་20་ནང་ལོགས་ལ་རེ་བ་ལ་ག་འདྲ་རེད། དྲི་བ་དེ་བཀོད་དེ་བཀོད་ཤིག་བསྐྱར་གོ་ནས་ཅིག་བཀོད་རོགས་ཤིག་དྲི་བ་དེ་དེ་འདྲ་རེད། བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་10་རེད་ལབ་ན་ད་འབྱུང་འགྱུར། ད་ང་ཚོ་ལོ་10་20་ག་ཚོད་ནང་ལ་ཡིན་པས་ན་ང་ཚོ་གདོང་ལེན་བྱེད་དགོས་དེ་འདྲའི་ག་འདྲ་ཡོང་གི་རེད། ཡང་ང་ཚོ་གོ་སྐབས་གསར་བ་དེ་འདྲའི་དམངས་གཙོ་དང་འབྲེལ་བ་ཡོད་རྒྱུ་ག་འདྲ་ཡོང་གི་རེད། འདི་གང་ལ་རེད། ལགས་འོང་། ད་འདི་ལོ་ མ་འོངས་པ་ལོ་10་20་ནང་ལོགས་ལ་ད་ག་འདྲའི་ག་རེ་ག་རེ་ཡོང་མེད་འདི་ཕལ་ཆེར་ངས་བཤད་ཚོད་གལ་ཐིག་ཡག་དེ་འདྲ་གལ་དམིགས་བསལ་མེད། ད་ཡིན་པས་ན་ལས་ད་ད་ལྟ་ཆབ་སྲིད་ཀྱི་ཁོར་ཡུག་ལ་ཡ་མར་བལྟས་པ་ཡིན་པས་ན་ལོ་50་ཡི་ནང་ལོགས་ལ་ལོ་50་ནང་ལོགས་ལ་ཡ་ད་གང་ལྟར་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་འགྱུར་ལྡོག་ཤུགས་ཆེན་པོ་ཅིག་ད་སླེབས་ཀྱི་རེད། ད་མ་སླེབས་རང་སླེབས་རེད། འདི་མ་སླེབས་པ་ཡིན་པས་ན་ང་རང་ཚོ་བོད་མི་སྒྲིག་འཛུགས་གནས་མ་གནས་ཀྱི་དྲི་བ་གཏུགས་བསྡད་ཡོད། ག་ལ་ན་ད་ལྟ་འདི་རེད། ལོ་50་ནང་ལོགས་ལ་ཡ་ད་ལྟ་ང་ཚོ་འདིར་དཀའ་རྙོག་འདི་ད་ལྟ་འདིར་དཀའ་རྙོག་འཕྲད་བསྡད་འདི་ད་ལྟ་གྲོས་ཚོགས་ནང་ལོགས་དཀའ་རྙོག་འཕྲད་བསྡད་འདི་རྒྱུ་མཚན་བལྟས་བྱས་ཕྱིན་ད་ང་རང་ད་ལྟ་འདིར་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་མི་སྒྲིག་འཛུགས་ག་རེ་གནས་ཐུབ་ཀྱི་རེད་མ་རེད་ཀྱི་ཐོག་ལ་ཡ་ཡིན་པའི་ནས་གླེང་མོལ་ཤུགས་ཆེན་པོ་ཕྱིན་སོང་། དེ་འདྲ་ཙམ་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་མ་འོངས་པ་ང་ཚོ་སྐད་ཆ་བཤད་དུས་ཙམ་ལ་ཡ་མ་འོངས་པ་ལོ་50་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཅིག་མ་སླེབས་རང་སླེབས་རེད། གཅིག་གང་ལ་ཡ་འདི་ཞུ་འདོད་བྱུང་སོང་། ད་ད་ལྟ་ང་ཚོ་དེ་ཁྲིམས་འཆར་བསྐྱར་བཅོས་མང་པོ་ཞིག་ང་རང་ཚོ་དེ་དུས་དང་རྒྱུན་དུ་ཅིག་ཡང་ནས་ཡང་དུ་ང་ཚོ་དེ་པྲོ་པོ་སི་བྱེད་ཀྱི་ཡོད་རེད་བ། ཡ། དེ་འདྲ་ཙམ་ལ་ཡ་ད་ཁྲིམས་འཆར་བསྐྱར་བཅོས་དེ་ད་ལྟ་བར་དུ་ཅིག་ང་ཚོ་འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་རེད། དེ་ག་ནང་བཞིན་ང་རང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་མང་པོ་ཅིག་འཕྲད་ཡོད། དཀའ་ངལ་འཕྲད་པ་གཞི་བཟུང་གིས་དཀའ་ངལ་དེ་སེལ་ཐབས་བྱེད་ཡ་ལ་ཡ་ང་རང་ཚོ་ཁྲིམས་འཆར་བསྐྱར་བཅོས་བྱེད་དགོས་ཡོད་ནའི་བྱེད་དགོས་ཡོད་རེད། དེ་ག་ནང་བཞིན་གྱི་ཁྲིམས་འཆར་གསར་པ་གཏན་འབེབས་བྱེད་དགོས་ཡོད་ནའི་བྱེད་དགོས་ཀྱི་ཡོད་རེད། ད་ཡིན་པས་ན་ད་ལྟ་བར་དུ་འདི་འདྲ་གི་བྱེད་མ་ཐུབ་པའི་གནས་སྟངས་ཅིག་ལྷག་དུས་ཙམ་ལ་ཡ། ཨ་ནི་མ་འོངས་པ། ད་ད་ལྟ་ནང་བཞིན་གནས་པ་ཡིན་པས་ན་འགྱུར་བ་མེད་པའི་རྣམ་པའི་གི་ཐོག་ནས་གནས་པ་ཡིན་པས་ན་མ་འོངས་པ་ང་རང་ཚོ་བོད་མི་སྒྲིག་འཛུགས་གནས་མ་གནས་ཀྱི་ཐོག་ལ་ཡ་དོགས་པ་ཤུགས་ཆེན་པོ་ཅིག་རེད། གང་ལྟར་ལོ་50་ནང་ལོགས་ལ་ཡ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་དང་མ་འགྲོ་རང་འགྲོ་རེད། འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་དུས་ཙམ་ལ་ཡ་ང་རང་ཚོ་མ་འོངས་པ་ཨ་ནི་ཅིག་མ་འོངས་ག་ལ་ད་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་ཐོག་ལ་ཡ་ཨ་ཅིག་ང་རང་ཚོ་གི་རེ་བ་བཅོལ་ས་འདི་ད་ལྟ་ཡིན་ནའི་འདུག་ཨ་ནི་ང་རང་ད་ལྟའི་ད་གོང་ལ་ཡ་ཉི་འོད་གསུངས་པ་ནང་བཞིན་རེད། ད་ལྟ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ཡིན་པ་ནས་ད་ལྟའི་ཆ་ལ་ཡ་ད་སྔར་ལས་ལྷག་པའི་གི་ཅིག་ད་བོད་རྒྱལ་ཁབ་གྲོས་ཚོགས་ལ་ཡ་དོ་སྣང་བྱེད་ཡ་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་ད་ཅིག་གྲོས་ཚོགས་ནང་ལོགས་ལ་ཡ་སྐད་ཆ་ག་རེ་བྱུང་མེད་དེ་ཚོའི་ཐོག་ལ་ཡ་མཆན་རྒྱབ། སོ་སོས་ཀྱི་དོ་སྣང་བྱེད། དེ་ཚོའི་ཐོག་ལ་ཡ་སྦྱང་བཤད་བྱེད། དེ་འདྲ་བྱེད་དུས་ཙམ་ལ་ཡ་ད་མ་འོངས་པ་ང་རང་ཚོ་གི་ཐབས་ཤེས་ཡག་ཤོས་དེ་ག་རེ་ཞུས་པ་ཡིན་པ་ན་ཅིག་ང་རང་ཚོ་གི་ཕྱོགས་གཅིག་ལ་ཡ་མ་ལྷུང་ཡ་ཐབས་ཤེས་བྱེད་ཐུབ་པ་ཡིན་པ་ན་འདི་དཔེ་འདྲ་ཅིག་དགེ་མཚན་བཟོ་ས་རེད། ད་ང་རང་ཚོ་ཅིག་ག་ལབ་དགོས་རེད། ཧོ་ལི་སི་ཊིག་བིའུ་ལབ་རེད་བ། སོ་སོ་གི་པར་ཤ་ལི་ཊི་དེ་ཏོག་ཟུར་ལ་བཞག་པ་བྱས་ཤིང་ཨ་ནི་ཧོ་ལི་སི་ཊིག་བིའུ་ཐོག་ནས་ཅིག་ང་རང་ཚོ་གི་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ད་ག་ལབ་དགོས་རེད། འགྱུར་བ་དེ་ལ་ཡ་ཅིག་ལྟ་ཐུབ་པ་ཡིན་པ་ན་དཔེ་འདྲ་ཅིག་དགེ་མཚན་བཟོ་ས་རེད་ཅེས་ཞུ་ཡིན་ལགས། ཐུགས་རྗེ་ཆེ། ལགས་སོ། ཨ་ནི་མཐའ་སྡོམ་ཞུ་ཡ་དེ་འདྲ་གལ་ཡོད་ན་གསུང་རོགས་གནང་། གཞན་མ་མཇུག་སྡོམ་ཞུ་བཞག་གི་ཡིན། ཨོ་ང་ཅིག་ཡོད་དེ། ལགས་སོ། ད་ལྟ་ང་ཚོ་རྣམ་པ་ཚོ་གིས་ད་ལྟ་དེ་མང་གཙོ་དང་བགྲོ་གླེང་གི་ཨ་ནི་ཅིག་འགན་འཁུར་བཞེས་མཁན་ད་དམིགས་བཀའ་ལྷ་རོང་ལགས་རེད། དེ་ག་ནང་བཞིན་གྱི་ཡེ་ཤེས་ལགས་རེད། དེ་ག་ནང་བཞིན་གྱི་རི་མགོ་ལགས་ཁ་སང་དེའི་གོང་ལ་ཡ་ཐུག་ཡ་བྱུང་སོང་། རྣམ་པ་ཚོ་དངོས་གནས་ཅིག་དེ་འདྲའི་རྐང་འགན་བཞེས་དུས་ཙམ་ལ་ཡ་ཧ་ལས་པའི་ཡག་པོ་རེད། དེ་ཚང་མ་ལ་ཡང་བསྔགས་བརྗོད་ཡོད་ཞེས་ཞུ་ཡ་ཡིན། འདི་དང་དེ་སྔ་ང་ཚོ་ཅིག་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཡིན་པའི་ནས་ང་རང་ཚོ་གི་Democratic Discourse ཞེས་བྱས་ནས་ད་དེ་འདྲས་ཀྱི་ལས་གཞི་ཡང་མང་པོ་ཅིག་སྤེལ་བསྡད་ཡོད་རེད། དེ་གོང་ལ་ཡང་ང་རང་ཚོ་གི་མང་གཙོ་དང་ཆིག་སྒྲིལ་རེད། དེ་ག་ནང་བཞིན་གྱི་མང་གཙོ་དང་བུད་མེད་རེད། དེ་འདྲས་ཀྱི་བརྗོད་གཞི་འདྲ་མི་འདྲ་མང་པོ་ཞིག་སྒང་ལ་ཡང་ང་ཚོ་ཡིན་ནས་དེ་སྔ་ཅིག་ལས་འགུལ་སྤེལ་དགོས་བྱུང་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་དེ་འདྲས་སྒང་ལ་ཡང་དོ་སྣང་ཡོད་པ་ཡིན་པ་ཡིན་ན། ཨ་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ངོ་དེབ་སྒང་ལ་ཡ་ཨ་ནི་ཅིག་གཟིགས་རོགས་གནང་ཞེས་ཞུ་གི་ཡོད་ལ། ཨ་ནི་ཅིག་གོ་སྒྲིག་ཚོགས་ཆུང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ། ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡིན་ལགས། ཉི་མ་ལགས་གསུང་ཡིན་ན། ད་ང་དམིགས་བསལ་གྱི་ཞུ་ཡ་ཟེར་གྱི་མེད། ཨ་ནི་གལ་ཆེ་ཤོས་དེ་དེ་རིང་གི་ད་དེ་གི་ང་ཚོ་མང་གཙོ་དང་འབྲེལ་བའི་གི་ད་བགྲོ་གླེང་བྱེད་ཡ། ལྷག་པར་དུ་དེ་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས། ཨ་ནི་དེ་འདྲའི་གི་གོ་སྐབས་ཅིག་བསྐྲུན་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དེ་འདྲའི་གི་རིགས་གྱུར་པ་དེ་ད་ལྟ་ང་ཚོ་གནད་དོན་མང་པོ་ཅིག་གི་སྒང་ལ་ཡ་རིམ་པས་རིམ་པས་རིམ་པས་འདུག་བྱས་ནས་བགྲོ་གླེང་འདྲ་བོ་བྱས། མི་དེ་ཚོ་ལ་ཡ་ཅིག་བསམ་བློ་བཏང་ཡ་གཞི་འདྲ་བོ་ཅིག་བསྐྲུན་ཐུབ་པ་ན་ཨ་ནི་དེ་མང་གཙོ་གི་སྒང་ནས་གལ་ཆེན་པོ་ཆགས་བསྡད་ཡོད་ར། བྱས་ཙང་རྣམ་པ་གཉིས་ལྷ་རོང་ལགས་དང་ཡེ་ཤེས་ལགས་གཙོས་པའི་རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་ང་ཚོ་དྲི་བ་གི་ལེ་ཚན་འདུག་ཞིག་ཚར་བ་ཡིན། ཨ་ནི་ད་རིང་ང་ཚོ་བགྲོ་གླེང་ལྷུག་པོ་ཞིག་བྱུང་སོང་བསམ་གྱི་འདུག་དམིགས་བསལ་གྱི་བགྲོ་གླེང་མཉམ་ཞུགས་གནང་མཁན་ཚོ་ཡིན་པ་ནས་ཨ་ནི་གཞོན་སྐྱེས་ཤ་སྟག་རེད། དམིགས་བསལ་ཚོགས་པ་དང་དེ་འདྲའི་ཐུགས་འགན་བཞེས་དེ་ཉིད་ཀྱི་གཞོན་སྐྱེས་ཤ་སྟག་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་དེ་ལ་སྦྱང་བཤད་བྱས་གསར་པ་མང་པོ་ཞིག་བྱུང་སོང་དྲན་གྱི་འདུག་ད་མདོར་བསྡུས་པ་ཡིན་པ་ཡིན་ན་ང་ཚོའི་རེ་བ་དེ་ད་བཟང་ས་དེ་ང་རང་ཚོ་ལ་རང་དབང་སླར་གསོ་བྱས་པའི་ཐོག་ནས་བོད་ནང་ལོགས་ལ་ཨ་ནི་ཅིག་མང་གཙོའི་རང་བཞིན་ལྡན་པའི་སྒྲིག་འཛུགས་དང་མང་གཙོ་རང་བཞིན་ལྡན་པའི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་གའི་ཆ་ཚང་ཞིག་དེ་འདྲ་ཅིག་ང་ཚོ་བསྐྲུན་ཡས་ཀྱི་རེ་བ་ཆེ་ས་དེ་འདི་རྒྱག་གི་ཡོད་རེད། ཡིན་ནའི་ད་ ང་རང་ཚོ་བཙན་བྱོལ་ནང་ལོགས་ད་དེ་རེ་བ་ད་རེ་བ་བཟང་ས་དེ་གྲ་སྒྲིག་སྡུག་ས་བྱེད་དགོས་དེ་བཙན་བྱོལ་སྒྲིག་འཛུགས་དེ་སྲ་བརྟན་གལ་ཆེན་པོ་ཞིག་དགོས་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་དེ་མང་གཙོ་རང་བཞིན་ལྡན་པའི་སྤྱི་ཚོགས་ཤིག་ཡིན་དུས་ཨ་ནི་ད་ལྟ་མི་མང་ཚོ་ཡིན་པ་ནས་ང་ད་ཅིག་ག་དུས་ཡིན་པ་ནས་ཅིག་ནམ་ས་ཅིག་ཚོར་བ་གཅིག་པོ་གི་མེད་པ་བྱས་ཨ་ནི་ཅིག་གནས་སྟངས་ག་རེ་རེད་ཞིག་རྒྱུས་ལོན་བྱས་པའི་ཐོག་ནས་ཨ་ནི་ཅིག་ནམ་ས་ཁོ་རང་ང་ཚོ་ཆབ་སྲིད་ཀྱིས་ཕོངས་པའི་མི་རབས་ཅིག་ཆགས་མི་རིགས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། ཆབ་སྲིད་ཀྱི་གནད་དོན་བྱེ་བྲག་གཅིག་གཉིས་ལ་བལྟས་བྱས་ཨ་ནི་ཆབ་སྲིད་ཁོ་རང་ལ་དོ་སྣང་མ་བྱེད་པ་དེ་འདྲ་ཡིན་པ་ཡིན་ན། ཁྱོན་ཡོངས་ཀྱི་ཨ་ནི་ཅིག་ང་ཚོ་འཐབ་རྩོད་རེད་མི་རིགས་ཁོ་རང་ལ་གྱོང་གུད་ཐེབས་ཀྱི་དེ་འདྲ་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ལ་དམངས་གཙོ་ད་ད་ལྟ། ཁོང་ལ་གཏམ་བཤད་པ་ཁ་ཤས་གསུངས་པ་རེད། ཨ་ནི་གཞོན་སྐྱེས་ཁ་ཤས་ནང་ལོགས་ལ་མང་གཙོའི་ད་ཞེན་པ་ལོག་དེ་ནས་དེ་འདྲ་བྱུང་མྱོང་ཡོད་པ་དང་ཨ་ནི་གནད་དོན་དེ་འདྲ་གནད་དོན་བྱུང་བའི་སྐབས་ལ་ནམ་སང་ང་ཆབ་སྲིད་དོ་སྣང་མེད་ཟེར་ཡ་དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་ཕུགས་ལ་ང་ཚོ་གྱོང་བ་དེ་རག་གི་འདུག་བསམ་པ་ལ་གཙོ་ཆེ་ཤོས་དེ་གནད་དོན་མགོ་ཚོས་པ་ཞིག་དང་ཁྱོན་ཡོངས་ཀྱི་གནས་ཚུལ་གང་ཡིན་པ་དེ་ཤེས་པའི་ཐོག་ནས་འདིའི་སྒང་ལ་རང་ཚོ་སོ་སོས་སྦྱང་བཤད་བྱས། སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་སོ་སོ་གི་རྣམ་དཔྱོད་ཀྱི་རྩལ་བཏོན་པའི་ཐོག་ནས་ཨ་ནི་དམངས་གཙོའི་གི་གོམས་གཤིས་ཞུ་གི་ཡ་རེད། ཨ་ནི་དམངས་གཙོའི་གི་རང་བཞིན་ལྡན་པའི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་སྦྱང་བཤད་དང་གཅིག་གིས་གཅིག་ལ་བསམ་ཤེས་བྱས་ཏེ་གལ་ཆེན་པོ་རེད་དྲན་གྱི་འདུག་ར། དེ་འདྲས་ཞིག་གི་ཐོག་ནས་ཨ་ནི་ང་གཅིག་གཅིག་མང་གཙོའི་གི་གོ་རྟོགས་སྤེལ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་འདི་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོའི་རེ་བ་ཡིན་པ་ཡིན་ནའི་ང་ཚོ་ད་ད་ལྟ་བར་དུ་ལས་གཞི་ལས་རིམ་ཆ་ཚང་རོ་གཅིག་མང་གཙོ་གོ་རྟོགས་རང་སྤེལ་ཆེད་དུ་ཨ་ནི་གཅིག་ཤེས་ཡོན་རང་གི་ངོ་བོ་ཐོག་འདུ་ཤེས་གོ་རྟོགས་སྤེལ་དང་སྤེལ་བཞིན་པའི་སྒང་ཡིན། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ལས་གཞི་གཞན་པ་དེ་འདྲའི་ང་ཚོ་བརྗོད་གཞི་མ་འདྲ་ཐོག་ལ་ང་ཚོ་ལས་གཞི་ང་ཚོ་འདུ་ཤེས་བགྲོ་གླེང་དེ་འདྲ་གོ་སྒྲིག་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དེ་སོང་ཙང་ད་དེ་རིང་སྐབས་སུ་བབས་པའི་མང་གཙོ་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་ཁོངས་མ་ཡིན་པའི་ཚོགས་པ་དེ་ག་ཚོད་ཞིག་གི་གལ་གནད་དང་དེ་གི་ཨ་ནི་ཅིག་ལས་གཞི་ག་འདྲ་ག་འདྲ་སྤེལ་གྱི་ཡོད་མེད་ཐོག་ནས་ང་ཚོ་དུས་སུ་གྲོས་བསྡུར་བྱུང་བ་རེད། རྣམ་པ་ཚང་མ་ལོགས་ལ་ཨ་ནི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་དོན་གྲུབ་ལགས་ད་ལྟ་ཕྱག་བརྐྱངས་ནས་ཅིག་གསུང་ཡ་ཡོད་པས། བཀྲ་ཤིས་བདེ་ལེགས། མི་ཆེ་ཤག་ཨ་ལས། འདི་ད་ལྟ་ལྷ་རོང་ལགས་ཀྱིས་ཅིག་གསུངས་རོགས་ལ་ད་དེ་ལ་ཡ་ཏོག་ཙམ་སྣོན་པའི་བཟོ་འདྲ་ཅིག་རྒྱག་ཡ་ཡོད། འདི་དགོངས་འགལ་མེད་པ་བྱས་ད་ཏོག་ཙམ་རྒྱག་ཆོག་པ་བྱས། ད་ད་ལྟ་ངས་དེ་སྔ་ད་ལྟ་བོད་རྒྱལ་ཡོངས་དམངས་ཚོགས་པའི་གི་ཚོགས་གཙོའི་གི་གནས་རིམ་ལ་ཡ་ལས་ཀ་བྱས་བྱས་བྱས་ནས་ནི་ད་ལྟ་བར་དུ་ཅིག་གོ་སྐབས་རག་ཚད་ལ་ཡ་ཞུ་ཡའི་ཐབས་ཤེས་བྱས་པ་ཡིན། ད་ད་ལྟ་ང་རང་ཚོའི་གི་གཞོན་སྐྱེས་བརྒྱ་ཆ་འདི་འདྲའི་མང་པོ་ཅིག་གིས་ད་དམངས་གཙོ་ལ་ཡ་ཞེན་པ་ལོག་སོང་། དམངས་གཙོའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཀྱི་མེད་ཞེས་བྱས་གསུང་ཡ་འདི་ད་ཁོ་རང་ཚོ་འདི་འདྲའི་གི་ཆབ་སྲིད་ལ་ཡ་ཅིག་མ་དགའ་བ་དང་འདི་འདྲའི་གང་ཡང་མ་རེད། དེ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཁོར་ཡུག་དེ་ལ་ཡ་བརྟེན་བྱས་བྱས་བྱས་ནི་ཁོ་རང་ཚོ་ད་དེ་འདྲའི་འདྲ་བོ་ཞིག་མ་ལབ་ཐབས་མེད་འདྲ་བོ་ཞིག་གནས་སུ་གྱར་བསྡད་པའི་བཟོ་ཆགས་བསྡད་ཤག་དེ་གིས་ད་ལྟ་ངེད་ཀྱིས་ད་ཅིག་སྡིངས་ཆ་རག་ཚད་ལ་ཡ་ཞུས་ཡོད། གང་ལྟར་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཁོར་ཡུག་འདི་གང་ལྟར་གང་མགྱོགས་ཅིག་འགྱུར་བ་གཏོང་མ་ཐུབ་པ་ཡིན་པ་ཡིན་ན། མ་འོངས་པ་གཞོན་སྐྱེས་ཀྱི་ཚོས་ཀྱི་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡ་ལ་ཡ་དཔེ་འདྲ་ཅིག་དཀའ་ངལ་འཕྲད་ས་རེད། འདི་གི་ཐུགས་རྗེ་གཟིགས་ད་བྱུང་པ་ཡིན་པ་ཡིན་ན། ཨ་ནི་ཅིག་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཁོར་ཡུག་འདི་ཨ་ནི་ཅིག་ཞི་ལྷོད་པོ་ཅིག་དང་ཨ་ནི་ཅིག་ང་རང་ཚོ་ད་འདི་འདྲའི་གཞོན་སྐྱེས་མཉམ་ཞུགས་ཐུབ་ཡས་ཀྱི་ཁོར་ཡུག་ཅིག་བསྐྲུན་ཡས་ཀྱི་ཐབས་ཤེས་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཅིག་ཞུ་ཡས་ཅིག་དང་། ཨ་ནི་ད་མཐའ་མཚམས་དེ་ལ་ཡ་ཨ་ནི་ཅིག་ད་ལྟའི་ཆ་ལ་ཡ་ད་མི་རབས་རྒན་པའི་ནང་ལོགས་ལ་ཡ་དར་ནག་དང་དར་དམར། དར་ནག་དང་དར་དམར་བྱས་བྱས་བྱས་ད་འདི་འདྲའི་མང་པོ་ཅིག་ད་ལྟ་ཡོད་རེད། འདི་རྒྱུ་མཚན་བརྟེན་ཅིག་ད་ལྟ་དཀའ་རྙོག་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་འདི་གི་ངས་ཀྱིས་ད་ད་ལྟ་དེ་ཐད་གཏོང་གསན་གཟིགས་གནང་མཁན་མི་རབས་ད་རྒན་གཞོན་ཚང་མ་ལ་ཡ་ཞུ་གི་ཡོད། གལ་སྲིད་ཅིག་ང་ད་ལྟ་ནང་བཞིན་གྱི་ང་རང་ཚོའི་གི་ད་བོད་རིགས་ཚོས་ཀྱི་ཅིག་དར་དམར་དང་དར་ནག་བྱས་བྱས་ཨ་ནི་བརྩོན་གནང་གི་བཞུགས་པ་ཡིན་པ་ཡིན་ན། མ་འོངས་བོད་ཀྱི་སོན་རྩ་ཚོས་ཀྱི་དར་ལྕོག་དཀར་པོ་སྟོན་དགོས་ཡ་གི་ཨ་ནི་ཉི་མ་ཅིག་ཐོན་ས་རེད་ཞེས་ཅིག་ཞུ་གི་ཡོད། འདི་གི་ཐུགས་རྗེ་གཟིགས། ཨ་ནི་དེ་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཁོར་ཡུག་འདི་ཨ་ནི་གང་མགྱོགས་འགྱུར་བ་གཏང་ཡ་གི་འབད་བརྩོན་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་གི་ཡོད་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨ་ནི་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ང་ཚོ་མང་གཙོའི་འདི་མི་བྱེ་བྲག་སོ་སོ་མི་རེ་རེ་ངོ་རེ་གི་ཨ་ནི་འགན་འཁྱེར་དང་མ་འཁྱེར་གང་ཆགས་འདུག་དུས་ཙམ་པ་ལ་ཨ་ནི་མི་རབས་རྒན་པ་ཚོ་ཡིན་པ་ནས་ཨ་ནི་གཞོན་པ་ཚོ་ལ་མིག་དཔེ་ཡག་པོ་སྟོན་ཡ་དང་ཨ་ནི་ཆབ་སྲིད་ཀྱི་སློབ་སྦྱོང་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་འདི་ཤེས་ཡོན་རང་གི་ངོ་བོ་ཐོག་ནས་བགྲོ་གླེང་བྱེད་ཡ་དང་གནད་དོན་རང་ཐོག་ལ་ཨ་ནི་བསམ་ཚུལ་བརྗེ་ལེན་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ནས་ད་རྒན་གཞོན་གཞོན་སྐྱེས་གཅིག་པོ་མ་རེད། རྒན་གཞོན་བར་གསུམ་གྱི་ཆབ་སྲིད་དང་མང་གཙོའི་སྒྲིག་འཛུགས་ཐོག་ལ་སློབ་སྦྱོང་བྱས་པའི་ཐོག་ནས་མ་འོངས་པའི་ང་ཚོ་མང་གཙོ་དེ་ཨ་ནི་ཅིག་ཧྲ་ཏག་ཏག་ཅིག་ཡོང་ཡ་དང་དེ་གི་བརྒྱུད་ནས་ཨ་ནི་བོད་པའི་འཐབ་རྩོད་ལ་ཨ་ནི་ཅིག་ཐུགས་ཕན་གསོ་ཡ་དང་ལེགས་སྐྱེས་ཕུལ་ཐུབ་ཡ་གི་ང་ཚོ་རེ་བ་བྱེད་བསྡད་ཡོད། དེ་སོང་ཙང་དེ་རིང་ཨ་ནི་སྐབས་སུ་བབས་པའི་སྐུ་མགྲོན་ད་ལྟ་མགོན་པོ་དོན་གྲུབ་ལགས་རེད། བཀྲ་ཤིས་དོན་གྲུབ་ལགས་རེད། ཉི་མ་འོད་ཟེར་ལགས་གསུམ་ཆ་ལ་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཨ་ནི་གསལ་བཤད་ཞུ་ཡ་གཅིག་འདི་ལ། ང་ཚོའི་གི་ལས་བྱེད་ཆ་ཚང་ཞིག་ང་རང་ཚོ་རུ་ཁག་གཞོན་སྐྱེས་ཁག་ཅིག་གི་ངོས་ནས་འདུ་ཤེས་དང་བླངས་རང་མ་གཏོགས་ཅིག་གི་ཡང་དེ་ལ་ཡང་མི་དེ་འདྲས་ཀྱི་བཀོལ་སྤྱོད་བྱས་པ་དང་ཨ་ནི་ཅིག་གི་གནོན་ཤུགས་འོག་ལ་རྩ་བ་ཉིད་ནས་འདུ་ཞུ་གི་མེད་ཞེས་ཞུ་ཡ་ཡིན། མི་མང་གི་ངོས་ནས་ང་ཚོ་ཡིན་པ་ནས་བརྗོད་གཞི་དེ་འདྲའི་ཐོག་ལ་ཨ་ནི་ང་ཚོ་བགྲོ་གླེང་བྱེད་ཐུབ་ན་ཡག་པོ་འདུག་སྐུ་མགྲོན་དེ་འདྲས་སྐད་ཐུབ་ན་ཡག་པོ་དེ་འདྲས་བསམ་ཚུལ་དེ་འདྲས་ཡོད་པ་ཡིན་ན་ང་ཚོ་གློག་འཕྲིན་ཁ་བྱང་དང་ང་ཚོ་ལ་དེ་དང་ཐད་ཀར་ང་ཚོ་འབྲེལ་བ་གནང་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། ལགས་སོ། ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་གནང་བསྡད་མཁན་དང་ང་ཚོ་ལེ་ཚན་གཟིགས་བསྡད་མཁན་ཆ་ཚང་ལ་ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་དེ་རིང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནས་མཇལ་ཡོང་། ཐུགས་རྗེ་གནང་།